ས་གནས་ལ་ཕྱོགས་བསྐྱོད་བྱེད་ཡག་གི་ལན་འདི་ད་ཕལ་ཆེར་ཉི་མ་གསུམ་སྔོན་ལ་མ་གཏོགས་ཅིག་ཕུལ་ཐུབ་ཡོད་མ་རེད། འདི་དགོངས་སེལ་ཞུ་ཡ་ཡིན། ག་རེ་ཟེར་ན་ཁ་སང་པ་ར་དུ་བ་ལ་དྭགས་ལ་ཕྱིན། དེ་ནས་མར་བྷན་དྷ་ར། ཨོ་རི་ས། མེན་པཊ། ཝཱ་ར་ཎ་སི། ནེ་ནི་ཏཱལ། ལྡི་ལི། ཨ་ནི་ལུ་དྷི་ཡ་ན་འདུག་བྱས་ནས་སྐོར་ར་བརྒྱབ་བྱས་ཚུར་ལོག་བསྡད་པའི་སྐབས་དེ། ཨ་ནི་ཆར་པའི་གི་གནས་སྟངས་འདི་མགོ་ཚོས་མི་འདུག་ད་ག་ཚོད་འདི་ཚུར་ཡོང་དུས་ཙམ་པ་ལས་དང་པོ་ཕར་ཁུ་ལུ་མ་ན་ལི་འགྲོ་ནས་ཚུར་ཡོང་དགོས་ཡིན་ན། ཨ་ནི་ཁ་སང་བཀྲ་ཤིས་ལྗོངས་ནས་འགོ་བཙུགས་པ་ནང་བཞིན་བྱས་བྱས་འདུག་སེ་འགྲོ་དགོས་ཡིན་ན། ཨ་ནི་དེ་གཏན་མ་འཁེལ་བ་འདྲ་བྱས་བྱས། ཨ་ནི་ད་ད་རིང་གནམ་གཤིས་འདི་བལྟས་པ་ཡིན་ན་ཁོ་ཚོ་ཁ་ཤས་ཅིག་ལབ་ཀྱི་འདུག་ཁྱེད་རང་སླེབས་བྱས་ཆར་པ་ཆད་སོང་ཟེར་ནས་ང་མར་ལྟ་ཟེར་ནས་ང་མཉམ་དུ་སྔགས་མ་དེ་འདྲ་ཁྲིད་ཡོད་ཟེར་ནས་རྡ་རམ་ས་ལ་ནས་སྔགས་རྒྱག་མཁན་དེ་རེད། ཁོ་ཚོ་ཁ་ཅིག་འདུག་བ་ལ་བིར་ལས་ཆར་པ་ཁོ་ཚོས་བཀག་པ་རེད། གར་བིར་ཟེར་མི་དགོས། བན་དྷ་ར་ལ་ཆར་པ་རྒྱག་བསྡད་དུས་ཡང་ང་ཚོ་སླེབས་པའི་སྐབས་དེ་ཆར་པ་ཏོག་ཙམ་ཆད་སོང་། ཁོ་ཚོས་ཆར་པ་བཀག་ཨོ་རི་ས་ཆར་པ་བཀག་མེན་པཊ་ལ་ཆར་པ་བཀག་ཡིན་ནའི་ཝཱ་ར་ཎ་སིར་ཆར་པ་བཀག་ཐུབ་མ་སོང་། ཏོག་ཙམ་ནུས་པ་མ་འདང་ཡིན་ས་རེད་ཟེར་བྱས། འོ་དེ་འདྲ་བྱས་བྱས་ད་ག་འདྲ་ད་ལྟ་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་སྔོན་མ་ནས་ངས་ཁས་ལེན་བྱེད་ཡ་དེ་ཨ་ནི་ལོ་ལྔ་ནང་ལོགས་ལ་ས་གནས་རེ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 ་ལ་ཡ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས་ད་ད་རིང་སྤྱི་ཟླ་8པའི་འདི་དུས་ཡུན་འདིའི་ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཐེངས་མ་གཉིས་གཉིས་པ་བཅར་མ་ཐུབ་ས་ས་ཁུལ་དེ་གའི་ཚང་མ་ལོགས་ལ་ཡ་བཅར་གྱི་ཡོད། ཟླ་བ་འདི་གི་ཟླ་མཇུག་ནས་བྱས་ནས་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་གོ་སྟོན་དང་འབྲེལ་བའི་གི་མཛད་སྒོ་དེ་འདྲ་ལ་བཅར་དགོས་བྱུང་ན་མ་གཏོགས་ཅིག་གིས་ཨ་ནི་བཅར་མ་དགོས་པ་བྱས། རྒྱལ་སྤྱིའི་ནང་ལོགས་དང་རྒྱ་གར་ནང་ལོགས་ལ་ཡང་མཐོ་སློབ་དང་དེ་ཚོའི་ནང་ལོགས་ལ་སྐད་ཆ་བཤད་དུས་ཚོད་ཏོག་ཙམ་མང་ང་བཏང་དགོས་འདུག་བསམ། ད་ལྟ་བང་འགྲོ་བའི་དེ་འདྲ་ཞིག་འགྲིག་བསྡད་ཡོད་རེད། དེ་བྱས་ཙང་ད་ཁ་སང་སྔོན་མ་ནས་ཁས་ལེན་བྱས་པ་ནང་བཞིན་བྱས་ནས་ད་རིང་དེ་སྦིར་སྡེ་ཁག་གསུམ་རེད། ཨ་ནི་ལི་ལི་བྱས་ཨ་ནི་སློབ་གྲྭ་ཁག་དེ་གའི་ཚང་མ་ལོགས་ད་མང་ཆེ་བ་ཅིག་ཁ་སང་དང་ད་རིང་ཉི་མ་གཉིས་ནང་ལོགས་ལ། ལྟ་སྐོར་ཟིན་པ་རེད་ལ། དེ་ག་ནང་བཞིན་བྱས་ནས་ས་གནས་སོ་སོ་སོའི་གི་དཀའ་ངལ་ཡོད་བསྡད་པ་དེ་གའི་དེ་ཁ་སང་ཅོན་ཏ་ར་ལ་ཨ་ནི་ཕ་གིའི་ཟུར་དུ་ས་གནས་འགོ་འཛིན་གྱིས་ང་ཚོ་ནང་ཁུལ་ཚོགས་པའི་སྐབས་དེ་གསུངས་པ་རེད། ཨ་ནི་ཚོགས་འདུའི་ནང་ལོགས་ལ་མི་མང་ཡོད་པའི་སྐབས་ལ་ཨ་ནི་ད་ལྟ་ཕ་གིའི་སི་པོལ་རྩེ་ས་དེ་ལ་ཡང་ད་མི་མང་གིས་བེད་སྤྱོད་བཏང་ད་འདི་ནང་བཞིན་ཆགས་ཀྱི་ཡོད་ཟེར། ག་འདྲ་ཅིག་བེད་སྤྱོད་བཏང་ས་གཙོ་བོ་འདྲ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཕ་གིར་ཐོག་བཀབ་དགོས་འདུག་ཟེར་ཡ་དང་ད་དེ་འདྲའི་གི་རེ་འདུན་ཁ་ཤས་ཤིག་འདུག་ཨ་ནི་སློབ་གྲྭ་ལ་རེ་འདུན་ཁ་ཤས་ཤིག་འདུག་ལི་ལི་ལ་རེ་འདུན་ཁ་ཤས་ཤིག་འདུག་ཨ་ནི་ཕ་གི་སྦིར་བོད་ཚོགས་ལ་ད་མགྲོན་ཁང་འདི་བརྒྱབ་ཚར་ས་རེད། ཨ་ནི་ང་ཚོས་ད་ག་ཚོད་ཐུབ་ཐུབ་འགྲོ་བ་དེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ག་ཚོད་ཞུ་ཐུབ་པ་དེ་གས་དང་ཞུ་དགོས་ངེས་དེ་གས་དེ་ང་ཚོ་མ་ཞུ་རང་ཞུ་རེད། འདི་ཞུ་གི་རེད། ཡིན་པ་ཡིན་ནའི་ད། ད་ལྟ་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དེ་ཚོ་ལ་དངུལ་གྱི་འགྲོ་སོང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་རིམ་པས་རིམ་པས་བྱས་ནས་འགྲེལ་བཤད་རྒྱབ་ཆོག་པ་བྱས། ཨ་ནི་ད་རིང་འདི་བཅར་ཡག་གི་གོ་སྐབས་བྱུང་བ་དང་རྣམ་པ་ཚོ་སླར་ཡང་མཇལ་ཡག་གི་གོ་སྐབས་བྱུང་བ། ཨ་ནི་ད་ལྟའི་སྡིངས་ཆ་སྒང་ལ་ཡོད་བསྡད་མཁན་གྱི་དབུས་ནས་ལས་བྱེད་ཕེབས་བསྡད་པ་དང་ཨ་ནི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་རེད། ཨ་ནི་དེ་སྦིར་སྡེ་ཁག་གསུམ་དང་ལི་ལི་མི་མང་ཚང་མ་ལོག་ལ་ཡ་ཨ་ནི་ངའི་བཀའ་ཤག་སྐབས་16་ངོས་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་ས་གནས་སོ་སོ་སོའི་གི་ད་ལྟ་ད་དེ་སྦིར་སྡེ་དགེ་སྐད་ཆ་འདི་འདུག་བ་ཅིག་ང་ཚོས་རོགས་བྱས་པ་ཡིན་ཚོ་བྱས་པ་ད་ལྟ་དམིགས་བསལ་གྱི་ས་གནས་གཉིས་ལ་མ་གཏོགས་ལྟ་སྐོར་འགྲོ་ཡས་ཡོད་མ་རེད། དེ་ད་ལྟ་སྐད་ཆ་བྱུང་མ་སོང་། དེ་མ་ཡིན་པའི་སྐད་ཆ་ཚང་མ་བྱུང་ཚར་བས་སོང་ཙང་འདིའི་སྐོར་ལ་ངས་ཡང་བསྐྱར་ཞུ་མ་དགོས་པ་བྱས། ནམ་རྒྱུན་ཡིན་པ་ཡིན་ན་ཨ་ནི་ས་གནས་ཀྱི་དཀའ་རྙོག་འདི་སྔོན་ལ་ཞུ་བཞག་ཡོད། ཨ་ནི་ཡང་བསྐྱར་དྲི་བ་ཅིག་ནི་སླེབས་བསྡད་ཀྱི་རེད་བ། ང་ཚོའི་དེ་དཀའ་ངལ་འདི་ཡོད་གཉིས་འདི་ཡོད་བྱས་ནས་འདི་གསུངས་བསྡད་ཀྱི་རེད། ཨ་ནི་ཆུ་འདྲ་བོ་བྱེད་པ་ཡིན་ན་ད་སྔོན་མ་ནས་དཀའ་ངལ་གཅིག་པ་བཤད་བསྡད་ཡོད་རེད། བྱང་ཚང་ལོག་གོང་འདི་ཚང་མ་ལོག་གཅིག་པ་རེད། དེ་ཡིན་དུས་ཚང་མ་ད་རྒྱ་ཆེ་ས་ནས་ང་ཚོ་ཅིག་ཐབས་ཤེས་འདྲ་བོ་ག་རེ་འཐེན་ཡ་འདུག་ས་གནས་འགོ་འཛིན་གསུམ་རེད། ཨ་ནི་ཁྱེད་རང་ཚོ་ཚོགས་པའི་ཚོགས་གཙོ་དང་ནང་སྲིད་ལས་ཁུངས་ཡིན་ནའི་རེད། ཡང་མིན་ན་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་ཕར་ཚུར་སྐད་ཆ་བཤད་བྱས། ང་ཚོ་ལག་པ་འཆང་ས་ཡོད་པ་ཅིག་ཆགས་པ་ཡིན་ན་ནི་ང་ཚོས་རོགས་པ་བྱེད་དགོས་ཡ་ཅིག་ད་ལྟ་ཆུ་ཟེར་འཐུང་ཆུ་ཟེར་ཡ་དེ་གཞི་རིམ་གྱི་ཆ་རྐྱེན་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཚོ་ཆ་ན་དེ་མེད་ན་མེད་ཐབས་འདྲ་བོ་ཡིན་དུས་ང་ཚོ་མ་བྱེད་རང་བྱེད་རེད། འོ་འདི་འདྲའི་འདྲ་བོ་ཅིག་ལམ་ཁ་ཞིག་དང་འགྲོ་བསྡད་ཡོད་ཟེར། ད་ད་རིང་འདིའི་ཚོགས་འདུའི་སྐབས་ལ། རྣམ་པ་ཚོ་གིས་ད་མི་མང་གིས་ག་འདྲ་འོས་འཕེན་བྱས་ཨ་ནི་སྲིད་སྐྱོང་ཞེས་རྐུབ་བཀྱག་ཅིག་སྒང་ལ་ཡང་འདུག་བྱས་ནས་བསྐྱལ་བཞག་ཡོད་དུས་ཨ་ནི་མང་གཙོའི་ལམ་སྲོལ་གྱི་ཐོག་ནས་ཨ་ནི་མི་མང་གིས་འོས་འདེམས་བྱས་བྱས་ད་བདམས་བཞག་པའི་གི་མི་འདི་གི་ཟེར་ནས་རེད། སྒྲིག་འཛུགས་འདི་གི་ངོས་ནས་འཛིན་སྐྱོང་གི་ངོས་ནས་ཨ་ནི་གྲོས་ཚོགས་ལ་ཡང་འགན་འཁྱེར་དགོས་ཡ། གྲོས་ཚོགས་ལ་ལན་རྒྱག་དགོས་ཡ། གྲོས་ཚོགས་ལ་རྩིས་རྒྱག་དགོས་ཡ་ཟེར། ད་ཨིན་ཇིའི་སྐད་ནང་ལ་གསུམ་བཤད་ཀྱི་ཡོད་རེད། Answerability, Responsibility, ཨ་ནི་ ག་རེ་ཟེར་ལན་རྒྱབ་ཡ་ཅིག་རྩིས་རྒྱབ་ཡ་ཅིག་འགན་འཁྱེར་ཡ་ཟེར་ཡ་རེད་བ། ཨེ་ཁའུན་ཊེ་བི་ལི་ཊི་ཟེར་ཡ་དེ་ཚོ་གསུམ་དེ་ངེས་པར་དུ་བྱེད་དགོས་ཀྱི་ཡོད། དེ་ཡིན་དུས་ཙམ་པ་སྐབས་16པའི་བཀའ་ཤག་སླེབས་པ་བྱས་ནས་ཁྱེད་རང་ཚོ་གྲོས་ཚོགས་དོ་སྣང་གནང་ཡོད་ན། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་དྲི་བ་སྣ་ཚོགས་ཅིག་དྲི་གི་ཡོད་རེད། ཁ་ཤས་ཆོ་ཡོད་པ་ཡོད་རེད། ཁ་ཤས་ཆོ་མེད་པ་ཡོད་རེད། ཆོ་ཡོད་མེད་ལ་མ་ལྟོས་པའི་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་དགོས་ཡ་དང་། གྲོས་ཚོགས་ལ་འགན་འཁུར་བའི་བརྒྱུད་ནས་ཨ་ནི་མང་ཚོགས་ལ་འགན་འཁྱེར་ཡ་འདུག་བྱས་ནས་ལམ་ཁ་ཅིག་ཆགས་ཀྱི་ཡོད་རེད། ད་ད་རིང་བཟོ་འདྲ་ཕྱིན་པ་ཡིན་ན་ཨ་ནི་མི་མང་ཁ་ཐུག་ང་ཚོ་མཇལ་བྱས་ཨ་ནི་བཀའ་མོལ་ཞུས། ཨ་ནི་རྣམ་པ་ཚོའི་ཐུགས་དོགས་ག་རེ་ཡོད་ན་སེམས་ལ་དོགས་པ་ག་རེ་ཡོད་པ་ཡིན་ན་དེ་ཚོ་སྐད་ཆ་དྲི་ཡ་དང་དེ་ཚོ་གི་ད་གོ་སྐབས་འདྲ་བོ་ཅིག་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མི་མང་ལ་ཡང་འགན་འཁྱེར་ཡ་དང་ལན་རྒྱག་ཡ་དང་རྩིས་རྒྱག་ཡ་གི་འགྲོ་སྟངས་དེ་དེ་ནས་ད་འཐུས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་རིང་རྣམ་པ་ཚོ་བཀའ་ཤག་སྐབས་16པའི་ད་ལྟ་སླེབས་བྱས་ལོ་4འི་ནང་ལོགས་ལ་ག་རེ་ག་རེ་བྱས་ཡོད་ཟེར་ནས་ལབ་པ་ཡིན་ན། ད་འདི་འདྲ་འདི་འདྲ་བྱས་ཡོད་ཟེར་ནས་ང་ཚོས་ལས་བསྡོམས་སྙན་སེང་ཞུ་ཡ་བཟོ་འདྲ་ཞིག་རེད། ཁ་སང་མང་གཙོའི་ལམ་ལུགས་ནང་ལོགས་ལ་ཨ་ནི་མི་མང་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ཐོག་མ་ཉིད་ནས་བཀའ་ཤག་ཡར་སླེབས་དུས་ནས་བསམ་བློ་ཁོ་རང་ང་ཚོ་དབུས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ཚགས་ཚུད་པོ་ཅིག་བྱུང་བ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་རང་བཞིན་གྱི་ལྷིང་འཇགས་དང་ཚགས་ཚུད་པོ་རྙོག་དྲ་མེད་པ་ཞིག་ཡོང་གི་རེད་བསམ་ནས། ཐོག་མ་ཉིད་ནས་ཨ་ནི་དམ་བཅའ་ཕུལ་ཚར་བའི་རྗེས་ལ་ཡང་ཁྲིམས་ཞིབ་ཁང་ལ་འབྲེལ་བ་བྱེད་ཡ་རེད། གྲོས་ཚོགས་ལ་འབྲེལ་བ་བྱེད་ཡ་རེད། དེ་ག་ནང་བཞིན་བྱས་ནས་རང་དབང་ཅན་གྱི་སྡེ་ཚན་གསུམ་དེ་ལ་འོས་བསྡུ་རེད། འདེམས་ངོ་ལྷན་ཁང་དང་རྩིས་ཞིབ་དེ་ཚོ་མཉམ་དུ་ཨ་ནི་བཀའ་ཤག་དང་སྒྲིག་འཛུགས་རེ་རེ་རེ་གི་བར་ལ་ང་ཚོ་འབྲེལ་བ་ག་འདྲ་བྱས་ནས་ཡག་པོ་བཞག་གི་ཡིན་མིན་དེ་ཚོའི་སྐོར་ལ་ཡང་བང་འདྲ་བོ་ཞིག་བསྒྲིགས་བྱས། ཨ་ནི་སྐབས་དེ་དུས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་ཚོ་མཇལ་ནས་བཀའ་མོལ་ཞུ་དགོས་ཡ་ཚོ་ཞུས་པ་རེད། ཨ་ནི་སྤྱི་འཐུས་ལྷན་ཁང་ལ་སྐད་ཆ་བཤད་པ་ལ་ནི་སྐབས་དེ་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཡ་དེ་གི་སྐོར་ལ་ཡང་གནས་ཚུལ་ཆགས་ནས་ཨ་ནི་སྤྱི་འཐུས་ལམ་སང་ཕེབས་ཐུབ་ཡོད་མ་རེད། ད་ག་ད་ཟླ་བ་4་ལྷག་ཞིག་རིང་ག་ལ་ཡ་བཀའ་ཤག་ཟེར་ནས་སྲིད་སྐྱོང་། སྲིད་སྐྱོང་ཟེར་ནས་བཀའ་ཤག་དེ་འདྲའི་ཅིག་གི་གནས་སྟངས་འོག་ནས་ལས་ཀ་བྱེད་དགོས་ཡ་དང་། ང་ཚོ་ཡ་དམ་བཅའ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་ད་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བྱས། ད་རིང་དམ་བཅའ་ཕུལ་རེད་ཟེར་ནས་སང་ཉིན་དེ་ལ་འགྱིག་ཤོག་གོན་བྱས་ནད་པ་དེ་ཚོ་མ་གི་ཐུག་ག་འགྲོ་དགོས་ཡ་གི་གནས་སྟངས་བཟོ་དགོས་དེ་འདྲའི་ཅིག་གི་འོག་ནས་ཡོང་པ་རེད། ཨ་ནི་སྐབས་དེ་དུས་ཅིག་ཕྱི་རྒྱལ་ལ་འགྲོ་དགོས་བསམ་ན་རེད། བོད་པའི་སྤྱི་ཚོགས་ལ་འགྲོ་དགོས་བསམ་པ་ཡིན་ནའི་ནད་ཡམས་འདི་གིས་ཡང་ཁོ་འགྲོ་མ་ཐུབ་པའི་གནས་སྟངས་འདྲ་བོ་བྱུང་བ་རེད། ད་དེ་ནས་ཕྱི་ཟླ་8པའི་ནང་ལ་གཞི་ནས་ཏོག་ཙམ་མར་ལྷོད་ཕྱིན་བྱས་ཨ་ནི་ལ་དྭགས་ལ་ཡ་འགྲོ་ཡ་རེད། ད་ག་ནང་བཞིན་བྱས་ནས་གཏན་འཇགས་སློབ་གྲྭ་དྲུག་དེ་རྒྱ་གར་གཞུང་གིས་རྩིས་ལེན་དགོས་རེད་ཟེར་ནས་ཕྱི་ཟླ་5པའི་ཏ་རིག་23 2021གི་དེ་ནས་ཡི་གེ་འབྱོར་ཚར་བ་རེད་ང་ཚོ་ལ། ཡང་སློབ་གྲྭ་འདི་ཚོ་ཛ་དྲག་སྐོར་རྒྱག་དགོས་ཡ་དང་ད་དེ་ལས་བྱས་བྱས་ད་རིང་ངས་འགྲེལ་བཤད་ཞུས་པའི་སྐབས་ལ་ད་བཀའ་ཤག་གི་སྤྱི་ཡོངས་ཀྱི་བསམ་བློ་གཏོང་སྟངས་ག་འདྲ་རེད། ལས་ཀ་བྱེད་སྟངས་ག་འདྲ་རེད་ཟེར་ཡ་འདི་དང་། ཨ་ནི་ལྷན་ཁང་རེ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 ་ནང་ལོགས་ལ་ཡ་རྒྱུན་ལྡན་གྱི་ད་བཀའ་ཤག་གི་ལས་ཀ་བྱེད་དགོས་ཡ་དེ་གི་དེ་མུ་མཐུད་ནས་འགྲོ་བསྡད་ཡོད་རེད། ཡིན་ནའི་བཀའ་ཤག་སྐབས་16པ་སླེབས་བྱས་ཨ་ནི་འདི་ནང་ལ་འབུར་དུ་ཐོན་པ་ག་རེ་བྱས་ཡོད་ད་འདི་གས་འདི་མ་ཨ་ནི་ཅིག་རྣམ་པ་ཚོ་ལ་སྙན་སེང་ཞིག་ཞུས་བཞག་ན་བསམ་སོང་། བཀའ་ཤག་དང་པོ་ཡར་སླེབས་པའི་སྐབས་ལ་ནི་གསལ་པོ་གསལ་རྐྱང་ཡིན། ད་ང་སྤྱི་འཐུས་ལོ་20བྱས་ཚར་བ་རེད། ད་གིན་དེ་ས་གནས་འགོ་འཛིན་གྱི་ལས་བསྡོམས་ནང་བསྐྱོད་པ་ནང་བཞིན་བྱས་ནས་སྤྱི་འཐུས་ཀྱི་གནས་སྟངས་ཆ་ཚང་ཅིག་ང་རྒྱུས་ཡོད་རེད། ཚོགས་གཙོ་ཡི་ལོ་7་དང་ཕྱེད་ཀ་བྱས་པ་སོང་ཙང་། དེ་ཡིན་དུས་ཙམ་པ་ལ་འཛིན་སྐྱོང་གི་ངོས་ནས་ད་སྐབས་དེ་དུས་ང་རང་ཚོ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་དུས་སྤྱི་འཐུས་ཀྱི་ཆབ་སྲིད་ལ་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད་ད་ཟེར། བཀའ་བློན་འོས་མི་བཏོན་པའི་སྐབས་ནས་ཕྱིན་ནས་སྤྱི་འཐུས་གཅིག་ལ་འོས་མི་འདི་འདྲས་ཅིག་བཏོན་གྱི་ཡོད། ཁྱོད་འདི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཚིག་གཅིག་བཤད་མེད། ད་ལྟ་བར་དུ་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་གི་ལས་འགན་འདི་ཁྲིམས་བཟོ་གི་ལས་འགན་རེད། འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་རེད། སྔོན་རྩིས་བཀའ་འཁྲོལ་སྤྲད་ཡ་རེད། འདིའི་ལས་འགན་འདི་ཁོང་རྣམ་པ་ཚོས་གནང་གི་ཡོད་རེད། འཛིན་སྐྱོང་གི་ངོས་ནས་སྤྱི་འཐུས་ཀྱིས་གཏན་ལ་ཕབ་པའི་ཁྲིམས་དང་སྒྲིག་གཞི་དང་དེ་ཚོ་གི་ཆེད་ཨ་ནི་འཛིན་སྐྱོང་རང་གི་ངོས་ནས་ད་བཀོད་ཁྱབ་དང་ལམ་སྟོན་དང་སྒྲིག་གཞི་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཚང་མ་ལོག་གི་དགོངས་དོན་བྱས་ནས་མར་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་བརྩིས་བྱས་ད་ལྟ་བར་དུ་བཀའ་ཤག་གི་དུས་ཚོད་ག་ཚོད་རག་པ་ཡིན་ན་ངས་ལབ་གི་ཡོད། ད་བརྒྱ་ཆ་100་ནང་ནས་བརྒྱ་ཆ་100་ལབ་ན་ཅིག་ཧམ་པ་ཚ་དྲགས་དགོས་ཀྱི་རེད། ག་སང་འཛམ་གླིང་བློ་ཡག་གི་རེད་པ། ད་དེ་མ་གཏོགས་གཅིག་གིས་བརྒྱ་ཆ་95་དུས་ཚོད་དེ་བོད་སྤྱི་པ་གི་འཛིན་སྐྱོང་རང་ལ་བསམ་བློ་བཏང་། དགོང་དག་མཚན་ལ་གཉིད་སད་པ་ཡིན་ན་རེད། གང་ལྟར་ལས་ཀ་སྐོར་ལ་བསམ་བློ་འཁོར་བསྡད་ཀྱི་འདུག་དཀའ་ངལ་ཅིག་བཤད་དགོས་ཡིན་ད་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་རེད་བ། ང་ཚོའི་ལས་ཁུངས་ལ་ཚུར་ཡོང་བསྡད་མཁན་ཚོ་དཀའ་ངལ་བཤད་ཡ་མ་གཏོགས་ཅིག་གིས་ངས་ཅིག་བྱེད་ཐུབ་ཀྱི་འདུག་བས། ངས་རོགས་པ་ཅིག་བྱས་ན་ཅིག་ཕན་ས་རེད་བས་ཟེར་དེ་འདྲ་ཞུ་མཁན་དཔེ་ཁག་པོ་རེད་ད། མགོ་ནས་ཡར་འཛུལ་ཡོང་གི་འདུག་དཀའ་ངལ་མཐོང་ཡོང་ལམ་སང་། ཡང་ང་ཚོའི་གི་ལས་འགན་འདི་ད་དཀའ་ངལ་སེལ་ཡ་དེ་རེད་བ། ད་དཀའ་ངལ་སེལ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ད་སྟབས་ཡག་ག་ཅིག་ལ་ང་སྤྱི་འཐུས་ནང་ལོ་20བསྡད་པའི་གི་ཉམས་མྱོང་དང་ཚོགས་གཙོ་བྱས་པའི་ཉམས་མྱོང་དེ་ཚོ་གི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་དེ་ཚོ་ངས་གང་ལ་གང་འཚམ་ཅིག་བོད་མིའི་སྒྲིག་འཛུགས་ད་སྤྱི་ཚོགས་ནང་ལོགས་ནས་ ད་དྲག་ག་དྲག་ག་ནང་ལ་མེད་པ་ཡིན་ནའི་སྐྱོ་བ་དྲག་ག་ནང་ལ་མ་རེད། འོ་དེ་འདྲའི་བྱས་བྱས་ཉམས་མྱོང་ཞིག་ཡོད་རེད། ཨ་ནི་དེའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཆ་ཚང་ཡག་པོ་ཅིག་ཤེས། དངུལ་ག་བ་ནས་ཡོང་གི་འདུག་ག་བ་ལ་བཏང་ཆོག་གི་རེད། རྒྱ་གར་གཞུང་གི་ཁྲིམས་ག་རེ་རེད། དེ་ཚོ་ཚང་མ་ཤེས་པ་ཡིན་ན་ཨ་ནི་ཐབས་ཤེས་ག་རེ་ཡིན་ནའི་སྟོན་ཆོག་ཆོག་ཡོད་རེད། ངས་ལས་བྱེད་ཚོ་ལ་ཡིན་པ་ཡིན་ནའི་ག་དུས་ཡིན་ནའི་ལབ་ཀྱི་ཡོད། ཁྱེད་རང་ཚོ་ལས་ཀ་བྱེད་པའི་སྐབས་ལ་མི་མང་གི་བདེ་སྡུག་འདྲ་བོ་དེ་འདྲ་ཞུ་ཡོད་ན་དང་པོ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་འདི་ལྟ། གཉིས་པ་དེ་དངུལ་དང་འབྲེལ་བ་ཡོད་པ་ཡིན་ན་སྔོན་རྩིས་བཀའ་འཁྲོལ་འདུག་མི་འདུག་འདི་ལྟ། འདི་གཉིས་འགྲིག་བསྡད་པ་ཡིན་ན་ཨ་ནི་ལག་པ་འཆང་ན་འགྲིག་གི་རེད་ཟེར་ནས་འདི་ལབ་བསྡད་ཀྱི་ཡོད། འདི་ནང་བཞིན་བྱས་ནས་ད་ལྟ་ང་ཚོ་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི། ཨ་ནི། འདི་ཚོའི་འགྲོ་སྟངས་ཀྱི་ཐོག་ལ་ཡ་ཐོག་མ་ཉིད་ནས་གསལ་པོ་བྱས་ནས་བཟོས་བྱས། འཛིན་སྐྱོང་གི་ལས་ཀ་བྱེད་དགོས་དེ་འཛིན་སྐྱོང་ད་ག་རང་གང་ག་ལས་ཀྱང་ལས་ཀ་བྱས་ཏེ་ད་ལྟ་བར་དུ་ཅིག་གི་འདུག་བྱས་འགྲུབ་བསྡད་ཡོད་ཟེར་ནས། གཅིག་དེ་རེད། ད་གཞན་པ་ང་ཚོས་ནམ་རྒྱུན་ཞུ་བཤད་བསྡད་ཀྱི་མེད། ང་ཚོ་བཀའ་ཤག་སྐབས་16པ་མ་སླེབས་ཚེ་སྔོན་ནས་ཡང་ལས་བྱེད་ཀྱི་ཕོགས་ཅིག་སྤར་བཞག་ད་འདི་པེ་ཤ་སྤྲད་ཡ་འདི་དངུལ་སྤྲད་ཡ་འདི་ང་ཚོའི་སྐབས་ལ་འཁེལ་བ་རེད། 2021གི་ཕྱི་ཟླ་4པ་ནས་ཕྱི་ནས་མར་སྤྲད་དགོས་ཡ་འཁེལ་བ་རེད། ད་ཁོ་ཁྱད་པར་ཁེལ་མི་འདུག་སྟེ། ད་འདིའི་བར་དེ་ལ་ཡང་ལས་བྱེད་ཚོ་གི་གླ་ཆ་ཅིག་ཡང་སྤར་བཞག་ཡོད་རེད། ད་ག་རེ་ཟེར་ན། ལས་བྱེད་འདི་གའི་འདི་གླ་ཆ་ཡག་པོ་ཅིག་སྤར་མ་ཐུབ་པ་ཡིན་ན་ལས་བྱེད་གནས་ཐུབ་མི་འདུག་ད་ལྟ་འདྲ་པོ་ཡིན་པ་ཡིན་ནའི་ལོ་རེ་རེ་ནང་ལོགས་ལས་བྱེད་25 35དགོངས་པ་ཞུས་འགྲོ་གི་འདུག་ཕྱི་རྒྱལ་གྱི་བི་ཟ་རག་ཚར་སོང་ན་ད། ཁྱོན་ནས་ཞུ་བ་ག་ཚོད་འཐེན་ན་ད་འཐེན་ནས་ཆོག་ཡས་ཡོད་མ་རེད། ཞུ་བ་འཐེན་མཁན་མེད། ད་ཁོ་རྩ་དགོངས་ཞུ་ཡས་བྱས་ཕྱི་རྒྱལ་འགྲོ་ཡས་ཐག་གཅོད་ཚར་དུས་ཚང་མ་ད་འགྲོ་རྐྱང་བྱེད་རོགས་བྱེད། ད་ཡིན་ནའི་འདིའི་ཉམས་མྱོང་བསགས་བཞག་གི་འདུག་ཁོ་ནི་ཕར་སླེབས་བྱས་བོད་པའི་སྤྱི་ཚོགས་ནང་ལ་བསྡད་ཀྱི་ཡོད་དུས་ཚང་མ་བེད་སྤྱོད་ཡག་པོ་བཏང་རོགས་བྱེད། ག་ཚོད་ང་ཚོ་འགྲོ་སོང་མང་པོ་བཏང་ཚར་བ་ཉམས་མྱོང་བསགས་ཡས་ད། འོ་འདི་འདྲས་ཀྱི་གནས་སྟངས་ཡོད་དུས་ཚང་མ་ལས་བྱེད་ཀྱི་གསོལ་ཕོགས་འདྲ་བོ་ཏོག་ཙམ་སྤར་བ་རེད། ཡིན་ནའི་ད་ད་ལྟ་དཔེར་ན་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྐབས་ནས་ཤེས་རིག་དང་འབྲེལ་བ་ཆགས་པའི་སྐབས་ལ་ཞུས་ནས་འགྲིག་གི་འདུག་དེ་ཚོ་འདྲ་བོ་ཡིན་ན་ང་ཚོ་སྒྲིག་འཛུགས་གཅིག་གི་འོག་ལ་སྒྲོམ་གཞི་གཅིག་བཟོས་བྱས་ཚང་མ་ལ་ཐོབ་ཐང་འདྲ་མཉམ་འདྲ་བོ་ཅིག་ཡོང་དགོས་ཡ་གི་གནས་སྟངས་ཅིག་ལྟ་དགོས་ཀྱི་ཡོད་རེད་དེ། ཡིན་ནའི་བཙན་བྱོལ་ཆགས་པ་ནས་བྱས་ནས་སློབ་གྲྭ་སོ་སོ་སོའི་འགོ་འཛུགས་སྟངས་དང་ངོ་བོ་དང་དེ་ཚོ་མི་འདྲ་མི་འདྲ་ཡིན་དུས་ལམ་སང་བྱེད་ཆོག་ཆོག་བཟོ་འདྲ་ཞིག་མི་འདུག་ཡིན་ནའི་ད་ལྟ་ཚོགས་ཆུང་བཙུགས་བྱས་དེ་ཚོའི་སྙན་ཐོ་དེ་ཚོ་ཡར་འབྱོར་བ་ཡིན་ན། འདི་བྱེད་དགོས་སྐོར། ད་བཀའ་ཤག་ནང་ལོགས་ལ་ལས་ཀ་བྱེད་བྱ་བ་གཅིག་ནམ་རྒྱུན་ཁྱེད་རང་ཚོ་གི་མཐོང་ཡ་མེད་ཀྱོག་གཅིག་དེ་ག་རེ་ཟེར་ན། ཁྲིམས་དང་སྒྲིག་གཞི་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཀྱི་ཡོད་རེད། བཅའ་ཁྲིམས་གཙོ་བོ་གྱུར་པའི་གི་ཁྲིམས་དང་སྒྲིག་གཞི་འདི་དང་། ད་དེ་མ་ཡིན་པའི་གི་འཛིན་སྐྱོང་རང་གི་སྒྲིག་གཞི་ཟེར། བཀོད་ཁྱབ་ཟེར། ལམ་སྟོན་ཟེར། ཨ་ནི་ཅིག་རྩ་འཛིན་ཟེར། དེ་འདྲ་མང་པོ་ཞུ་རྒྱུ་ཡོད་རེད། ད་འདི་གའི་ཚང་མ་ལོ་གཏན་འབེབས་བྱས་ནས་ག་ལ་གང་འཚམ་ཅིག་འགྲོ་གི་ཡོད་དུས་ཚང་མ་དུས་དང་བསྟུན་པའི་གི་བསྐྱར་བཅོས་དེ་མ་བྱས་པ་འདྲ་བོ་བྱས་ན། ཨ་ནི་ཁྲིམས་ཁོ་རང་དྲང་པོ་མེད་ན་ཐག་གཅོད་ཁོ་རང་དྲང་པོ་ཡོང་ཡ་ཡོད་མ་རེད། ཁྲིམས་དེ་དངོས་ཡོད་གནས་ཚུལ་དང་དུས་ཚོད་དང་བསྟུན་པའི་གི་དངོས་ཡོད་གནས་ཚུལ་དང་བསྟུན་པའི་གི་འགྱུར་བ་བཏང་ནས་འགྲོ་དགོས་ཀྱི་ཡོད་དུས་ཚང་མ་ད་ལྟའི་བཀའ་ཤག་སྐབས་16པ་དེ་གི་ཁྲིམས་དང་སྒྲིག་གཞི། བཀོད་ཁྱབ་རྩ་འཛིན་ལམ་སྟོན་ཟེར་ཡ་འདི་དེ་ག་རང་འགྱུར་བ་བཏང་ཡ་དུས་ཚོད་ཞེ་པོ་ཅིག་འགོར་གྱི་འདུག་ཁོ་ལས་སླ་པོ་མི་འདུག་བ། ཁོ་རེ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 ་བཟོ་དུས་ཚང་མ་ལ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་འདུག་ད་ལྟ་གནས་སྟངས་བསམ་བློ་བཏང་དགོས་ཀྱི་འདུག་བཀའ་ཤག་གི་བསམ་བློ་ཞིག་བཏང་དགོས་ཀྱི་འདུག་འབྲེལ་ཡོད་ལྷན་ཁང་ལ་མར་ཅིག་བཏང་དགོས་ཀྱི་འདུག་ཁོ་ཚོའི་བསམ་ཚུལ་ཡར་ཅིག་དེ་འདྲ་བས་ཐེངས་མ་བཞི་ལྔ་དེ་འདྲ་བྱས་ནས་གཞི་ནས་རེ་རེ་རེ་གཏན་ཕབ་དགོས་ཡོད། ད་དཔེ་མཚོན་འདྲ་བོ་བཤད་པ་ཡིན་ན། ང་ཚོ་དང་བླངས་དཔྱ་དངུལ་སྐོར་དེ། བཀའ་ཤག་སྐབས་16ཡར་སླེབས་པ་དང་དང་པོ་ལག་པ་འཆང་ཡ་དེ། ཁྲིམས་སྒྲིག་འདྲ་བོ་ཞིག་ཡིན་པ་ཡིན་ན། དང་བླངས་དཔྱ་དངུལ་ལག་དེབ་སྒང་ལ་ཡང་ལག་པ་འཆང་བ་ཡིན། ག་རེ་ཟེར་ན་འདི་མི་མང་ལ་དཀའ་ངལ་ཆེ་ཤོས་ཅིག་རེད་ཤག་ལྷག་པར་དུ་ཕྱི་རྒྱལ་བཀའ་ཤག་དེའི་སྔོན་གྱི་བཀའ་ཤག་གིས་ཕྱི་རྒྱལ་སླེབས་ཚར་བའི་རྗེས་ལ་ཨ་ནི་སོ་སོའི་གི་མིང་དང་དེ་འདྲ་འགྱུར་བ་རྒྱག་དགོས་ཡོད་ན་བཏང་ཡ་གི་ཐག་གཅོད་ཅིག་གནང་ཤག་ད་ཕྱི་རྒྱལ་སླེབས་ཚར་དེ་སླེབས་ཚར་བ། མི་མང་པོ་ཅིག་དཀའ་ངལ་འཕྲད་ཡ་དེ་དེ་ནས་ཕར་མ་འགྲོ་སྔོན་ལ་དཀའ་ངལ་འཕྲད་ཀྱི་འདུག་ནང་མི་ཟླ་སྒྲིལ་ད། སྐྱེས་ཚེས་འདི་འགྲིག་འདུག་འགྲིག་མི་འདུག་མིང་འགྲིག་འདུག་འགྲིག་མི་འདུག་ཕ་མ་འགྲིག་འདུག་འགྲིག་མི་འདུག་ཟེར་ཡ་དེ་འདི་ཚོ་དཀའ་ངལ་མང་པོ་ཅིག་བཤད་བསྡད་ཀྱི་ཡོད་ཙང་འདི། ཨ་ནི་བཀའ་ཤག་སྐབས་13སུ་རུ་བྱིན་པ་ཡིན་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་དམ་པོ་ཞེ་པོ་ཅིག་གནང་བ་ཡིན། འདི་དམ་པོ་གནང་དགོས་རྒྱུ་མཚན་ཡིན། ག་རེ་ཟེར་ན། དང་བླངས་དཔྱ་དངུལ་ལག་དེབ་འདི་རྒྱལ་ཁབ་ཁ་ཤས་ཅིག་གིས་མཐོང་སྤྲད་ཀྱི་ཡིག་ཆ་དེ་ལ། ད་ང་ཚོས་འདིར་སྐྱག་རྫུན་བཤད་ཡ་འགོ་བཙུགས་པ་འདྲ་བོ་བྱས་ན་གཞུག་མ་འདི་མཐོང་བརླག་པ་ཡིན་ན་ང་ཚོ་བོད་སྤྱི་པར་གྱོང་རག་པ་རེད་བ། འོ་འདི་འདྲའི་གནས་སྟངས་རེད། ཡིན་ནའི་ད་ལྟའི་བཀའ་ཤག་དེ་གི་ལྟ་སྟངས་དེ་ག་འདྲས་ལྟ་གི་ཡོད་ཟེར་ན། དཔེར་ན་ང་ཚོ་རྒྱ་གར་བསྡད་མཁན་ཅིག་ཡིན་པ་ཡིན་ན་རྒྱ་གར་གཞུང་གི་ཡིག་ཆ་ཅིག་སྤྲད་བཞག་ཡོད་ན། འདི་ལ་གཞི་བཅོལ་བྱས་ཨ་ནི་ཕར་འགྱུར་བ་ག་རེ་བཏང་དགོས་ཀྱི་འདུག་ནས་འདི་ང་ཚོ་བཏང་ཆོག་གི་རེད། ག་རེ་ཟེར་ན་དང་བླངས་དཔྱ་དངུལ་ལག་དེབ་བཟོ་ཡ་གི་འདི་ང་ཚོའི་ལག་པ་ཡོད་རེད། RC་དང་IC་བཟོ་ཡ་ང་ཚོའི་ལག་པ་ལ་ཡོད་མ་རེད། ང་ཚོའི་ལག་པ་ལ་ཡོད་པ་དེ་ང་ཚོས་རོགས་པ་བྱེད་ཀྱི་ཡིན། གཞུང་གཅིག་གི་ཡིག་ཆ་སྤྲད་བཞག་ཡོད་ན་དེ་དང་མཐུན་པ་ག་རེ་འགྱུར་བ་བཏང་དགོས་ན། ད་ག་ཚོད་གཞུང་གཅིག་གིས་སྤྲད་བཞག་ཡོད་ཡིག་ཆ་དེ་རྫུན་མ་རེད་ཟེར་བ་ཡིན་ན་རྙོག་དྲ་ཆེན་པོ་ཆགས་སོང་། ཡང་ཁྲིམས་ཁང་འགྲོ་དགོས་ཡ་ཆགས་ཀྱི་རེད། ཁོ་ནི་ཡང་མིན་ན་ལྐོག་ཟ་རུལ་སུངས་རྙོག་དྲ་ཡོད་རེད། དངུལ་སྤྲད་ནས་བཟོ་ཡོད་རེད། ག་རེ་ཡིན་ན་འདི་བྱེད་དུས་ང་ཚོས་ལངས་ཕྱོགས་འདི་འདྲའི་རེ་བ་ཞིག་ཟིན་བྱས་ད་གང་ལྟར་ ཁྲིམས་དང་སྒྲིག་གཞི་ལམ་སྟོན་བཀོད་ཁྱབ་ཟེར་མཁན་དེ་ཚོ་འགྱུར་བ་མང་པོ་ཅིག་འགྱུར་བ་ཟེར་དགོས་ད་བསྐྱར་ཞིབ་བྱས་བསྐྱར་བཅོས་བྱེད་དགོས་ཡ་དེ་ག་དེ་མང་པོ་བྱས་ཡོད་རེད། དེ་ཚོ་ཚང་མ་དེ་རྣམ་པ་ཚོ་གཟིགས་ཀྱི་མ་རེད། ད་ང་ཚོ་ལས་ཁུངས་ནང་བསྡད་ནས་བྱེད་ཡ་རེད་བ། དེ་ནང་བཞིན་གྱི་བཀའ་ཤག་གི་ངོས་ནས་ཟླ་ཉིན་སྤྱི་ཟླ་3་པའི་གི་ད་ལོ་སྤྱི་ཟླ་3་པའི་གྲོས་ཚོགས་རེད། སྤྱིའི་ནང་ལོགས་ལ་ང་ཚོས་འདི་ཞིག་ཟླ་ཉིན་མ་རེད། འདི་ཟླ་ཉིན་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལོགས་ལ་ཡང་བཀའ་ཤག་གི་གསལ་བཤད་ཅིག་འཁྱེར་བྱས། དེའི་ནང་ལོགས་ལ་དོན་དག་གཉིས་འདྲ་བོ་ཅིག་གཙོ་བོ། ད་ང་རང་ཚོ་འདི་དཔེར་ན་སྦིར་ཆ་མཚོན་གྱི་ཡིན་ན་སྦིར་སྡེ་དགེ་ཡོད་རེད། ཅོང་ཏ་ར་ཡོད་རེད། བོད་ཚོགས་ཡོད་རེད། ད་ལི་ལི་ད་ལྟ་དེབ་སྐྱེལ་བྱས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ལི་ལི་དེབ་སྐྱེལ་བྱས་ཡོད་རེད། ཚོགས་པ་དེབ་སྐྱེལ་བྱས་ཚར་རེད། ཚོགས་པ་དེབ་སྐྱེལ་བྱས་ཚར་ཡོད་དུས་ཙམ་པ་ད་ཚོགས་པ་དེབ་སྐྱེལ་བྱས་ཚར་དུས་ཨ་ནི་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་བྱས་ནས་ཚོགས་པ་དེ་འགྲོ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་མ་འོངས་པ་ཚོགས་པ་དེ་གནས་མི་གནས་ཀྱི་དཀའ་ངལ་འཕྲད་ཡ་དེ་རྒྱ་གར་གཞུང་གི་ཁྲིམས་དང་མཐུན་མ་མཐུན་ནས་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་ང་ཚོ་བོད་གཞུང་སྒོ་རྒྱག་མ་རེད། དེ་ཡིན་དུས་ཙམ་པ་ལ་རྒྱ་གར་གཞུང་གི་ཁྲིམས་དེ་ཚོ་ཏག་ཏག་འགྲོ་དགོས། ལྷག་པར་དུ་ད་ལྟ་ཁྱེད་རང་ཚོ་འདི་སྦིར་སྡེ་དགེ་ནི་FCI་ཡོད་རེད། ཡོད་མ་རེད། FCI་སུ་ལ་ཡོད། ཁོང་ཚོ་ད་ག་བ་ཡོང་བ་རེད། ལི་ལི་ཁོང་ཚོ་གསར་པ་རེད། དགོན་པ་ལ་ཡོད་རེད། བྱས་ཙང་ད་FCRA་ཟེར་ཡ་དེ་Foreign Contribution Regulation Act ཟེར་ཡ་དེ་རེད། སྔོན་མ་ཡིན་ན་ལྷོད་པོ་ཡོད་རྒྱ་གར་གཞུང་གིས་2010་བར་དུ་ལོ་ལྔ་ལྔ་ཚར་སོང་ན་ཁོ་རང་བཞིན་གྱིས་བསྐྱར་གསོ་བྱེད་འགྲོ་གི་ཡོད། ཡིན་ཤག་འདྲ་བོ་བྱེད་འགྲོ་གི་ཡོད། ད་2010་ནས་ཕྱིན་ནས་རྒྱ་གར་གཞུང་གིས་ཁྲིམས་དམ་ཞིག་བཏང་ཡོད་རེད། ལྷག་པར་དུ་2018་ཀྱི་ལོ་ལ། དཔེར་ན་མི་གཉིས་ལ་ཚོགས་པ་གཉིས་ཡོད་ན། ས་གནས་འགོ་འཛིན་ལ་ཚོགས་པ་གཅིག་ཡོད་ཅིང་ང་ལ་ཚོགས་པ་གཅིག་དམིགས་ཡུལ་དང་ཚང་མ་གཅིག་པ་གཅིག་རྐྱང་ཡིན་ན་སྔོན་མ་ཡིན་ན་དངུལ་ཕར་ཚུར་སྤྲད་ཆོག་གི་ཡོད། ད་དེང་སང་སྤྲད་ཆོག་གི་ཡོད། རྩིས་ཉར་སྟངས་ཚང་མ་ཚོགས་པ་སོ་སོ་སོ་ཉར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཚོགས་པ་གཉིས་དམིགས་ཡུལ་གཅིག་པ་ཡིན་པ་ཡིན་ནའི་དངུལ་ཕར་ཚུར་སྤྲད་མ་ཆོག་ཡོད་ཟེར་ན་རྒྱ་གར་གཞུང་ཁོ་རང་གནད་འགག་ཡོད་རྒྱུ་མཚན་ཡོད། རྒྱ་གར་གྱི་བདེ་འཇགས་ལ་ལྟ་དགོས་ཀྱི་ཡོད་རེད་བ། གཅིག་འདི་ཡིན་གཅིག་མིན་གཅིག་དེབ་སྐྱེལ་བྱས་བཞག་པ་འདི་ད་ལོ་ང་ཚོ་ཟབ་སྦྱོང་བཅས་སྤྲད་ཡ་ཡིན། ཕྱི་ཟླ་10་པའི་ནང་དཔལ་འབྱོར་ལས་ཁུངས་སྤྲད་ཡོང་གི་རེད། ཨ་ནི་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ང་ཚོའི་གི་Compliance Cell་ལ་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་འགྲོ་གི་འདུག་མི་འདུག་ལྟ་ཡ་ལ་ཚན་པ་ཅིག་བཙུགས་བཞག་ཡོད། དེ་ཡིན་དུས་ཙམ་པ་ཕྱི་ཟླ་10་པ་ལ་ང་ཚོ་ཟབ་སྦྱོང་འཚོགས་པའི་སྐབས་ལ་ཁྱེད་རང་ཚོ་སྡེ་དགེ་ཡིན་ན་རེད། ནང་ཆེན་ཡིན་ན་རེད། བོད་ཚོགས་ཡིན་ན་རེད། ལི་ལི་གིས་དེབ་སྐྱེལ་བྱས་བཞག་ཡོད་ན་སོ་སོ་ས་གནས་འགོ་འཛིན་བརྒྱུད་ནས་དཔལ་འབྱོར་ལས་ཁུངས་ལ་ཐོ་དེ་ཚོ་ད་འདི་གཅིག་པོ་ཚད་ཀྱི་མ་རེད། དགོན་པ་ཁག་ཚང་མ་ལོ། ལྷག་པར་དུ་དགོན་པ་ཁག་དེབ་སྐྱེལ་ཡོད་མཁན་FCRA་ཡོད་མཁན་ཚོ་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ངེས་པར་དུ་ད་རིང་ཟབ་སྦྱོང་འདིའི་ནང་ལོགས་ལ་མི་གོ་ཆོད་མཁན་ཅིག་བཏང་བྱས་མ་འོངས་པ་ཚོགས་པ་དེ་གི་རྩིས་ཁྲ་ཉར་སྟངས་ཡིན་ན་གཞུང་ལ་ལས་བསྡོམས་སྟོན་སྟངས་ཡིན་ན་འདི་གའི་ཚང་མ་ལོ་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་བྱས་ནས་འགྲོ་ཐུབ་དགོས་དེ་གལ་ཆེན་པོ་རེད་མ་གཏོགས། ད་དེ་ལ་དཔེ་ཆ་བཞག་ན་དགོན་པ་ལ་FCRA་ཡོད་ན་FCRA་རྒྱ་གར་གཞུང་དཔེ་དམ་པོ་བྱེད་དགོས། 2001 02་དང་ང་ཚོ་རྡ་རམ་ས་ལ་ལས་ཁུངས་ཚང་མ་ལོ་རྩིས་ཞིབ་བྱེད་ག་ཡོང་བ་སྔོན་མ་དེ་འདྲ་ཡོད་མ་རེད། འགྲོ་སྟངས་ཁོ་རང་ཡོད་མ་རེད། ད་འདི་བྱེད་ཀྱི་ཡོད་དུས་ཙམ་པ་ལ་ད་ལྟ་དེ་ཡོད་བསྡད་པ་དེ་བདག་པོ་རྒྱག་ཡག་པོ་རྒྱག་དགོས་རེད་མ་གཏོགས་གཅིག་གིས་འདི་བདག་པོ་མ་བརྒྱབ་པ་ཡིན་ན་གཞུང་མང་རོགས་དངུལ་སྤྲད་མཁན་ཡོད་པ་ཡིན་ནའི་ལེན་ཡག་གི་ལམ་ཁ་ཡོད། སོ་སོ་བཀག་བཞག་པ། དེ་སོ་སོ་སོ་རྐང་པར་སྟ་རེ་གཞུས་པ་ནང་བཞིན་ཆགས་ཀྱི་ཡོད་རེད། འདི་ངེས་པར་དུ་ཨ་ནི་དེ་ས་གནས་འགན་འཁྱེར་མཁན་ཚང་ལོ་དེ་ཡོད་པའི་སོང་ཙང་ངས་འདི་མཉམ་དུ་ཅིག་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ད་དེ་ལ་སྦིར་ལ་དེ་ན་ང་ཚོ་སྟབས་ཡག་ག་ཅིག་ལ་ས་ཆ་གི་རྙོག་དྲ་ཞེ་དྲག་མི་འདུག་ད་སྔོན་མ་ནས་ས་ཆ་ཉོ་བཞག་པ་དང་ཨ་ནི་སོ་སོའི་བདག་པོ་རྒྱག་དགོས་ཡ་དེ་ཡག་པོ་ཅིག་རྒྱབ་དུས་རྒྱུ་མཚན་ལ་བརྟེན་ནས་ད་ཡུལ་མི་ཚོ་ས་ཆ་ཧམ་ཟས་བྱས་ཤག་གཅིག་ཤོར་ཤག་གཉིས་ཤོར་ཤག་ཟེར་ད་ལྟ་སྐད་ཆ་གང་ཡང་མི་འདུག་ཨ་ནི་ས་ཆ་ཡིག་ཆ་ཡོད་བསྡད་པ་ཚོ་གིས་ད་ཡག་པོ་བྱས་ནས་ཡོད་བསྡད་དུས་ཙམ་པ་དཀའ་ངལ་གང་ཡང་མི་འདུག་ཡང་ས་ཆ་གཞན་པ་དུ་བ་ང་ཚོ་རྡ་རམ་ས་ལ་ནས་རྩིས་བྱས་དཔེར་ན་གངས་ཅན་སྐྱིད་གཤོངས་འདྲ་བོ་ཕྱིན་པ་ཡིན་ན་གངས་ཅན་སྐྱིད་གཤོངས་དང་ད་འདིའི་གཡས་གཡོན་གྱི་གནས་ཆུང་དགའ་གདོང་བདེ་ལེགས་སྨན་ཁང་སྨན་རྩིས་ཁང་ཡ་གི་སྒང་མཛོད་དགེ་ཡ་གི་ཨ་པར་ཊི་སི་ཝི་ལོ་ཝར་ཊི་སི་ཝི་འདི་གའི་ས་ཆ་ཚང་མ་ལོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་རེད། ད་2015་ནས་བྱས་ནས་ཁོ་རང་ནས་བཀའ་གནང་ནས་ས་ཆ་འདི་གའི་ཚང་མ་ལོ་དེབ་སྐྱེལ་བྱས་བཞག་པའི་མིང་གི་སྒང་བསྒྱུར་དགོས་རེད་བྱས་ནས་ད་བསྒྱུར་བ་ཡིན་ན་ནང་སྲིད་མིང་སྒང་བསྒྱུར་མ་གཏོགས་བསྒྱུར་ཡ་ཡོད་མ་རེད་བ། ད་འདི་ལ་ཡིག་ཆ་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱས་དགོས། ས་1965་ནས་བྱས་ནས་ད་ཡིག་ཆ་འགྱུར་བ་ཕྱིན་བཞག་ཡོད་ཚོ་བཅོས་བཟོ་མི་འདུག་བ། ད་འདི་གའི་ཚང་མ་ལོ་ནང་སྲིད་ལས་ཁུངས་ད་འདི་ནང་སྲིད་དྲུང་པ་བསྡད་འདུག་བ། ནང་སྲིད་ལས་ཁུངས་ཀྱི་འགན་འཁྱེར་བྱས་ད་ནང་སྲིད་དྲུང་ཆེ་དང་དྲུང་པ་དང་ཨ་ནི་ཕོ་བྲང་གི་འབྲེལ་ཡོད་ལས་བྱེད་ཚོ་འགན་འཁྱེར་བྱས་ད་ང་ཚོ་ཡིག་ཆ་ཚང་མ་བཟོ་བྱས་ཁ་སང་ཕྱི་ཟླ་4་པ་ལ་ཡ་ཧི་མ་ཅལ་ཅིཕ་མི་ནིས་ཊར་རྩར་བཅར་དགོས་ཡག་རྒྱུ་མཚན་འདྲ་བོ་དེ་འདི་རེད། ག་རེ་ཟེར་ན་སྐུ་མདུན་གྱི་མཚན་ཐོག་ནས་གནང་སྦྱིན་འདྲ་བོ་གནང་བ་ཡིན་ནའི་ཌོ་ནེ་ཤན་འདྲ་བོ་ཞིག་གནང་བ་ཡིན་ནའི་ཡང་སི་ཊེམ་ཌིའུ་ཊི་སྤྲད་འདུག་ད་སི་ཊེམ་ཌིའུ་ཊི་ཀྲོར་ཀྲོར་སླེབས་འགྲོ། ག་རེ་ཟེར་ཁོ་ཚོ་སར་ཀལ་རེ་ཊི་གསར་པ་འདི་སྒང་ལ་བརྒྱབ་འགྲོ་བ་རེད་ད། རོ། མར་ཀེ་ཊི་རེ་ཊི་གི་སྒང་ལ་སར་ཀལ་རེ་ཊི་ག་རེ་ཡིན་མིན་འདི་སྒང་ལ་བརྒྱབ་འགྲོ་དུས། ཨ་ནི་ད་ཆུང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 ་བཤད་པ་ཡིན་ནའི་ཌལ་ཧོ་སི་ལ་ཕ་གིའི་ཚེ་རིང་ཁང་ཟེར་ཡ་ཅིག་དང་སྐལ་བཟང་ཁང་ཟེར་ཡ་ཅིག་ མི་ཚང་50ཅིག་ད་ལྟ་དེ་ཁྱེད་རང་ཚོ་ལི་ལི་གྲོང་སྡེ་བཙུགས་པ་ནང་བཞིན་བྱས་ནས་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཕ་གིར་ཌལ་ཧོ་སི་མི་ཚང་50ཅིག་སྤོ་བ་རེད། འོ་འདི་ཚོ་ཁང་པ་སྤོ་ཤི་ཤི་གཅིག་པོ་ལ་བོང་མང་ལ་བོང་མང་ལ་ད་ཧི་མ་ཅལ་གཞུང་གི་བོང་མང་བོག་ལ་བོག་ལ་100,000་80སླེབས་ཚར། 2017ཟེར་ད་ལྟ་བར་དུ། ཡ་གི་ཤིམ་ལ་ལ་ཡ། ག་རེ་ཟ་དེ་རྒྱབ་ལོགས་དེ་བསམ་གཏན་ཆོས་གླིང་། སངས་རྒྱས་ཆོས་གླིང་། སངས་རྒྱས་ཆོས་གླིང་གི་གཞིས་ཆགས་དེ་མི་ཚང་23ཙམ་མ་གཏོགས་ཡོད་མ་རེད། ལོ་བཞི་གི་སྔོན་ལ། ལོ་བཞི་གི་སྔོན་ལ་གཞུང་གི་བོང་མ་490སླེབས་ཚར། ད་ད་ལྟ་བྱས་ན་8090སླེབས་ཚར་ཡོད་ཀྱི་རེད་བ། ད་དེ་ཚང་མ་ཆག་ཡང་ཞུ་དགོས་ཡ་དང་ས་ཆ་དེ་ཨ་ནི། ཧི་མ་ཅལ་ནང་ལོགས་ལ་ས་ཆ་གི་ཁྲིམས་དམ་པོ་ཡོད་རེད། ད་ཁྱེད་རང་ཚོ་སྔོན་མ་ས་ཆ་ཉོ་ཡས་དེ་དུས་ཚོད་ཏག་ཏག་ཅིག་ལ་ཉོ་ཐུབ་རེད་མ་གཏོགས་ཅིག་གི་ཨ་ནི་དཔེ་ཁྲིམས་དམ་པོ་རེད། Land and Tenancy Act ཟེར་ཡས་ནང་ནས་118དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། 118མེད་ན་ཧི་མ་ཅལ་ནང་ལོགས་ལ་ས་ཆ་ཁོ་རང་ཟིན་ཆོག་གི་ཡོད་མ་རེད། དང་པོ་118ཐོབ་དགོས། ད་118ཐོབ་ཚར་དུས་ཨ་ནི་གཞི་ནས་ཧི་མ་ཅལ་ཀེ་བི་ནེ་ཊི་གི་ད་མངའ་སྡེ་གི་བཀའ་ཤག་ནང་ལོགས་ལ་ད་ཆག་ཡང་ཞུ་དགོས་རེད། ད་ཀོ་རོར་ག་ཚོད་ཡོད་ན། ཨ་ནི་སྙིང་རྗེ། ད་ལྟ་ཧི་མ་ཅལ་ཅིཕ་མི་ནི་སི་ཊར་ནི་ང་དང་པོ་ཐུག་པའི་སྐབས་ད་ག་རང་ནས་རྒྱལ་བ་རིན་པོ་ཆེ་དང་ཁྱེད་རང་ཚོ་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་100%ཡོད། འོ་ད་ཧི་མ་ཅལ་ལ་དངུལ་མེད་ཟེར་ནས་གསུང་གི་འདུག་ད་ཧི་མ་ཅལ་དཔལ་འབྱོར་ཡར་རྒྱས་འགྲོ་ཡས་ལ་ལོ་15འགོར་ས་རེད་ཟེར་ནས་དེ་དུས་ནས་འདི་གསུང་གི་ཡོད། ད་ང་ཚོ་རེ་བ་ཞེ་དྲག་རྒྱག་གི་དངུལ་ཞེ་དྲག་རེ་བ་ཞེ་དྲག་རྒྱག་གི་ཡོད་མ་རེད། ད་ཡིན་ནའི་ཆག་ཡང་དེ་ཅིག་རག་རོགས་བྱེད་ན་བསམ་ནས། ཨ་ནི། ད་འདི་ཚོ་སྒང་ལ་ཡང་ལས་ཀ་མང་པོ་བྱས། ཨ་ནི་བེ་ནཱ་མི་མང་པོ་ཅིག་ཡོད་རེད། རྡ་རམ་ས་ལ་ལ་མི་ཚང་213རེད། ག་རེ་18རེད་ཅིག་བྱེད་རྒྱུ་དེ་ཡང་ཤིང་ནགས་ལས་ཁུངས་ཀྱི་འོག་ལྷག་དེར་ད་འདི་ཚོ་མང་པོ་ཅིག་ང་ཚོ་བསྒྲིགས་སོང་། ད་རིང་བཀའ་ཤག་སྐབས་16ནང་ལོགས་ལ། ཨ་ནི་རྡ་རམ་ས་ལ་ཁྱེད་རང་ཚོ་ད་ལྟ་ཡར་ཕེབས་པ་ཡིན་ན་གཟིགས་ཀྱི་རེད་བ། ང་ཚོ་དེ་དེང་སང་དགེ་གླིང་ཅིག་བཙུགས་འདུག་བ། དགེ་གླིང་བཙུགས་ས་དེ་ནས་མར་ཕྱིན་ནས་ཚོང་ཁང་དེ་གའི་ཚང་མ་ལོག་རྒྱ་གར་གཞུང་གསར་པ་བརྒྱབ་རེད། དེ་མིན་ས་གནས་འགོ་འཛིན་དང་ནང་སྲིད་ལས་ཁུངས་ཚོ་ཞུས་ནས། རྒྱབ་བྱས། ད་འདི་ཁུལ་དུ་བ་ལ་ཡང་ཅིག་གང་ལྟར་ག་ལ་གང་འཚམ་ཡག་པོ་རུ་ཆགས་བསྡད་ཡོད། ད་ངས་དོན་དག་ལབ་ཡ་དེ་ག་རེ་ཟེར་ན། ད་ལྟ་ཁྱེད་རང་ཚོ་ས་ཆ་དཀའ་ངལ་འཕྲད་ཀྱི་མེད་ནས་མ་འོངས་པ་དཀའ་ངལ་མ་འཕྲད་ད་ལྟ་ནས་བསམ་བློ་བཏང་རོགས་གྱིས། སོ་སོ་ས་ཆ་ཡོད་པ་དེ་བདག་པོ་ཡག་པོ་རྒྱག་རོགས་གྱིས། ལྕགས་རི་སྐོར་དགོས་ན་སྐོར་རོགས་གྱིས། དེ་མ་གཏོགས་མིའི་ལག་པ་ཅིག་ཤོར་ཚར་སོང་དེ་ནི་དཀའ་ལས་ཞེ་པོ་འདུག་ཨ་ནི་དུས་ཚོད་ཞེ་པོ་ཅིག་བཏང་དགོས་འདུག་དཔེ་དངུལ་འཕྲོ་བརླག་འགྲོ། དུས་ཚོད་འཕྲོ་བརླག་བཏང་འཕྲོ་བརླག་འགྲོ་བྱས། འདུག་སེ་བྱེད་དེ་འདི་ཡིན་དུས་ཙམ་པ། ཨ་ནི་འདི་ཚོའི་གི་ཐོག་ལ་ཡ་ད་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞུས་ནས་ཞུ་ཡས་གཅིག་དང་། ད་བཀའ་ཤག་ཁྱོན་ཡོངས་ནས་བྱས་པ་འདྲ་བྱས་ན་བཀའ་ཤག་སྐབས་16སླེབས་པ་ནས་བྱས་ནས་ཕལ་ཆེར་ཕལ་ཆེར་ད་ལྟ་ངས་གྲངས་ཀ་ཏག་ཏག་བྱེད་ལ་ཐུག་མི་འདུག་ད་ཉི་མ་ལྔ་ནང་ལོགས་ལ་ཡ་བཀའ་ཤག་དང་འབྲེལ་བ་ཡོད་པའི་གི་བཀའ་ཤག་གི་ཨིན་ཊར་བིའུ་སྤྲད་བཞག་རྒྱུ་བཅར་འདྲི་དང་ལེན་ཞུ་བཞག་རྒྱུ་ཡིན་ན་རེད། དེ་འདྲའི་ཉི་མ་བཞི་ལྔ་ནང་གནས་ཚུལ་རེ་རེ་ཐོན་ཐུབ་ཡོད། ད་བཀའ་ཤག་སྐབས་16སླེབས་པ་ནས་བྱས་ནས། ད་ཉེ་བའི་ཆར་གཅིག་པོ་བཤད་པ་ཡིན་ན་མི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། གོ་སྟོན་འདི་འདྲ་བྱེད་དུས་ཙམ་པ་ལ་ཚགས་པར་རྒྱག་མཁན་216རྡ་རམ་ས་ལ་ཕྱི་དྲིལ་ལས་ཁུངས་ཐོ་རྒྱག་དེའི་ནང་ནས་BBC CNN ད་སྐད་གྲགས་ཆེ་རུ་ཆེ་ཚད་ཚང་མ་ལོ་སླེབས་བསྡད་ཡོད་རེད། འདི་སླེབས་ཡ་དེ་རང་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་ངོས་འཛིན་ག་འདྲ་ཞིག་བྱེད་ཀྱི་ཡོད་མེད། འདི་མཚོན་གྱི་ཡོད་རེད་བ། རྒྱལ་ཁབ་རང་བཙན་ཡོད་མེད་དང་དེ་ཚོ་ཕྲན་ཁ་གིས་བཤད་མ་ཐུབ་པ་ཡིན་ནའི་རྒྱ་ནག་ལ་ཞེན་ནས་བཤད་མ་ཐུབ་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་འདི་གལ་ཆེ་ཆུང་ག་ག་ཞིག་ཡིན་མེད་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཚོ་གལ་ཆེན་པོ་ག་ག་ཞིག་ཡིན་མེད། འཛམ་བུ་གླིང་གི་ཚགས་པར་རྒྱག་མཁན་216སླེབས་པ་ད་ལྟ་བར་དུ་ང་ཚོ་རྡ་རམ་ས་ལ་དེ་ག་སླེབས་མྱོང་མ་རེད། ད་ལྟ་བར་དུ་ཅིག་སྐུ་མདུན་དང་འབྲེལ་བ་ཡོད་པའི་གནས་ཚུལ་ཁྱབ་ཆེ་ཤོས་འདྲ་བོ་ཕྱིན་པ་ཡིན་ནའི་1989ལོ་ལ་རྒྱལ་བ་རིན་པོ་ཆེ་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས་དེ་ལ་ད་འཛམ་བུ་གླིང་ཤུགས་ཆེན་པོ་འགྲོ་རེད་དེ། ཡིན་ནའི་89ལོ་ལ་སོ་ཤལ་མི་ཌི་ཡ་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ཡོད་མ་རེད། ད་ལྟའི་དུས་ཚོད་དེ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་དང་ཚང་མ་བྱེད་དུས་ཙམ་པ་ལ་ཡ་ཨ་ནི་གོ་སྟོན་གྱི་མཛད་སྒོ་དེ་ཡག་པོ་བྱུང་། ད་རྒྱ་མི་གིས་རླུང་ལངས་བྱས་ད་ལྟ་ང་ཚོ་དེ་སྐད་ཆ་བཤད་གི་བཤད་གི་ཞི་ཅིན་ཕིང་བོད་སྐད་བཤད་དེ་ལྷ་སར་ཁ་སང་བསྡད་སོང་ཨ། ཁ་སང་ཉིན་གུང་སུ་གས་འབྱོར་ཤག་འབྱོར་བྱས་ང་ཚོས་དེ་གྲོས་ཚོགས་ཆེ་མ་བྱས་འདུག་ཁོའི་གྲོས་ཚོགས་ཆེ་མ་འདྲ་བྱེད་ག་བྱེད་འདུག་འོ་དེ་འདྲ་བྱས་རྒྱ་པཎ་ཆེན་དང་དེ་གའི་ཚང་མ་ལོ་སྣེ་ལེན་བྱེད་ག་སླེབས་བསྡད་ཤག་དེ་ཚོ་ང་ཚོ་གནས་ཚུལ་ལྟ་སྟེ་རྒྱ་པཎ་ཆེན་གྱིས་བོད་སླེབས་བྱས་ཟླ་བ་གཅིག་གཉིས་ཤིག་འགྲོ་བ་རེད། ག་རེ་ག་རེ་བྱེད་ཀྱི་འདུག་ག་པར་ག་པར་འགྲོ་གི་འདུག་ག་རེ་ག་རེ་བཤད་ཀྱི་འདུག་དེ་ཚོ་ང་ཚོ་ལྟ་བསྡད་ཡོད། འོ་དེ་འདྲ་ཡིན་དུས་ཙམ་པ་ད་བརྒྱུད་ལམ་ཁག་ནང་ལོགས་ལ་དཔེར་ན་ང་ཕྱི་རྒྱལ་གྱི་འགྲོ་བ་ཡིན་ནའི་བརྒྱུད་ལམ་ཁག་གཉིས་གསུམ་ནས་བཤད་པ་ཡིན་ན་ང་ཕྱི་རྒྱལ་འགྲོ་བའི་འགྲོ་སོང་བཏང་བ་དེ་གོ་ཆོད་པ་རེད་ཟེར་ལབ་ཀྱི་ཡོད། ག་རེ་ཟེར་ན་ཁོ་གནས་ཚུལ་གཅིག་ཐོན་ཚར་དུས་ཙམ་པ་ལྟ་མ་ལྟ་ཟེར་མཁན་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་ལྟ་ས་གི་གཞི་གཅིག་བཟོས་བཞག་ཡོད་རེད་བ། དེ་ཡིན་དུས་བོད་པའི་གནས་ཚུལ་དེ་རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ནང་ལོགས་ལ་ག་ཚོད་མང་ང་འགྲོ་ཐུབ་པ་འདྲ་བོ་བྱས་ནས། བཀའ་ཤག་སྐབས་16རིང་ག་ལ་ང་རང་སྒེར་གྱི་ཆ་བཞག་ང་རང་སྒེར་ཟེར་བ་ད་སྲིད་སྐྱོང་གི་ལས་འགན་གྱི་ཐོག་ནས་བཤད་པ་ཡིན་ནའི་BBC Hard Talk ཟེར་ལས་ལས་སླ་པོ་རག་གི་མ་རེད། BBC Hard Talk ལ་སྐད་ཆ་བཤད་པ་རེད། Financial Times ལ་སྐད་ཆ་བཤད་པ་རེད། ABC ཆུ་ཚོད་1ལྷག་ཞིག Australia Broadcasting Corporation གིས་ང་ཚོ་ཐད་ཀར་དེ་སྐད་ཆ་བཤད་དུས་ཚང་མ་རྒྱང་སྲིང་བཏང་བྱས་འདུག་བྱས་ནས་ད་ཚགས་པར་བརྒྱུད་ལམ་ཁག་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ། ཨ་ནི་བོད་པའི་གི་གནས་ཚུལ་ཐོན་ཐུབ་པ་དེ་འདྲས་བཀའ་ཤག་སྐབས་16་སྐབས་ལ་བྱུང་ཡོད་ཞེས་ནས་འདི་ཅིག་ཞུ་ཡ་དང་། ཨ་ནི་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་ཅིག་དྲང་པོ་བྱེད་དགོས་ཡ་ར། བཀའ་ཤག་འདི་གི་བསྒྲགས་ཚིག་དང་པོ་ཁོ་རང་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་ཏེ་དཔེར་ན་ང་ཚོ་ད་ལྟ་དེ་ནང་སྲིད་ལས་ཁུངས་ཀྱི་ལས་གཞི་འདྲ་བོ་ཅིག་གཞིས་སྤོའི་ལས་གཞི་འདྲ་བོ་ཆ་བཞག་གི་ཡིན་ན། ཧམ་པ་བྱས་ཞུ་ཤེས་མཁན་དེ་འདྲ་ཡོད་ན་ནི་ཞུ་ས་ལ་ཞུ་འགྲོ་གི་རེད། ཁོ་ཤེས་ཀྱི་ཧ་ཡ་གོ་གི་རེད། བཤད་སྟངས་ག་འདྲ་བཤད་དགོས་ཡོད་མེད་ཅིག་འགྲིག་འགྲོ་གི་འདུག་ད་དངོས་གནས་དྲང་གནས་དཀའ་ངལ་ཡོད་དེ་ང་ཚོ་ཞུ་ཤེས་ཀྱི་མི་འདུག་ཞུ་ས་ཡང་ཧ་གོ་གི་མི་འདུག་དེ་ཡིན་དུས་ཚང་མ་ལོ་དཀའ་ངལ་ཡོད་ཡོད་ཚང་མ་ལོ་གཅིག་ཏུ་ངོས་འཛིན་བྱས་ནས་ཚང་མ་ལོ་བདེ་སྡུག་གཅིག་པ་སེལ་དགོས་ཡ་བཟོ་འདྲ་ཅིག་དེ་ལྟ་བསྡད་ཀྱི་ཡོད་རེད་ལ། ལས་ཀ་ག་རེ་བྱས་པ་ཡིན་ནའི་ང་སྲིད་སྐྱོང་ཡིན་ཟེར་མི་གཅིག་གིས་བྱས་བཞག་ཡོད་དུས་ནམ་ཡང་ལབ་ཀྱི་མེད་ན་ལབ་ཤེས་ཡ་ཡོད་མ་རེད། ཐུབ་ཡ་ཡོད་མ་རེད་དེ། ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་དགོས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་ད་ལྟ་ཨ་རིའི་ནང་ལ་ཁྲིམས་ཡིག་གཏན་འབེབས་བྱས་ཐུབ་ཡ་དེ་ཡང་ཐབས་ཇུས་དེ་བཀའ་ཤག་གིས་བསྒྲིགས་པ་རེད། འདི་བཀའ་ཤག་གིས་བསྒྲིགས་དགོས་རེད་བ། ང་ཚོ་དེ་ལས་འགན་བསྐོས་བཞག་ཡོད། དེ་ནས་བཀའ་ཤག་གིས་ཐབས་ཇུས་བསྒྲིགས་པ་གཞིར་བཟུང་བྱས་ནས་མ་གིའི་ས་གནས་ལ་རྒྱུགས་བསྡད་མཁན་དེ་ས་གནས་དོན་གཅོད་ཡོད་རེད། ICT་ལས་བྱེད་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡོད་རེད། བོད་རང་དབང་སློབ་ཕྲུག་ཚོགས་པ་དང་དེ་ཚོ་བྱེད་མཁན་ཅིག་ཞུ་གཏུག་བྱེད་མཁན་གྱི་སྒྲིག་འཛུགས་ཚོ་ཡོད་རེད། དེ་མང་པོ་ཅིག་གིས་ཚང་མ་ལོ་དཀའ་ལས་མཉམ་དུ་སྦྱར་ནས་ང་ཚོ་གྲུབ་འབྲས་ཐོན་པ་རེད་བ། ད་ཨ་མི་རི་ཀ་ལ་ཁྲིམས་གཏན་འབེབས་བྱེད་ཐུབ་པ་རེད་བ། དེ་དུས་ནུས་པ་མཉམ་སྤུངས་ཟེར་ག་དུས་ཡིན་པ་ཡིན་ནའི་ང་ཚོ་ཅིག་མི་གཅིག་གཅིག་པུ་མ་ཡིན་པ་བྱས་ནས་ཚང་མ་ལོ་ནུས་པ་མཉམ་དུ་སྤུངས་པ་ཡིན་ན་གྲུབ་འབྲས་ཅིག་ཐོན་ཡོང་གི་རེད་བ། ཨ་ནི་གོམ་པ་མདུན་སྤོས་ཟེར་བཀའ་ཤག་དང་དམ་བཅའ་གསུམ་པ་དེ་དེ་རེད། ད་རྒྱབ་བཤིག་རྒྱག་ཡས་དུས་ཚོད་ཡོད་མ་རེད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་རྩོད་རྒྱབ་བྱས་ང་རང་ཚོ་ནུས་པ་ཕར་ཉུང་རུ་བཏང་ཡས་དུས་ཚོད་དེ་ཡོད་མ་རེད་ད། ང་ནི་རྒྱབ་ལོགས་ནས་མར་འཐེན་ན་འགྲོ་གི་མེད་ད་ལབ་ཀྱི་ཡོད། མདུན་ལ་མ་གཏོགས་འགྲོ་གི་མེད་ད། རེད་བ། ད་དུས་ཚོད་མང་པོ་འཕྲོ་བརླག་བཏང་ཚར། ད་ང་ཚོ་མ་འོངས་པ་མདུན་ལ་རང་གོམ་པ་བརྒྱབ་ནས་འགྲོ་དགོས་རེད་མ་གཏོགས་ཅིག་གི་ཡར་རྒྱས་ཀྱི་རྣམ་པ་ག་འདྲས་སྟོན་དགོས་ཀྱི་འདུག་འདི་སྟོན་དགོས་རེད་མ་གཏོགས་ཅིག་ང་རང་ཚོ་ནང་ཁུལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་ནང་ལོགས་ལ་ཐིམ་བྱས་རྒྱ་ནག་ལ་ཕར་ཁ་གཏད་བཅག་ཡས་ད་ཕར་བཞག་ང་རང་ཚོ་ང་རང་ཚོ་དཔེ་ཅིག་ཅིག་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་མདོག་མདོག་བྱས་བྱས་བསྡད་བསྡད་པ་ཡིན་ན་ང་རང་ཚོ་ང་རང་ཚོ་མགོ་སྐོར་བཏང་གི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་མགོ་སྐོར་བཏང་གི་ཡོད་མ་རེད། དེ་ཡིན་དུས་ཚང་མ་འདི་འདྲའི་ཅིག་བསམ་བློ་བཏང་ནས་ཨ་ནི་ད་ལྟ་བཀའ་ཤག་གི་ལས་ཀ་འདི་བྱས་ནས་ད་སྤྱི་ཡོངས་ནས་འགྲོ་བྱས་པ་ཡིན་ན་དེ་འདྲ་ཞིག་འགྲོ་བསྡད་ཡོད། ཨ་ནི་ད་རིང་གོ་སྟོན་གོ་སྒྲིག་ཞུ་ཡ་དང་ད་ལོ་ལོ་འཁོར་མོ་གཅིག་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་དེ། ཚགས་པར་རྒྱག་མཁན་དང་སྐུ་མགྲོན་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཡོང་གི་ཡོད་རེད་དེ། ཡིན་ནའི་བཀའ་ཤག་གི་ངོས་ནས་གོ་སྐབས་དེ་དམ་འཛིན་མ་བྱས་པ་ཡིན་ན་ཨ་ནི་ནུས་པ་དེ་ཐོན་གི་མ་རེད་བ། དེ་ཡིན་དུས་ཚང་མ་བཀའ་ཤག་གི་ངོས་ནས་ནུས་པ་དེ་གོ་སྐབས་དེ་དམ་འཛིན་ཡག་པོ་ཅིག་བྱེད་ཐུབ་སོང་བསམ་པ་རེད་ཅིག་ད་མི་བྱུང་ཡོད་མེད་ཁྱེད་རང་ཚོས་སྡོམ་རྒྱག་དགོས་ཀྱི་རེད། ང་རང་ཚོ་ང་རང་ཚོ་ཞིབ་བཤད་དེ་ཕན་གི་མ་རེད། ཡིན་ནའི་དེ་ལས་རིམ་ཚང་མ་ལོ་ཁྱེད་རང་ཚོས་གཟིགས་ཡོད་པ་ཐད་གཏོང་གནང་བ་དེ་གཟིགས་ཡོད་དུས་ཚང་མ་ད་འདི་འདྲ་ཅིག་ཞུས་ན་བསམ་པ་རེད། ད་དེ་ནས་དཔེར་ན་ལྷན་ཁང་ལྷན་ཁང་འདྲ་བོ་བྱས་པ་ཡིན་ན་ང་ཚོ་ལྷན་ཁང་གྲལ་རིམ་ཟེར་དུས་ཚང་མ་ད་ཆོས་རིག་ལས་ཁུངས་འདི་སྔོན་ལ་བརྩི་གི་ཡོད་རེད། ཆོས་རིག་ལས་ཁུངས་འདྲ་བོ་བྱས་པ་ཡིན་ན་ཆོས་རིག་ལས་ཁུངས་ནས་རྒྱུན་དུ་ནས་ད་ཅིག་ཞབས་རིམ་གསོག་སྒྲུབ་བྱེད་ཡ་རེད། ཅིག་ལོ་རྟག་པར་རེ་ཞིག་དབྱར་གསོལ་ཞུ་ཡ་དང་། ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ད་ཞབས་རིམ་འདི་ཚོ་སྒྲུབ་དགོས་ཡ་དང་། ཨ་ནི་དགོན་སྡེ་ཁག་ཏུ་ཚོ་ནི་ང་ཚོས་ད་ཕྲན་བུ་ཕྲན་བུ་རོགས་པ་བྱས་ནས་ལས་མ་གཏོགས་ཅིག་གི་རོགས་པ་བྱེད་ཐུབ་ཡ་ཡོད་མ་རེད། དགོན་སྡེ་ཁག་ལ་རོགས་པ་བྱེད་དགོས་ན་ང་ཚོ་དངུལ་འདང་ཡ་ཡོད་མ་རེད། དཔེར་ན་གདན་ས་ཆེན་པོ་འདྲ་བོ་དེ་ནས་ཉི་མ་རེ་རེ་གྲྭ་བཙུན་ལྔ་གསུམ་སུ་ཡིན་ན་མི་5000 6000ཟེར་ཞལ་ལག་བཅག་དགོས། ཉི་མ་གཅིག་གི་འགྲོ་སོང་ཁོ་རང་ལྟ་བ་ཡིན་ན་དགོན་པ་རེ་འགྲོ་སོང་ག་ཚོད་ཡོད། ད་དེ་ལས་ཡིན་ན་དགོན་པ་མང་པོ་འདུག་བ། དགེ་འདུན་གྲངས་ཞལ་གྲངས་ད་དེ་ཙམ་གྱི་མང་པོ་མེད་པ་ཡིན་ན་ཡོད་ཚད་ཚང་མ་ལོག་ལ་བདེ་སྡུག་ལྟ་དགོས་ཀྱི་འདུག་བ། ཨ་ནི་དགོན་པའི་གི་འགྲོ་སྟངས་འདི་སྔས་མ་ནས་ད་ལོ་བརྒྱ་ཕྲག་མང་པོ་གི་བོད་ནང་ལོགས་ལ་འགྲོ་སྟངས་ཀྱི་ལུགས་སྲོལ་འདི་ཡོད་པའི་སོང་ཙང་། ཆོས་རིག་ལས་ཁུངས་ཀྱི་བསླབ་གཞི་དང་དགོན་པའི་གི་འགྲོ་སྟངས་དང་འདི་ཚོ་ལ་ཐེ་བྱུས་བྱེད་ཀྱི་ཡོད་མ་རེད། བྱས་ནས་ཏག་ཏག་བསྡད་ཀྱི་མ་རེད། ད་ཡིན་ནའི་དཀའ་ངལ་ཆུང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 ་དེ་རེ་འཕྲད་ཡོང་གི་འདུག་བ། དཔེར་ན་དགོན་པ་ནས་ཐོན་བཞིན་ཡོད་གི་ལག་ཁྱེར་འདི་ཚོ་འཛིན་གྲྭ་12དང་གཅིག་པ་ག་རེ་འདུག་དགོས་རེད། ད་དགོན་པ་ཚང་མར་འབྲེལ་བ་བྱེད་རེད། ང་ཚོ་དགོན་པ་56ལ་འབྲེལ་བ་བྱེད་རེད། དགོན་པ་56རེད། རྙིང་མ་དགོན་པ་ཚང་མ་གཅིག་ལྟ་ཡོད་དུས་རྙིང་མ་དགོན་པ་ཚང་མ་ལ་བསླབ་གཞི་མི་འདྲ་རྐྱང་རྐྱང་རེད། ལོ་རྩིས་སྟངས་དང་བསླབ་གཞི་མི་འདྲ་རྐྱང་རྐྱང་། དགེ་ལུགས་ཚང་མ་མ་འདྲ། དངོས་གནས་བྱས་ན་ཆོས་བརྒྱུད་གཅིག་ཡིན་ན་འདྲ་བོ་འདྲ་ཅིག་ཡོད་ཀྱི་རེད་བསམ་པ་རེད་བ། དེ་ཡོད་མ་རེད། ད་འཛིན་གྲྭ་12གཅིག་པ་ག་གི་རེད་ལབ་ན་ཨ་ནི་འདི་བསྡུར་ས་དེ་ཏག་ཏག་ཅིག་རྙེད་ཀྱི་ཡོད་མ་རེད། ད་གཞུང་མ་གཞུང་ཞབས་ནང་ལོགས་ཅིག་བརྩི་དགོས་ཀྱི་ཡོད་ན་འོ་འདི་འདྲ་འདྲ་བོ་ཆུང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 ་དེ་འདྲ་ཉོར་དེ་འདྲ་ཡོང་བསྡད་ཀྱི་འདུག་བ། འདུག་སེ་རེད། ད་ཆོས་རིག་ལས་ཁུངས་ཀྱིས་ད་ལྟ་ཉེ་བའི་ཆར་ལ་ཡང་ལས་ཀ་ཤུགས་ཆེ་བ་བྱས་བཞག་པ་དེ། ཆོས་ཚོགས་ཚོགས་ཆེན་དེ་རེད། ཆོས་ཚོགས་ཚོགས་ཆེན་ཐེངས་25པ་དེ། འདི་ང་ཚོ་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྤྱི་ཟླ་7པའི་ཚེས་6ལ་འཁེལ་གྱི་ཡོད་དུས་ཕོ་བྲང་གི་ལོ་གཅིག་སྔོན་ནས་ཐག་གཅོད་ནས་སྤྱི་ཟླ་7པའི་གི་ཚེས་5དེ་བརྟན་བཞུགས་བསྟར་འབུལ་ཞུ་ཡ་བྱས། ད་འདི་ཐུགས་གཏན་འཁེལ་ཚར་བའི་སོང་ཙང་ཨ་ནི་ང་ཚོ་ཚེས་2ནས་4བར་དུ་ཆོས་ཚོགས་ཚོགས་ཆེན་དེ། ད་ལྟ་བཀའ་ཤག་སྐབས་16པའི་གི་དུས་ཡུན་རིང་ག་ལ་ཚོགས་ཡོད་མ་རེད། ང་ཚོས་ཆེད་མངགས་དུས་ཚོད་འདི་དང་བསྟུན་བྱས་ང་ཚོས་བཞག་པ་ཡིན། དེ་ཡིན་དུས་ཙམ་པ་ད་རིང་ཡ་གི་བསྟན་བདག་བླ་ཆེན་རྣམ་པ་ཚོ། ད་དཔེར་ན་ས་སྐྱ་ཁྲི་ཆེན་གོང་རིན་པོ་ཆེ་མཆོག་ཡིན་པ་ཡིན་ན་དངོས་གནས་བྱས་ན་ཟླ་ཉིན་དུ་བ་ནས་བཀའ་ཡིག་གནང་ཚར་སོང་། ད་དགུང་ལོ་བབས་དང་སྐུ་གཟུགས་གནས་བབ་ཀྱི་ཨ་ནི་གཞུང་འབྲེལ་གྱི་རྡ་རམ་ས་ལ་ལ་ད་སྐད་མ་བཏང་རོགས་བྱེད། ཨ་ནི་ཁྲི་ཐོག་སུ་ཡིན་པ་ཡིན་ན་འདི་གདན་འདྲེན་ཞུ་རོགས་བྱེད་ཟེར་ནས་རིན་པོ་ཆེ་བཀའ་གནང་སོང་། དེ་ཡིན་ནས་ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་99དོན་འདི་དམིགས་བསལ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་འདྲ་བོ་ཕྱིན་པ་ཡིན་ན་སྐུ་སྒེར་གྱི་ངོས་ནས་པ་ཡིན་ནའི་སྐུ་མདུན་དཔེ་མི་སྲིད་ཀྱི་ཉེ་པོ་རེད། ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་སྤྱི་ཡོངས་ནས་བཤད་པ་ཡིན་ནའི་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ང་ཚོ་ཚང་མ་ལ་མ་མཁྱེན་པ་ཡོད་མ་རེད་པ། དེ་ཡིན་དུས་རིན་པོ་ཆེ་ཆིབས་བསྒྱུར་གནང་། ཨ་ནི་ཁྲི་ཐོག་ཆིབས་བསྒྱུར་གནང་། འདུ་བྱེད་ཨ་ནི་ས་དགེ་བཀའ་རྙིང་ད་ཇོ་ནང་བོན་བཅས་པ་ཚང་མ་ལོག་གི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཅིག་126ཅིག་ཡར་ཕེབས་ནས་ཨ་ནི་ད་ཡང་སེ་ཡང་སེ་སྐུ་མདུན་དང་བསྟན་བདག་བླ་ཆེན་རྣམ་པ་ཚོ་མཇལ་གོ་སྐབས་དེ་ཡོང་གི་ཡོད་མ་རེད། ཚང་མ་མཉམ་དུ་བྱུང་མ་རེད། ད་མི་རེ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 ་ཡོང་གི་ཡོད་རེད་པ། དེ་ཡིན་དུས་ཨ་ནི་ད་རིང་དེ་ཕྱི་ཟླ་7པའི་གི་ཚེས་2ཉིན་མོ་དེ་ལ་ཆོས་ཚོགས་མ་ཚོགས་སྔོན་ལ་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ཚོ་སྐུ་མདུན་མཉམ་དུ་ལྷན་འཛོམས་ཅིག་བྱུང་ཡ་དང་སྐུ་པར་སྒྲོན་ཡ་གི་ཡང་སྐལ་བཟང་གི་དང་ལོ་རྒྱུས་ཀྱི་གོ་སྐབས་ཅིག་བྱུང་སོང་ཞེས། དེའི་རྗེས་ལམ་སང་ཨ་ནི་ང་ཚོ་ཆོས་ཚོགས་འགོ་ཚུགས་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་གནང་ཡ་དེ་རེད། ད་ད་ལྟ་བར་དུ་སྐུ་མདུན་ལ་བཀའ་འདྲི་མང་པོ་ཞུས་ཡོད་རེད། དཔེར་ན་ཡང་སྲིད་སྐོར་ལ་བཀའ་འདྲི་ཞུས་ཡོད་རེད། དེའི་སྐོར་ལ་བཀའ་ལན་གནང་ཡོད་རེད། མ་འདས་སྤྲུལ་སྐུ་སྐོར་ལ་བཀའ་འདྲི་ཞུས་ཡོད་རེད། དེའི་སྐོར་ལ་བཀའ་ལན་གནང་ཡོད་རེད། སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེས་འདི་གསུང་གི་ཡོད་རེད། ད་འདི་རྒྱལ་བ་རིན་པོ་ཆེ་མཐའ་མ་ཡིན་སྲིད་ཀྱི་ད་ཞེས་དེ་འདྲའི་གསུངས་མྱོང་བ་རེད། དེ་འདྲའི་ཡོད་རེད། ཨ་ནི་དེ་ནས་ག་རེ་ག་རེ་ཡང་ཚགས་པར་རྒྱག་མཁན་གྱིས་མ་འོངས་པ་སྐུ་ཕྲེང་15པ་དེ་བུད་མེད་ཅིག་འཁྲུངས་སྲིད་པ་རེད་པས་ཟེར། དེ་མ་སྲིད་པ་ཡོད་མ་རེད་ཟེར་དེའི་བཀའ་གནང་ཡོད། བྱས་ཙང་བཀའ་མང་པོ་ཅིག་གནང་ཡོད་དུས། ད་ད་རིང་བཀའ་སློབ་འདིའི་ནང་ལོགས་ནས་ང་ཚོ་བོད་པ་ཚོ་བློ་བདེ་པོ་བྱས་ནས་བསྡད་ཐུབ་ཡ་དེ་ག་རེ་ཟེར་ན། དེའི་སྔོན་ལ་ང་ཚོ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ཡ་དེ་གནས་ཐུབ་མི་ཐུབ་སྐད་ཆ་ཞིག་ཡོད་རེད། དེ་ཡིན་དུས་ད་ད་རིང་སྐུ་མདུན་གྱི་ཞལ་བཞེས་གནང་ནས་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ཡ། ཨ་ནི་སྐུ་མདུན་གྱི་ཡང་སྲིད་རྒྱུན་མཐུད་ནས་ཕེབས་ཡ་ཟེར་དེ་གཉིས་གཉིས་འདི་ད་གསལ་པོ་ཞེ་པོ་ཅིག་དང་། ཨ་ནི་འགན་དེ་སུ་ལ་འཁེལ་གྱི་ཡོད་མེད་འདི་2011གི་ཕྱི་ཟླ་9པའི་ཚེས་24ལ་བཀའ་སློབ་གནང་བཞག་འདི་ནང་རང་འཇགས་རེད། ད་རིང་འདི་ལ་མ་བསྐྱར་ལྡབ་གནང་བཞག་མ་གཏོགས་ཞིག་འདི་ལ་དམིགས་བསལ་གསར་པ་ཟེར་མཁན་ཡོད་མ་རེད། ད་ཡིན་ནའི་འཛམ་བུ་གླིང་གི་ཚགས་པར་རྒྱག་མཁན་ཚོ་ཡིན་པ་ཡིན་ནའི་ཁོ་ལོ་20ལས་ཀ་བྱེད་བསྡད་ཀྱི་མ་རེད་པ། 2011ལས་ཀ་བྱེད་མཁན་ཚོ་ད་ལྟ་ཡོད་མ་རེད་པ། དེ་ཡིན་དུས་ཡང་ཁོ་རང་ཚོ་ཁོ་རང་ཚོ་དཔྱད་པ་ཞིག་བྱེད་ཀྱི་ཡོད། ཨ་ནི་ད་ལྟའི་གི་འགྲོ་སྟངས་འདྲ་པོ་འདི་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། སྐུ་མདུན་གྱི་གསུང་འཕྲིན་འདི་འདུག་ཕེབས་པ་དང་། ཕེབས་མ་ཕེབས་གྲུབ་མ་ཐག་ད་ང་ཆོས་རིག་བཀའ་བློན་འགན་འདི་ཡོད་སོང་ཙང་ངས་ཚོགས་འདུ་གཙོ་སྐྱོང་བྱས། བསྟན་བདག་བླ་ཆེན་རྣམ་པ་ཚོ་དང་སྐུ་ཚབ་རྣམ་པ་ཚང་མ་ཡོད་ས་ལ་ང་ཚོ་བགྲོ་གླེང་བྱས་ནས་ཨ་ནི་དོན་ཚན་གསུམ་སྤྱི་མོས་ཀྱི་གྲོས་ཆོད་བཞག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གང་གནང་བ་ད་ག་རང་ལ་ཤར་བསྐྱོད་བྱེད་ཡ་ད་ཚིག་ཅིག་བྱས་ཟེར་ན་འགྲིག་གི་རེད་པ། དོན་དག་དེ་རང་རེད། གཉིས་པ་དེ་ལ་རྒྱ་ནག་གཞུང་གི་ངོས་ནས་ངན་ཇུས་ག་རེ་བསྒྲིགས་པ་ཡིན་ནའི་ཁས་ལེན་མ་བྱེད་ཡ་དང་། གསུམ་པ་དེ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དེ་འདྲ་ཞུ་མཁན་ཡོད་ན་ཁ་གཏད་བཅག་ཡ་སྐོར་དེ། དོན་ཚན་གསུམ་ཅིག་ཆོས་ཚོགས་ཀྱི་ཐོག་ནས་ཨ་ནི་གཏན་འབེབས་བྱེད་ཐུབ་པ་དེ་རང་ཡང་དེའི་ལོ་རྒྱུས་ཀྱི་རང་བཞིན་ཆགས་ཀྱི་ཡོད་ད་རེད་དེ། རེད་པ། ཨ་ནི་ཚེས་4ཉིན་མོ་དེ་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་དང་སྐུ་ཚབ་རྣམ་པ་དེ་ཡང་སྐུ་མདུན་ལྷན་རྒྱས་ལ་ཡར་བཅར་ཡ་གོ་སྐབས་འདུག་བྱུང་བྱས་གང་ལྟར་ཉི་མ་གསུམ་དེ་རིང་ག་ལ། ཆོས་ཚོགས་ཚོགས་ཆེན་འདི་ཕྱི་རྒྱལ་ཚགས་པར་རྒྱག་མཁན་དང་དེ་ཚོ་གིས་གལ་ཆེན་པོ་ཞིག་ལ་བརྩིས་མ་སོང་སྟེ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ལྟ་སྟངས་བྱས་པ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་འདི་གལ་ཆེན་པོ་ཆགས་རེད། ད་བཀའ་ཤག་གི་བསམ་བློ་བཏང་སྟངས་འདི་དཔེར་ན་གོ་དོན་འདྲ་བོ་ཕྱིན་པ་ཡིན་ནའི་ཁ་ཟུར་གྱི་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འདི་གའི་འདི་འཛམ་བུ་གླིང་ནང་ལོགས་ལ་ཕར་ཨ་ནི་གོ་རྟོགས་སྤེལ་ཡ་དང་རྒྱ་ཁྱབ་བཟོ་ཐུབ་ཡ་གི་གནས་སྟངས་འདི། གཅིག་རེད་དེ། ཡིན་ནའི་ད་ལྟ་ང་ཚོས་བྱེད་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེང་སང་འཛམ་བུ་གླིང་ལ་དཔང་རྟགས་དགོས་འདུག་བ། དཔང་རྟགས་དགོས་ཀྱི་ཡོད་དུས། 2011གི་ཕྱི་ཟླ་9པའི་ཚེས་24ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་བ་ནས་བྱས་ནས་ཨ་ནི་ཆོས་ཚོགས་ཚོགས་ཆེན་གྱི་གྲོས་ཆོད་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྟན་བདག་བླ་ཆེན་བསྟན་འཛིན་སྐྱེས་བུ་དམ་པ་ཆོས་ལུགས་མི་འདྲ་མང་པོ་ཅིག་གིས་སྐུ་མདུན་ནས་ཡར་ད་སྙན་ཞུ་ཕུལ་བཞག་པ་དེ་གའི་ཚང་མ་ལོག་ང་ཚོ་ཕྱོགས་སྒྲིག་བྱས་ཏེ་གཅིག་ཉར་རེད། དེ་ལས་རྒྱ་ཆེ་ཞིག་བྱས་པ་ཡིན་ན་བོད་བརྒྱུད་ནང་བསྟན་རེད། བོད་བརྒྱུད་ནང་བསྟན་ཟེར་དུས་ད་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་དང་དེ་ཚོ་མང་པོ་ཅིག་ཚུད་ཡོད་པ་རེད། དེ་ཚོའི་མང་པོ་ཞེ་པོ་ཅིག་གྲོས་ཆོད་བཞག་པ་དང་དེ་གའི་ཆ་ཚང་ཅིག་ང་ཚོ་ཕྱོགས་སྒྲིག་བྱས་བཞག་ཡོད་རེད། ད་དེ་ནས་རྒྱ་གར་འདྲ་བོ་བྱས་ན་Indian Buddhist Association ལབ། ཇ་པན་ཡིན་ན་Japan Buddhist Association ལབ་ནས་དེ་ཚོའི་གི་ཆོས་ཚོགས་ནང་པའི་གི་ཚོགས་པ་མི་འདྲ་མི་འདྲ་དེ་ཚོ་རྩ་ནས་ཁོ་རང་ཚོ་གྲོས་ཆོད་བཞག་བཞག་པ་དེ་གའི་དེ་ང་ཚོ་ཕྱོགས་སྒྲིག་བྱས་བཞག་ཡོད་རེད། དེའི་སྒང་ལ་ཡང་ད་ང་ཡོ་རོབ་དེ་བ་འགྲོ་དུས་ཙམ་པ་དཔེར་ན་Italy Buddhist Union ཟེར་ཡ། ཧོ་ལན་གྱི་Buddhist Union ཟེར་ཡ། ཧྥ་རན་སི་གི་Buddhist Union ཟེར་ཡ། དེ་ནས་མང་པོ་ཅིག་ཡོད་རེད། ལུང་པ་རེ་རེ་ནང་འདི་གའི་ཚང་མ་ལ་འབྲེལ་བ་ཞུས་བྱས་ཁོ་ཚོའི་གི་བསྒྲགས་གཏམ་སྤེལ་བཞག་པ་དེ་ཕྱོགས་སྒྲིག་བྱས་ཡ། ད་འདི་ལས་རྒྱ་ཆེ་བྱས་པ་ཡིན་ན་གཞུང་རེད་ད། གཞུང་ནང་ལོགས་ནས་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པ་ད་ལྟ་ཁྲིམས་ཀྱི་ངོ་བོ་ལ་བསྒྱུར་བཞག་པ་དེ་ཨ་མི་རི་ཀ་གཅིག་པོ་མ་གཏོགས་ཡོད་མ་རེད། དེ་2020ལོ་ལ་ཡ་བསྐྱར་བཅོས་བྱས་ཟིན་པ་ཅིག་རེད། ད་འདི་གཞི་རྩ་བཞག་ནས་ཁ་སང་ཕྱི་ཟླ་6པའི་ ཚེས་21 23ལན་བྱས་ནས་ང་ཕར་ཨིན་ཇི་ལུང་པ་དང་འཇར་མ་ནི་ཅིག་ཕྱིན་པ་ཡིན། ཕ་གིར་ལ་ང་ཚོ་འབྲེལ་ཡོད་ཚོ་ལ་སྐད་ཆ་བཤད་ནས་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཁོ་ཚོ་སྲིད་ཇུས་ཀྱི་བསྒྲགས་གཏམ་ཅིག་སྤེལ་ཡ་གི་ཁས་ལེན་པ་རེད། འདི་ཁས་ལེན་པ་ནང་བཞིན་བྱས་ནས་ཁ་སང་འཁྲུངས་ལྷ་དབྱར་གསོལ་འདུག་གྲུབ་པ་དང་ཨ་ནི་ཨིན་ཇི་ལུང་པ། འཇར་མ་ནི། ཧྥ་རན་སི་འདི་གའི་གསུམ་འདི་ཡོ་རོབ་ནང་རྒྱལ་ཁབ་སྟོབས་ཆེ་ཤོས་གསུམ་འདི་ཆགས་ཀྱི་ཡོད་རེད། འདི་གསུམ་འདི་སྒང་ལ་ཨ་ནི་ཧོ་ལན། ཨའི་སི་ལན། ཨེ་སི་ཏོ་ནི་ཡ། ལི་ཐུ་ཨེ་ནི་ཡ། འདི་གའི་རྒྱལ་ཁབ་བདུན་གྱིས་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་སྲིད་ཇུས་ལངས་ཕྱོགས་ཀྱི་བསྒྲགས་གཏམ་ཅིག་འགྲོ་བ་མིའི་ཐོབ་ཐང་གི་ཨེམ་བྷ་སེ་ཌར་སི། Human Rights Ambassadors རྒྱལ་ཁབ་བདུན་འདི་གིས་སྤེལ་ཐུབ་ཡོད། འདི་ང་ཚོ་རྒྱལ་ཁ་ཆེན་པོ་རེད། ད་ལྟ་སྐུ་མདུན་གྱི་ཡང་སྲིད་སྐོར་ལ་ག་རེ་ཟེར་ན་རྒྱ་ནག་གིས་དོ་སྣང་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་ང་ཚོ་ལོ་འཁོར་མོ་གཅིག་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་ཡོད་དུས་ཙམ་པ་འདིའི་ནང་ལོགས་ལ་ཨ་ནི་རང་དབང་དམངས་གཙོ་ཡོད་མཁན་གྱི་རྒྱལ་ཁབ་ཀྱི་གང་མང་མང་ཅིག་གིས་ང་ཚོ་རྒྱབ་སྐྱོར་འཚོལ་ཐུབ་ཡ། ཁ་སང་ཅེཀ་རི་པབ་ལིག་གི་སྲིད་འཛིན་ལས་ཐོག་ཁོ་རང་ཐེངས་དང་པོ་རེད། ང་ཚོ་ལོ་རྒྱུས་ནང་ལོགས། རྒྱལ་བ་རིན་པོ་ཆེ་ཡ་གི་ལ་དྭགས་ཆིབས་བསྒྱུར་གནང་བྱས་ཚུར་བཅར་བྱས་སྐུ་མདུན་མཇལ་ཁ་བཅར་ཡས་ཁོ་རང་ལས་ལབ་པ་ཡིན། ད་ལྟ་རྒྱལ་ཁབ་བདུན་འདི་ནང་ལོགས་ཅེཀ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཅེཀ་དང་ཡང་ལུང་པ་གཞན་པ་ཚོ་ང་ཚོ་མཉམ་རུབ་བྱས་བྱས་ལོ་འཁོར་མོ་འདིའི་ནང་ལོགས་ལ་ཡང་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་རང་དབང་ཡོད་མཁན་གྱི་དམངས་གཙོ་ཡོད་མཁན་གྱི་ལུང་པ་ཚོ་འདོད་པ་ག་རེ་ཡིན་མིན་འདི་ང་ཚོ་དཔང་རྟགས་ཡོངས་སུ་རྫོགས་པ་བསགས་བྱས། མ་འོངས་པ་རྒྱ་ནག་གིས་ངན་ཇུས་ཅིག་བསྒྲིགས་པ་ཡིན་ན། སྐབས་དེ་དུས་ཙམ་པ་ང་ཚོ་འཛམ་བུ་གླིང་སྟོན་ཡ་ཡོད་པ་ཅིག་ད་ལྟ་ནས་བཟོ་དགོས་ཀྱི་འདུག་ཟེར་ནས་ད་འཕྲལ་ཕུགས་གཉིས་ཀྱི་བསམ་བློ་གནང་འགྲོ་དེ་འདུག་ཟེར་ནས་འགྲོ་གི་ཡོད་རེད། རེད་བ། འདི་གཅིག་བྱས། ད་དེ་ནས་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་གཞི་རྒྱ་ཆེ་ཤོས་གཅིག་དང་། ད་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཤོས་འགྲོ་བ་དེ། ད་ང་རང་ཚོ་དེ་བོད་པའི་སྤྱི་ཚོགས་ནང་ག་རེ་ཟེར་ན་དུས་རབས་8པ་ནས་13བར་དུ་ཅིག་གི་ང་ཚོའི་ལོ་ཙཱ་བ་ཚོས་ཀྱི་ད་བོད་རྒྱ་གར་ནང་ལོགས་ལ་ཡོད་པའི་ལེགས་སྦྱར་དང་པཱ་ལིའི་གི་གཞུང་ལུགས་ཡོངས་སུ་རྫོགས་པ་ཅིག་ཨ་ནི་བོད་ཡིག་ནང་ལོགས་ལ་བསྒྱུར་བྱས། ད་ད་ལྟ་དེང་སང་འདྲ་བོ་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཅིག་བཀའ་གནང་བསྡད་ཡ་དེ། ཨ་ནི་ཅིག་ལུང་རྟོགས་ཀྱི་བསྟན་པ་ཡོངས་སུ་རྫོགས་པ། མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་བོད་པའི་སྐད་ཡིག་ནས་མ་གཏོགས་བྱེད་ཡ་མི་འདུག་ཟེར་ཡ་དེ་ཐག་ཆོད་བྱས་ནས་གསུང་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ད་ང་ཚོ་ནང་ཆོས་འདི་ང་ཚོ་བོད་པ་ཚོ་ལ་ངོམ་ཡ་ཡོད་ན་མེད་ན་ནང་ཆོས་འདི་རེད། རྒྱལ་ཁབ་གཞན་པ་ཚོ་ལ་འགྲོ་བསྡད་པའི་སྐབས་ལ་ཡིན་ན་དང་པོ་ནང་ཆོས་ལ་དོ་སྣང་ནས་བླ་མ་ཚོ་ལ་འབྲེལ་བ་ཆགས། ཨ་ནི་དེ་ནས་གཞི་ནས་ཨ་ནི་བོད་པའི་ཆབ་སྲིད་སྐོར་ལ་གོ་རྟོགས་འགྲོ་བ་ཏིས་ཏིས་ཨ་ནི་བོད་པར་རྒྱབ་སྐྱོར་བྱེད་ཡ་འདུག་བྱས་ནས་བྱུང་གི་འདུག་བ། འཛམ་བུ་གླིང་ནང་ཆོས་ཚོགས་མང་པོ་ཡོང་བསྡད་ཡ་འདི་ཚོ་གས་ཚང་མ་ལོ་འདུག་བྱས་ནས་ཡོང་བསྡད་གི་རྒྱལ་བ་རིན་པོ་ཆེ་དང་བསྟན་བདག་བླ་ཆེན་རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས་འདུག་བྱས་ནས་ཡོང་གི་ཡོད་དུས། ད་ང་ཚོ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་གཞི་རྒྱ་ཆེན་པོ་འདི་བོད་ནང་ལོགས་ལ་སྡེ་དགེ་བཀའ་འགྱུར་ཡིན་ན་རེད། སྣར་ཐང་བཀའ་འགྱུར་ཡིན་ན་རེད། ད་པར་མ་ག་ནས་ཡིན་པ་ཡིན་ནའི་ཡོངས་སུ་རྫོགས་པ་ང་ཚོའི་ལག་པ་ལ་ཡོད་ཚད་ཚང་མ་ལོག་དཔེར་ན་ཨ་མི་རི་ཀ་ནང་ལོགས་ལ་ཡང་ Digital Buddhist Resource Center ལབ་ཡ་དེ་སྔོན་མ་ད་ཕུན་ཚོགས་ཕོ་བྲང་ད་ལྟ་བདག་མོ་སྐུ་ཞབས་ད་ལྟ་ཡོད་རེད་བ། ཕ་གི་སི་ཨེ་ཊལ་ལ་ཡོད་རེད། ཕུན་ཚོགས་ཕོ་བྲང་བདག་མོ་སྐུ་ཞབས་ཀྱི་ཞང་ལགས་འགྲོ་གི་འདུག་ཨ་ཞང་ལགས། ས་སྐྱ་གི་བདེ་གཞུང་རིན་པོ་ཆེ་ཞུ་མཁན་ཅིག་ཡོད་རེད། བདེ་གཞུང་རིན་པོ་ཆེ་1960ཐམ་པར་སི་ཨེ་ཊལ་ལ་ཕེབས་པ་རེད། ཁོ་རང་ཐར་ལམ་དགོན་པ་ནས་རེད། ཁམས། ཨ་ནི་བླ་མ་བསྟེན་ཡ་འདི་ད་ལྟ་དེ་མཁྱེན་བརྩེ་རིན་པོ་ཆེ་སྐུ་ཐོག་གོང་མ་དང་། ཨ་ནི་དགའ་སྟོན་ངག་དབང་ལེགས་པ་བསྟེན་ཟེར་ཡ་འདི་ད་སྐབས་དེ་དུས་ཀྱི་དངོས་གནས་དྲང་གནས་ཀྱི་ཁམས་ཀྱི་ཁུལ་ལ་ཡ་ཅིག་བོད་པའི་གི་དཔེ་ཆ་མཁས་པ་འདི་མང་པོ་ཅིག་ལ་བསྟེན་ནས། ཨ་ནི་དགུང་ལོ་5ནས་ཕྱིན་ནས་གྲྭ་པ་ལ་བཞུགས་ཡོད་དུས་ཙམ་པ་ལ་ཨ་ནི་ཐུགས་རིག་འདི་ཡག་པོ་བཞུགས་འདུག་བ། བོད་ནས་ཚུར་ཡོང་དུས་དཔེ་ཆ་མཁས་ཡ་ཡོད་མ་རེད། ཡིན་ནའི་ས་སྐྱ་གི་ལོ་རྒྱུས་འདི་ཚང་མ་རིན་པོ་ཆེ་ལ་གསུང་ཡ་ཡོད་དུས། རིན་པོ་ཆེ་གི་སློབ་མ་གཅིག་ཡོད་རེད། ཇེམ་སི་མིད་ཟེར་མཁན་ཞིག་ཁོ་རང་གིས་ཨ་ནི་བོད་པའི་དཔེ་ཆ་མང་པོ་ཞེ་པོ་ཅིག་རུག་རུག་བཟོས་ནས། ཨ་རིའི་གྲོས་ཚོགས་དཔེ་མཛོད་ལབ་ཀྱི་རེད། ཨ་རིའི་གཞུང་གི་དཔེ་མཛོད་རེད། ཨ་ནི་རྒྱ་གར་ལ་ཚུར་ཡོང་བྱས། ད་ལྟ་དགེ་ལེགས་རིན་པོ་ཆེ་དང་ཁོ་ཚོ་གྲངས་ཀ་མེད་མཁན་1900ཐམ་པ་60 1964 65དེ་བར་ལ་ལྡི་ལི་ལ་ཕྱག་ལས་མང་པོ་གནང་ཡོད། བོད་པའི་བླ་མ་ཚོ་རྩར་བཅར་ནས་དཔེ་ཆ་རྙིང་པ་ཚོ་ཚུར་ལེན། པར་བརྒྱབ། བདག་པོ་བརྒྱབ་བྱས་ནས། ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁོ་རང་ནང་ལོགས་ནས་ཡང་བོད་པའི་གི་ཕྱག་དཔེ་སྒོ་བྱང་ཡོད་པ་རེད། ད་སྒོ་བྱང་ཡོད་པ་ཁོ་རང་21000ལྷག་ཡོད། ད་ད་ལྟ་Digital Buddhist Resource Center ཟེར་ཡ་འདི་ནང་ལོགས་ལ་བོད་པའི་གི་དཔེ་ཆ་སྒོ་བྱང་ཡོད་པ་ཁོ་རང་80000ཙམ་ཡོད། བོད་ནས་ཚུར་དེ་འདྲའི་ཞུ་བྱ་ཆོག་དེ་ཚོ་ཚང་མ་ལོ་ཀོམ་པུ་ཊར་ནང་བཅུག་ཚར། ང་ཚོས་ཀྱི་སི་ཀེན་བྱས་ནས་བཤེར་འབེབས་བྱས་ནས་བཅུག་ཚར། ད་འདིའི་སྒང་ལ་ད་ལྟ་ང་ཚོ་འདིའི་རྡ་རམ་ས་ལ་དཔེ་མཛོད་ཁང་དང་ཝཱ་ར་ཎ་སི་དཔེ་མཛོད་ཁང་གཉིས་བསྡོམས་པ་ཡིན་ན་ཕལ་ཆེར་ཕྱག་དཔེ་102000སྐད་ཞིག་འདུག་དེ་ལ་དུས་ཙམ་པ་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་ཡོངས་སུ་རྫོགས་པ་པར་མ་ག་ཚོད་ཡོད་པ་ཡིན་ནའི། དེ་ནང་བཞིན་བྱས་ནས་བཀའ་འགྱུར་པོ་ཏི་200ལྷག་ཙམ་ཡོད་པ་དེ་ཚོ་པར་མ་ག་ཚོད་ཡོད་པ་ཡིན་ནའི་ཡོངས་སུ་རྫོགས་པ། ད་འདིའི་སྒང་ལ་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་བོད་མཁས་པ་གི་ཕྱག་དཔེ་ཡོད་ཤག་པ་ཡོངས་སུ་རྫོགས་པ་ང་ཚོ་བདག་པོ་རྒྱབ། དེ་ཚང་མ་ལ་པར་རྒྱབ། ཀམ་པུ་ཊར་ནང་ལ་ཡར་བཅུག་བྱས། གང་ལྟར་འཇིག་རྟེན་འདི་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཡས་ཅིག་དེ་ཕྱག་དཔེ་ངོ་བོ་ཐོག་ལ་བེད་སྤྱོད་བཏང་མཁན་ག་ཚོད་ཡོད་མེད་ཟེར་ཡ་འདི་མི་ཚོ་ཁག་ཁག་རེད། ང་རང་ཚོ་མི་ཚེ་འདི་གཅིག་པོ་ནང་ལོགས་ལ་འགྱུར་བ་ག་ཚོད་ཕྱིན་སོང་། ད་ད་ལྟ་ལོ་20་30་ནང་ལོགས་ལ་ཧང་སང་ཡ་གི་བརྡ་འཕྲིན་མ་ལག་དང་འཕྲུལ་ལས་ཀྱི་འདི་ཚོ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། དེ་ཡིན་དུས་བོད་ཡིག་འདུག་སེ་ཀློག་པ་དང་ཕར་ཕྱོགས་ནས་ཚུར་སྐད་ཡིག་གཞན་པ་ནང་ལོགས་ལ་བསྒྱུར་བྱས་བཤད་ཡ་དེ་འདྲ་ཡོང་སྲིད་པ་རེད། འདི་ད་ལྟ་ང་ཚོས་གྲངས་འཛིན་དཔེ་མཛོད་ཟེར་ནས་ད་འདི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཨ་མི་རི་ཀའི་ཌོ་ལར་ས་ཡ་6་གི་འཆར་གཞི་རེད། ང་ཚོ་ལོ་གཉིས་པ་ལ་སླེབས་པ་རེད། འདིའི་བར་དེ་ཨ་མི་རི་ཀའི་རོགས་དངུལ་ཆད་པ་རེད། ད་འདི་ཆད་པ་ཡིན་ནའི་ང་ཚོ་ལས་ཀ་འདི་ང་ཚོ་མཇུག་སྐྱོང་བྱས་ཆ་ཚང་བ་ཅིག་འགྲིག་པ་བྱས་ནས་འགྲོ་ཡ་ཡིན་ཟེར་ནས་ཆོས་རིག་ལས་ཁུངས་གཅིག་འདི་ཡིན། ད་འདི་ནས་ལས་གཞི་ཆུང་བ་གཅིག་ཁ་ཅིག་སྔས་མ་ནས་ངས་ལབ་དུས་ད་ང་ཚོ་གཞིས་ཆགས་འདི་ཚོ་སྲ་བརྟན་གནས་དགོས་ཀྱི་ཡོད་ན་ཨ་ནི། གཞིས་ཆགས་དེ་དཔེར་ན་སྦིར་སྡེ་དགེ་འདྲ་བོ་ཆ་བཞག་གི་ཡིན་ན་རེད། དེ་སྦིར་ནང་ལོགས་ཆ་བཞག་གི་ཡིན་ནའི་དགོན་སྡེ་ཁག་འདི་ག་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ཆགས་དེ་ཚགས་ཚུད་པ་ཡོང་གི་འདུག་བ། ཁ་སང་ང་ཚོ་འགོ་བཙུགས་ས་དེ་བཀྲ་ཤིས་ལྗོངས་ནས་འགོ་བཙུགས་པ་རེད། བཀྲ་ཤིས་ལྗོངས་མི་སྒེར་གྱི་དགོན་པ་དེ་མེད་པ་ཡིན་ན། མི་མང་གཅིག་པོ་ཡིན་ན་སྔས་མ་དང་པོ་500་རེད། ད་200་སྐད་ཆ་བཤད་ཀྱི་འདུག་གྲངས་ཀ་ནང་ལོགས་ལ་200་རེད། དངོས་སུ་དེ་སྔ་160་རེད་ཙག་ཙམ་ཅིག་ཡོད་ས་རེད། དེ་བྱས་པ་ཡིན་ད་མི་མང་གཅིག་པོ་ཡིན་ན་གཞིས་ཆགས་དེ་ཁུངས་འཁྱོལ་ས་རེད་འཁྱོལ་ས་མ་རེད། དགོན་པ་དེ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ཆགས་ཡོང་བ་རེད། གཞིས་ཆགས་དེ་འདི་ནང་བཞིན་བྱས་ནས་སྦིར་ལ་སྦིར་ལ་ཆགས་ཐུབ་ཡ་གཅིག་དེ་དགོན་པ་མང་པོ་ཅིག་དེ་གཡས་གཡོན་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྒྲིག་འཛུགས་ག་ཚོད་མང་ཡོད་པ་ཡིན་ནའི་ཨ་ནི་གཞིས་ཆགས་དེ་གནས་ཐུབ་ཡ་ལ་ཡ་རེ་བ་ཆེ་ཡ་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ང་ཚོས་ད་འདི་བ་ལ་ཡ་གནས་སྐོར་བ་མང་པོ་ཡོང་གི་ཡོད་རེད། རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་ཡོང་གི་ཡོད་རེད། ང་སྦེལ་ཀོབ་པའི་སྐྱེས་རེད། ངའི་ཀེམ་འདི་ཀེམ་གསུམ་པ་རེད། སྦེལ་ཀོབ་པའི་ཀེམ་གསུམ་པ། ཀེམ་གསུམ་པ་འདི་སེ་ར་རྣམ་གྲོལ་གླིང་བཀྲ་ཤིས་ག་རེ་ཟ་ད་ཡི་གེ་པཎ་ཆེན་རིན་པོ་ཆེའི་དགོན་པ་འདི་ལ་ཡ་འདི་ཚོ་གསུམ་གྱི་བར་དེ་ལ་ཁེལ་བསྡད་ཡོད་རེད། ད་རྣམ་གྲོལ་གླིང་ལ་ཡུལ་སྐོར་སྤྲོ་འཆམ་པ་རྒྱ་གར་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་གཟའ་སྤེན་པ་ཉི་མ་ཡིན་ན་ཕར་ཚུར་འགྲོ་ས་དཀའ་ལས་ཁག་པོ་ཡོད། མར་ཀོ་པཱལ་མར་འགྲོ་དགོས་བྱུང་ན་རྣམ་གྲོལ་གླིང་བརྒྱུད་ནས་འགྲོ་ཡ་ལས་སྦེལ་ཀོབ་པའི་སྐོར་ར་རྒྱག་འགྲོ་ན་ངས་ལས་སུ་རེད་བརྗོད། ག་རེ་ཟེར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་སླེབས་ཀྱི་འདུག་ད་ག་ད་རྒྱ་གར་ཚོ་སླེབས་ཀྱི་ཡོད་རེད། སྐད་ཆ་ག་རེ་དྲིས་ཡོད་རེད། ཤའོ་ལིན་གྱི་གྲྭ་པ་ཚོ་ག་པར་ཡོད་རེད་ལབ། ང་ཚོ་བོད་པའི་གི་ནང་པ་དགོན་པ་ཚོ་ནང་ལ་ཀུང་ཧྥུ་སྦྱངས་བསྡད་ཡོད་རེད་བསམ་གྱི་ཡོད་རེད། རྒྱ་གར་ཚོ་ག་རེ་ཟེར་རྒྱ་མིའི་གི་གློག་བརྙན་དེ་ནི་རྐྱང་རྐྱང་ལྟ་བྱས། དེ་ཡིན་དུས་ཙམ་པ་ད་ང་ཚོ་བོད་པའི་གི་ནང་ཆོས་ཟེར་ཡ་དེ་ཁོ་བསམ་བློ་འགྱུར་བ་བཏང་ཡ་གི་སློབ་སྦྱོང་བྱེད་དགོས་ཀྱི་ཡོད་དུས་ཙམ་པ། ཁོ་ནང་ཆོས་ཀྱི་སློབ་སྦྱོང་འདི་གའི་འདི་ཁོ་ཚོ་ལ་ངོ་སྤྲོད་བྱེད་ཡོང་གི་ཡོད་མ་རེད། འགྲེལ་བཤད་རྒྱབ་ཐུབ་མཁན་ཡོད་མ་རེད། ཀ་ན་ཌ་སྐད་ནང་འགྲེལ་བཤད་རྒྱབ་ཐུབ་མཁན་མེད་པ་བྱས། དེ་བྱེད་དུས་ཙམ་པ་ད་ང་ཚོས་ད་ལྟ་མཉེན་ཆས་ཅིག་བཟོས་བཞག་ཡོད། ཨེབ་ཅིག་འདི་ཁ་སང་ཉེ་ཆར་ཆོས་ཚོགས་ཚོགས་ཆེན་དེ་ག་རང་ལ་ང་ཚོ་དབུ་འབྱེད་བྱས་ནས། ད་དེ་ལ་ཡིན་པ་འདྲ་བོ་བྱས་ན་དཔེར་ན་རི་མོ་སྤྲུལ་སྐུ་རིན་པོ་ཆེའི་དགོན་པ་ཡིན་པ་ཡིན་ན་དགོན་པའི་གི་སྒོ་ཁ་དེ་རང་ད་ལྟ་རྡ་རམ་ས་ལ་ནས་འགོ་ཚུགས་ཏེ་རྒྱུད་སྟོད་འགོ་ཚུགས་ཚར་རེད། ད་དེ་ནས་ཚུར་སླེབས་ཡོང་བ་རེད། ནང་ཆོས་རིག་ལས་ཁུངས་ཀྱི་ཨ་ནི་རྒྱུད་སྟོད་ཀྱི་སྒོ་མདུན་དེར་ད་ལྟ་ང་ཚོ་QR་code ལབ་ཡ་ཞིག་འདུག་བ། འདི་གཅིག་བཞག་བཞག་རེད། ཨ་ནི་རྒྱུད་སྟོད་ཀྱི་སྐོར་དེ་ལ་རྒྱུད་སྟོད་ཟེར་ཏེ་རི་མོ་སྤྲུལ་སྐུ་རིན་པོ་ཆེ་གི་དགོན་པའི་སྐོར་ལ་ཆ་ཚང་གཅིག་ཧིན་དི་དང་ད་ལྟ་ཡིན་ན་ཨིན་ཇི་དང་བོད་སྐད་གཉིས་ནང་ཉན་ཡོད་རེད། ད་བཅོས་མའི་རིག་ནུས་དེ་མང་པོ་བྱུང་གི་འདུག་བ། AI་ལབ་ཡ་དེ། AI་མང་པོ་བཟོ་ཡོང་དུས་ད་གཞུག་མ་ང་ཚོ་ཧིན་དི་དང་བྷོ་ཇ་པུ་རི་དང་གུ་ཇ་ར་ཏི་དང་དེ་འདྲའི་ག་ཚོད་མང་ང་བཟོ་ཐུབ་ཀྱི་འདུག་ནས། ང་རྒྱ་གར་ལྷོ་ཕྱོགས་འདྲ་བོ་ཡིན་ན་ཀ་ན་ཌ་དང་མ་ལ་ཡ་ལི་དང་ཏེ་ལི་གུ་ཟེར་ཡ་འདི་ག་ཚོད་མང་ང་བཟོ་ཐུབ་ན། རྒྱལ་སྤྱི་གི་སྐད་ནང་ལོགས་ལ་ཡ་ཇར་མན་དང་པོ་ལིཤ་དང་ད་ག་རེ་མང་ང་བཟོ་ཐུབ་ནས། འདི་གའི་འཛམ་བུ་གླིང་ག་བ་ལ་བེད་སྤྱོད་བཏང་ནས་ཆོག་གི། བོད་ནང་ལོགས་ལ་བེད་སྤྱོད་བཏང་ནས་ཆོག་གི་ཡོད། ད་དགོན་པའི་སྒྲུང་འདི་དགོན་པ་བྱེ་བྲག་པ་རེད་བ། འདི་དགོན་པའི་གི་སྒྲུང་འདི་ཚང་མ་ཆོས་རིག་ལས་ཁུངས་ཀྱིས་ཡར་བསྡུ་བཞག་ཡོད་རེད། ད་འདི་ཨ་ནི་སོ་སོ་ཉན་ཡོད། ད་སྐུ་རེ་རེ་རེ་ལ་སྟོན་པ་སྐུ་ཡིན་ན་སྟོན་པའི་སྐུ་མདུན་དེ་ལ་QR་code ཅིག་བཞག་བཞག་གི་རེད། འདི་པར་འདུག་སེ་བརྒྱབ་ཟེར་ན་སོ་སོ་སོ་སྟོན་པའི་སྐུ་ལ་ཉན་ཡོད། རྒྱལ་བ་རིན་པོ་ཆེ་གིས་འདི་ཚོ་སྔས་མ་ནས་དགོངས་པ་བཞེས་བྱས་ཕོ་བྲང་གི་དགོན་པ་གི་ལྡེབས་རིས་འདི་ཚོ་ནང་ལོགས་ལ་ཡང་བྱུང་བ་ཡིན་ན་པཎ་གྲུབ་17་འདི་ཁྲིད་ཐུབ་ན་ཡག་པོ་འདུག་ཨ་ཟེར། འདི་གསུངས་ཡོད་རེད། འདི་གསུངས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རྒྱ་གར་སྤྲོ་འཆམ་པ་ཚོ་སླེབས་སོང་ན་ཨ་ནི་འགྲེལ་བཤད་རྒྱག་དགོས་ཟེར་ན་ད་དེ་ནས་མར་ཕྱིན་ནས་ཨ་ནི་དཔལ་ནཱ་ལེནྡྲ་གི་བརྒྱུད་པ་ཡིན་ཟེར་དུས་ཙམ་པ་ཨ་ནི་མགོན་པོ་ཀླུ་སྒྲུབ་ནས་ཕྱིན་ནས་མར་འགྲེལ་བཤད་རྒྱག་དགོས་རེད་པ། ཨ་ཏི་ཤ་བར་དུ་ཅིག་གིས་འགྲེལ་བཤད་རྒྱག་དགོས་དུས་ཙམ་པ་ལ་ཨ་ནི་ང་ཚོ་འདུག་ལྟ་དུས་ཙམ་པ་ལ་བོད་པ་ཚོ་མདོག་ཏོག་ཙམ་མ་འདྲ་བ་དང་སངས་རྒྱས་ཀྱི་ན་བཟའ་བཞེས་བསྡད་ཡོད་དུས་ཁོ་ཏོག་ཙམ་མ་འདྲ་འདྲ་ཅིག་ཡོད་རེད་མ་གཏོགས་ཅིག་གིས་རྒྱ་གར་ཚོ་འདི་ཧ་གོ་བ་ཡིན་ན་མགོན་པོ་ཀླུ་སྒྲུབ་ནས་ཕྱིན་ནས་ཨ་ཏི་ཤ་བར་དུ་མཁས་པ་ཚོ་བརྩམས་བཞག་པ་བོད་པའི་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ཤེས་པ་ཡིན་ན་ད་ཁོ་ཚོ། མཐོང་སྟངས་ཏོག་ཙམ་མ་འདྲ་རེད་འདུག་མ་གཏོགས་ཅིག་གིས་སློབ་སྦྱོང་བྱེད་ཡ་འདི་ཚང་མ་ང་ཚོ་རྒྱ་གར་མཁས་པ་གིས་རྩོམ་བཞག་པ་རྐྱང་རྐྱང་བྱེད་ཀྱི་འདུག་བ་ཟེར་ཡ་གི་ངེས་པ་དེ་ཅིག་རྙེད་ཀྱི་འདུག་བ། ངེས་པ་དེ་ཅིག་རྙེད་པ་ཡིན་ན་ཨ་ནི་གཞི་ནས་བོད་པའི་གི་སྐོར་ལ་དོ་སྣང་སླེབས་ཡ་དང་མ་འོངས་པ་ཆབ་སྲིད་ཀྱི་རྒྱབ་སྐྱོར་གྱི་ཡོང་ཐུབ་ཡ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ག་རེ་རེད་ཟེར་ན་ཆོས་སྡེ་ཆེན་པོ་འདི་ཚོ། ཆོས་སྡེ་ཆེན་པོ་འདི་ཚོ་མ་འོངས་པ་ཨ་ནི་International Buddhist Study Center ལབ་ནས་རྒྱལ་སྤྱིའི་གི་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་གི་ལྟེ་གནས་དེ་འདྲ་དང་། ཡང་མིན་ན་གནའ་སྔ་མོ་གི་དཔལ་ནཱ་ལེནྡྲ་གི་ཨ་ནི་སྒྲིག་འཛུགས་དེ་འདྲ་ནང་བཞིན་ཅིག་བཟོ་ཐུབ་ཡས་ཀྱི་དགོངས་པ་འདུག་བཞེས་གནང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་དེ་ཚོ་འགྲུབ་པ་བྱེད་པ་ལ་རྒྱ་གར་ཡིན་པ་ཡིན་ནའི་གྲྭ་རྒྱུན་ནང་ལ་ཞུགས་ཡས་ལ་ཡ་ཨ་ནི་ཡག་ཁོ་ཚོ་གོ་རྟོགས་འདྲ་པོ་བྱུང་བ་ཡིན་ནའི་གྲྭ་རྒྱུན་ནང་ལ་ཞུགས་པ་ཡིན་ན་ཡག་ག་རེད་བ། ཐར་པ་ཐོབ་ཡས་འདོད་པ་འདི་ང་ཚོ་བོད་པ་དང་ཧི་མ་ལ་ཡ་གཅིག་པོ་མ་རེད་བ། ཐར་པ་འཛམ་བུ་གླིང་སུ་ཐོབ་དགོས་ཀྱི་ཡོད་པ་ཡིན་ནའི་འདི་ལ་ཡང་ནང་ཆོས་ཀྱི་ཐོག་ནས་ཕན་ཐོགས་ཡ་ཅིག་ཡིན་པ་ཡིན་ན་ང་ཚོ་གཞུང་སྒྲུབ་ཐུབ་ཡ་གི་གནས་སྟངས་འདྲ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་རེ་བ་དེ་ཀླད་ཀོར་མཉེན་ཆས་ཀྱི་བརྒྱུད་ནས་ཨ་ནི་དགོན་པ་ཁག་ལ་ཡ་ད་འགྲེལ་བཤད་རྒྱག་ཡ་ཚོ་མེད་པ་ཡིན་ནའི་ཨ་ནི་སོ་སོ་སོའི་གི་ཉན་ཡོད་པ་ཅིག་བྱས་པ་ཡིན་ན་ཁང་པ་བཟོ་ལྟ་ལྟར་གཅིག་པོ་མ་འགྲོ་བ་བྱས་བྱས་བོད་པ་ཚོའི་གི་ནང་ཆོས་ངོ་མ་ག་འདྲས་ལྟ་གི་འདུག་ཟེར་འདི་གི་ནང་དོན་དེ་རྟོགས་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ང་ཚོ་མ་འོངས་པ་ཉེ་པོ་ཡོང་ཡ་གི་དམིགས་ཡུལ་ད་དཔེར་ན་འཕྲལ་ཕུགས་གཉིས་ཀྱི་བསམ་བཏང་བ་ཡིན་ན་འདི་འདྲའི་འདྲ་བོ་ཅིག་བསམ་བཏང་བྱས་ཨ་ནི་ད་ལྟ་གནས་སྐོར་གྱི་མཉེན་ཆས་དེ་བཟོ་བཞག་ཡོད། ཨ་ནི་རིང་མིན་ས་གནས་ལ་ཡང་ལག་བསྟར་བྱེད་ཡོང་གི་རེད། ཨ་ནི་དགོན་པ་ཁག་སོ་སོ་སོའི་གི་དེ་དང་དུ་བླངས་བྱས་བྱས་པ་ཡིན་ན་ཚང་མ་ལོར་ཕན་ཐོགས་ཡ་རེད། ད་ལྟ་སྐད་ཡིག་གཉིས་མ་གཏོགས་མ་འོངས་པ་ང་ཚོ་སྐད་ཡིག་མང་རུ་མང་རུ་མང་རུ་བཏང་གི་ཡིན། ད་དུང་ཡིན་ནའི་དཔེར་ན་ལས་ཀ་དེ་ལས་སླ་པོ་མི་འདུག་ད། ག་རེ་ཟེར་ན་རྙིང་མ་ཡིན་པ་ཡིན་ན་རྙིང་མ་གཅིག་པོ་གི་རྙིང་མ་གི་བླ་བརྒྱུད་ཆ་ཚང་ཅིག་མར་བང་སྒྲིག་དགོས་བྱུང་ན་ག་ཚོད་ཟེར་ཡོད་རེད་ད། ལོ་བརྒྱ་ཕྲག་13་གི་ལོ་རྒྱུས་ཡོད་རེད་བ། ད་ས་སྐྱ་ཡིན་ན་ས་སྐྱ་གཅིག་པོ་གི་མར་བང་སྒྲིག་ན་བླ་བརྒྱུད་བང་སྒྲིག་པ་ཡིན་ན། རེད་བ། བཀའ་བརྒྱུད་ཡིན་ན་བཀའ་བརྒྱུད་གཅིག་པོ། དགེ་ལུགས་ཡིན་ན་དགེ་ལུགས་གཅིག་པོ་བླ་བརྒྱུད་མར་བང་སྒྲིག་པ་ཡིན་ན་ཞེ་པོ་ཅིག་འདུག་བ། ད་ད་དུང་འདིའི་སྒང་ལ་ཡང་ཡང་མང་པོ་ཡོད་པ་ཡིན་ན་དེ་བས་ཀྱང་མང་ང་ཡོད་རེད་བ། དེ་ཚོ་ཚང་མ་ལོ་ད་རིམ་པས་རིམ་པས་རིམ་པས་བཟོས་ཀྱི་ཆ་ལག་ཚང་བ་ཅིག་ང་ཚོ་བཟོ་དགོས་བསམ་བསྡད་ཡོད། ད་འདི་རིམ་པ་དང་པོ་འདི་ད་ལྟ་ཚར་བ་ཡིན་ཞེས། ད་དཔེར་ན་ཆོས་རིག་ལས་ཁུངས་འདྲ་བོ་བྱས་ན་རྒྱུན་ལྡན་གྱི་བྱེད་བསྡད་ཡ་སྒང་ལ་ད་ལྟ་བཀའ་ཤག་སྐབས་16་པའི་གི་ད་ལས་གཞི་གསར་པ་གསུམ་འདྲ་བོ་འདི་འདུག་བཞིན་ཆགས་ཀྱི་ཡོད་རེད། ད་ནང་སྲིད་འདྲ་བོ་བྱས་ན་ནང་སྲིད་ནང་ལོགས་ནས་ལས་ཀ་གཞི་རྒྱ་ཆེ་ཤོས་དེ་ང་ཚོ་གཞིས་སྤོ་ལས་གཞི་དེ་རེད། བཀའ་ཤག་ཡར་སླེབས་པ་དང་ང་ཚོ་གནས་སྟངས་གཉིས་མཐོང་བ་རེད། སྔས་མ་ང་དེ་ཡོང་དུས་ཙམ་པ་ཅིག་ཞུས་པ་ཡིན་བསམ་སོང་། གནས་སྟངས་གཅིག་དེ་དཀའ་ངལ་གཅིག་དེ་ག་རེ་རེད་ཟེར་ན། ད་གཞིས་ཆགས་ནས་མི་གཞོན་སྐྱེས་ཚང་མ་ཐོན་འགྲོ་བ་དང་། ཕྲུ་གུ་བཙའ་ཡ་ཡོད་མཁན། ལས་ཀ་བྱེད་ཐུབ་མཁན། དེ་ཚོ་མང་ཆེ་བ་ཅིག་ཕྱི་ལོགས་ཐོན་འགྲོ་དགོས། ད་ང་འཛམ་བུ་གླིང་སྐོར་ར་རྒྱག་གི་ཡོད་རེད། བོད་པ་ཡོད་ས་ཚང་མ་ལ་ང་སླེབས་བསྡད་ཀྱི་ཡོད། ངས་ཁས་ལེན་བྱེད་ཀྱི་ཡོད་རེད་ལ་ང་སླེབས་ཀྱི་ཡོད་རེད། ད་ཕན་ནུས་པ་སླེབས་དུས་མང་ཆེ་བ་ཅིག་ལོ་འབྲིང་ང་འདི་འདྲ་ཤ་སྟག་རེད་དོ། ལོ་20་ནས་40 45་བར། ད་དེང་སང་རྒན་རྒོན་གྱིས་མང་ཞིག་སླེབས་ཀྱི་འདུག་ད་རྒན་རྒོན་ཚོ་རྒན་པ་ཚོ་ད་ཕ་གིར་སྤུ་གུ་ལྟ་ག་སྐད་བཏང་གི་ཡོད་རེད་མང་ཆེ་བ་ཅིག་རེད་བ། གཞན་པ་ཁོང་ཚོ་མི་གཞན་པ་ལྟ་བཅུག་དགོས་ན་གླ་ཆ་སྤྲད་དགོས་རེད་བ། ཆུ་ཚོད་ལ་གླ་ཆ་སྤྲད་དགོས་དུས་ཙམ་པ་ལ། ཨ་ནི་རྒན་པ་ཕར་ཁྲིད་བྱས་སྤུ་གུ་ཡོད་མཉམ་དུ་ལྟ་ཡང་ཕན་ཐོགས་ཡག་པོ་འདུག་ག་ཟེར་ན་རྒན་པ་དང་སྤུ་གུ་བར་འབྲེལ་བ་ཆགས་བྱས་ཨ་ནི་སྤུ་གུ་ཆུང་ཆུང་ཚོ་བོད་སྐད་རྒྱབ་ཡ་ཤེས་འགྲོ་གི་རེད་བ། གཞན་པ་ཕ་མ་ཚོ་འགྲོ་ལ་རྐུབ་ལ་རྒྱུགས་ཏེ་ཨ་ནི་སྤུ་གུ་དུ་བ་གཡུག་བཞག་ཨ་ནི་བོད་སྐད་ཁོ་ཡ་བརྗེད་བྱས་ཨ་ནི་དཀའ་ངལ་ཆེན་པོ་དེ་འདྲས་འཕྲད་ཡ་ཡོད་རེད། དེ་ཡིན་དུས་ད་ང་ཚོ་འདུག་སེ་སླེབས་ཡོང་དུས་དང་པོ་དེ་དཀའ་ངལ་དེ་གཞིས་ཆགས་ནང་ལོགས་ནས་གཞོན་སྐྱེས་མང་ཆེ་བ་ཞིག་ཐོན་འགྲོ་དུས་ད་སློབ་གྲྭ་དཀའ་ངལ་འཕྲད་ཡོང་། ད་ལྟ་དེ་ལ་སྦིར་ལ་ཡིན་ན། ད་རང་ཞོགས་ཀས་སློབ་གྲྭ་འགྲོ་ས་དེ་ལ་སློབ་ཕྲུག་ག་ཚོད་རེད། 57་རེད་པས། དེ་འཛིན་གྲྭ་གསུམ་པ་བར་དུ་རེད་བ། སྔོན་འགྲོ་གསུམ་དང་། 74། ཨོ། 74་ཟེར་དུས་ཙམ་པ་འཛིན་གྲྭ་གཅིག་གཅིག་ནང་ལ་ད་ཕྲུ་གུ་12་ཟེར་བ་སྤྱི་སྙོམས་བྱས་པ་ཡིན་ན། 12་ཟེར་ན་ང་ཚོ་ཨོ་ད་འདང་གི་རེད་ད། སློབ་གྲྭ་དེ་གནས་ཐུབ་ཀྱི་རེད་བསམ་བསམ་འདྲ་ཅིག་ཡོད་རེད་བ། ད་གཞིས་ཆགས་ཆུང་བ་ཚོ་བན་ད་ར་སོ་འདྲ་བོ་དེ་འདྲ་དང་མན་སྤར་སོགས་འཛིན་གྲྭ་རེ་རེ་ནང་ཕྲུ་གུ་བཞི་ལྔ་བཞི་གསུམ་དེ་འདྲ་ཆགས་ཡིན། ཁ་སང་ཌལ་ཧོ་སི་ཅིག་ཕྱིན་པ་ཡིན། ཕྲུ་གུ་གཉིས་འདུག་ལོ་3་ནས་6་བར་རེད་ད། ཕྲུ་གུ་གཉིས་ལ་ལྟ་རྟོག་བྱེད་མཁན་མི་བཞི་འདུག་ད་དེ་ཨ་མི་རི་ཀ་ལ་ཡོད་མ་རེད་ལས་དེ་འདྲས། རེད་བ། སྔས་མ་ཌལ་ཧོ་སི་ལ་ང་ཐེངས་མ་དང་པོ་འགྲོ་དུས་སྲིད་སྐྱོང་ཆགས་ཚར་ཟིན་ནས་ང་ཚོ་སློབ་གྲྭ་རྩིས་ལེན་སྐོར་ལ་འགྲོ་དུས་ཙམ་པ་ལ་ཕྲུ་གུ་19་རེད། ཕྲུ་གུ་19་ལ་ལྟ་རྟོག་བྱེད་མཁན་སློབ་སྤྱི་ནས་བྱས་ནས་མ་གིའི་པི་ཡོན་བར་དུ་མི་28། འདི་བྱས་ནས་ཁོང་ཚོ་གི་སྙད་བཙགས་ནས་ཕྲུ་གུ་ཚོ་ལ་འབུམ་ཕྲུག་ལ་བཏགས་ཤག་ཕྲུ་གུ་རེ་རེ་ལ་འབུམ་འབུམ་འགྲོ་སོང་འགྲོ་གི་ཡོད་རེད་ཟེར། ག་རེ་ཟེར་ན། CDSA གི་དགེ་རྒན་རེ་རེ་ལ་གླ་ཆ་ཁྲི་དྲུག་བདུན་རེད་བ། སློབ་སྤྱི་ཚོ་འབུམ་གང་རེད་བ། འདི་ཚོ་མི་28་ལ་སྤྲད་བསྡད་ཀྱི་ཡོད་རེད་བ། ཕྲུ་གུ་19་ལྟ་ཡ་རེད། ད་ད་ལྟ་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་ཐུག་བསྡད་ཡོད་རེད་བ། ད་སློབ་གྲྭ་སྒོ་རྒྱག་དེ་གའི་ཕྲུ་གུ་གཞན་པ་ཚོ་བོད་སོ་སོ་ཕྲུ་གུ་སོ་སོ་བོད་པའི་སློབ་གྲྭ་བཏང་ན་ཁུངས་འཁྱོལ་པོ་ཅིག་ཡོང་གི་རེད་བ། དེ་མ་ན་ད་ཕྲུ་གུ་གཉིས་མ་དེ་ཡོད་མ་རེད། ད་གནས་སྟངས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་བཞིན་ཡོད་བསྡད་དུས། ཨ་ནི། འདི་གི་ད་གཞོན་སྐྱེས་ཉུང་རུ་འགྲོ་ཡ་གི་རྒྱུ་མཚན་བརྟེན་ནས་ང་ཚོ་cyclical effect ལབ་ཀྱི་རེད་བ། འདི་གི་ཚང་མ་ལོག་ལ་ཡང་གནོད་སྐྱེལ་ནས་ཡོང་གི་ཡོད་རེད། དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་དེ་ཤེས་དགོས་པ་འདུག་ཟེར་བ། དེ་ཡིན་དུས་ད་དཀའ་ངལ་གཉིས་པ་དེ་ད་ཁང་པ་མེད་ཟེར། ད་ཆང་སི་དེ་ལ་ད་གིན་རང་ང་ཚོ་ལི་ལི་ལ་འགྲོ་བ་རེད། ལི་ལི་དེ་གའི་དེ་ཚང་མ་ལོག་བོད་ནས་ཚུར་ཕེབས་བཞག་རྒྱུ་རྐྱང་རྐྱང་རེད་བ། དེར་སོ་སོ་གི་ས་ཆ་ལ་འབར་གང་ཡོད་མ་རེད། ཏིལ་འབྲུ་ཙམ་ཅིག་ཡོད་མ་རེད། ཁང་པ་རྒྱབ་ས་ད་ཕར་བཞག་ ཨ་ནི་ཉོ་ཡས་ཚོ་ད་ང་ཚོ་དེ་བསྡད་མཁན་གྱི་ཉོ་ཡས་ཁག་པོ་ཆགས་ཀྱི་ཡོད་དུས་བོད་ནས་གསར་པ་ཡོང་མཁན་ཚོ་ཁག་པོ་རེད་པ། དེ་ཡིན་དུས་བཀའ་ཤག་སྐབས་སྔ་མའི་སྐབས་ལ་ཁྱེད་རང་ཚོ་དེ་ལི་ལི་གྲོང་སྡེ་བཙུགས་ཡོད་རེད། མ་གིའི་བདེ་སྐྱིད་གླིང་གི་འཁྲིས་དེ་ལ་དགེ་འཕེལ་གླིང་བཙུགས་ཡོད་རེད། མོན་གྷོ་ལ་ཡ་ཀེམ་10པ་བཅས་བཙུགས་ཡོད་རེད། སྦེལ་ཀོབ་ཀྱི་ལུགས་བསམ་ལ་ཀེམ་བདུན་པ་བཅས་བཙུགས་ཡོད་རེད། དེ་ཡིན་དུས་ད་འདི་གིས་འདང་གི་ཡོད་མ་རེད། ད་ནང་སྲིད་ལས་ཁུངས་ལ་སྐད་ཆ་དྲིས་དུས་ནང་སྲིད་ལས་ཁུངས་ཀྱིས་ཁང་པ་མེད་དུས་ཐོ་མེད་ཟེར་ལབ་ཀྱི། ག་རེ་བྱས་ནས་ཐོ་བསྡུ་ཡོད་མ་རེད་ལབ་དུས་ཐོ་བསྡུ་བ་ཡིན་ན་གཅིག་རག་གི་རེད་བསམ་གི་རེད་ཟེར་ལབ་ཀྱི་རེད་ད། ད་ང་ཚོར་སྤྲད་ཡོད་ན་ནི་རག་གི་རེད་ལབ་ཡིན། སྤྲད་མེད་ན་ནི་རག་གི་མ་རེད། བྱས་གལ་ཡོད་མ་རེད། ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཁང་པ་མེད་མཁན་ག་ཚོད་ཡོད་མེད་དེ་ཧ་གོ་དགོས་རེད་པ། ཨ་ནི་གཞི་ནས་ང་ཚོ་ག་རེ་བྱེད་ཐུབ་ས་རེད་ཐུབ་ས་མ་རེད་ལབ་ཡ་དེ་གོམ་པ་རྒྱག་ཡ་བྱོས། ཁང་པ་མེད་པ་ག་ཚོད་ཡོད་མེད་ཧ་གོ་གི་མེད་ན་གོམ་པ་ག་རེ་རྒྱག་པ། དེ་མི་གཅིག་གིས་ཡར་ཞུ་གར་སླེབས་པ་ཡིན་ན་ཁོ་ལ་འདྲ་ཞིག་སྤྲད་ཡིན་ན་མ་གཏོགས་བྱེད་གི། ཨ་ནི་གཞན་པ་ཡོད་མ་རེད་པ། འདུག་བྱེད་དུས་ཚང་མ་ད་ནང་སྲིད་ལས་ཁུངས་ལ་མངགས་བྱས་ཁང་པ། ཁང་པ་མེད་མཁན་ཆ་ཚང་གཅིག་གི་ཐོ་བླངས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ། དེ་བླངས་དུས་ཚང་མ་ལ་ད་ཁ་སང་ང་ཚོ་ནང་སྲིད་ཀྱི་ཞིབ་འཇུག་བྱས་བཞག་པ་དེ་ནང་ལོགས་བྱས་པ་ཡིན་ན་བལ་ཡུལ་དང་རྒྱ་གར་གཉིས་ནང་ལོགས་ལ་ཁྱིམ་ཚང་བརྩིས་པ་ཡིན་ན་ཁྱིམ་ཚང་15000་འདུག་ཁྱིམ་ཚང་ཕེ་མི་ལི་རེད་ད། མིའི་གྲངས་ཀ་བརྩིས་པ་ཡིན་ན་སྔས་མ་ང་ཚོ་རྒྱ་གར་ལ་འབུམ་བཤད་ཀྱི་ཡོད་རེད། ད་ད་ལྟ་རྒྱ་གར་ནང་ལོགས་ཁྲི་བདུན་ལྷག་ཙམ་མི་འདུག་དེ་རེད། བལ་ཡུལ་ནང་ལོགས་ལ་སྔས་མ་ང་ཚོ་22000་25000་བཤད་ཀྱི་ཡོད་རེད། ད་ལྟ་བལ་ཡུལ་ནང་ལོགས་ལ་ཁྲི་གཅིག་མ་ཟིན་ཙམ་མ་གཏོགས་མི་འདུག་རེད་པ། ད་འབྲུག་ནང་ལོགས་ལ་1200་ཞིག་ཡོད་རེད། དེ་ཚོ་ཆ་ཚང་ནི་འབྲུག་གཞུང་གིས་མི་སེར་སྤྲད་ཀྱི་ཡོད་རེད། འབྲུག་གཞུང་གིས་མི་སེར་ཆགས་ཚར་དུས་ཚང་མ་ནི་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་འཛུལ་ཆོག་གི་ཡོད་མ་རེད། འོས་གཞི་ལངས་ཆོག་གི་ཡོད་མ་རེད། འོས་འཕེན་ཆོག་གི་ཡོད་མ་རེད། འདི་འབྲུག་གཅིག་པོ་དམིགས་བསལ་རེད། ད་དེ་མ་ཡིན་པའི་བོད་པ་གཞན་པ་ཚོ་ཁྲི་ལྔ་དྲུག་ཅིག་ཚང་མ་ལ་ཕྱི་རྒྱལ་སླེབས་བསྡད་རེད་པ། དེ་ཡིན་དུས་ད་སྡོད་ཁང་མི་འདུག་ཟེར་མཁན་ནང་ལོགས་ནས་ཕལ་ཆེར་50%་ཅིག་ནི་བོད་ནས་ཚུར་འདས་པའི་ལོ་30 40་ནས་ཕེབས་བཞག་རྒྱུ་དེ་ག་དེ་རེད། ད་ལྟ་ལི་ལི་ཁོང་ཚོ་ནང་བཞིན་བྱས་ནས་ད་ལི་ལི་ཁོང་ཚོ་དེ་སྐབས་དེ་ཞུ་ཐུབ་པ་རེད། དེ་རག་པ་རེད་པ། ད་དེ་མ་ཡིན་པ་ད་མི་ཚང་མང་པོ་ཅིག་ཡོད་རེད། ད་དེ་ནས་ཡིན་ན་ཡང་ཀྲུ་ཀྲིང་ཀྲུ་ཀྲིང་མི་ཚང་31་ཞིག་ད་ལྟ་མར་གཏེར་མཛོད་ལ་སྤོ་གི་ཡིན་ཟེར། ད་ང་ཚོ་གཏེར་མཛོད་ནས་ས་ཆ་བགོ་བཤའ་བརྒྱབ་ཚར་ཡིན། ས་ཆ་བགོ་བཤའ་བརྒྱབ། ད་ད་ལོ་ལོ་ནང་རེད་ཟེར་ཁང་པ་རྒྱག་གི་མེད་ཟེར་གི་འདུག་དེ་མ་གཞི་དེ་འདུག་བྱས་ནས་ད་ཡ་གི་ཡ་ལ་ཆེན་ལ་ཆུང་གི་སྔོན་ལ་ཡ་ཚ་སྟེང་གི་སྒང་ལ་བརྒལ་བ་ཡིན་ན་ཟླ་ཉིན་དེ་བ་ལ་གཡག་མང་པོ་ཤི་སོང་། གནམ་གཤིས་སྐྱོ་པོ་བྱས་བྱས་གཡག་མང་པོ་ཤི་སོང་ལ། ཡིན་ན་ཡ་གི་ཡང་ཁང་པ་ཡོད་བསྡད་མཁན་དེ་གའི་ཚང་མ་ལོ་ད་ཤིང་ཁང་འདྲ་བོ་རེད། དེ་ནས་སྤོ་སོང་ན་སོ་སོ་གི་ཤིང་དེ་འཁྱེར་ནས་འགྲོ་ཡ་རེད་མ་གཏོགས་ས་ཆ་བདག་དབང་གང་ཡང་ཡོད་མ་རེད། བོད་པ་བསྡད་ས་ས་ཆ་ཚང་མ་ལོ་དམག་སྒར་གྱིས་བདག་པོ་བརྒྱབ་བསྡད་ཡོད་རེད། ད་དེ་ནས་འགྲོ་དགོས་ན་ད་སྒོ་དང་སྒེའུ་ཁུང་གི་ཤིང་འཁྱེར་འགྲོ་ན་མ་གཏོགས་ཅིག་གང་ཁུར་གྱི་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་ད་དེ་ནས་ཚུར་ཤིམ་ལ་དང་དེ་ཁུལ་དུ་བ་ཡིན་ན་ད་ལྟ་སངས་རྒྱས་ཆོས་གླིང་སངས་རྒྱས་ཆོས་གླིང་མ་རེད། དེ་རང་བཙན་ཀེམ་འདྲ་བོ་བྱས་ན་རང་བཙན་ཀེམ་དེ་ལ་མི་ཚང་73་ཞིག་ཡོད་རེད། ད་སྔས་མ་ནས་ལམ་བཟོ་རྒྱུག་ནག་པ་ཝེ་ལེ་ཟེར་ཡ་དང་ལ་དྭགས་མོ་ཧ་ལ་ཟེར་ཡ་དང་དེ་འདྲའི་ཤིམ་ལ་ཁུལ་ལ་ཁ་ཤས་ཡོད་རེད་ཟེར། གནས་སྟངས་ཨོ་ཙི་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་སྐྱོ་པོ་ཞེ་པོ་འདུག་དེ་ཚང་མ་ལོ་སྔས་མ་ལམ་བཟོ་རྒྱུག་ད་གཞིས་ཆགས་འགོ་བཙུགས་ནས་མར་སྤོ་ལབ་དུས་ཙམ་པ་མ་སྤོས་པ་བྱས་ད་ག་རང་ལ་བསྡད་བྱས། ད་ད་ལྟ་དཀའ་ངལ་འཕྲད་བསྡད་འོ། ཁང་པ་དཀའ་ངལ་འཕྲད་འདུག་ཁ་སང་སྔས་མ་བསྡད་པ་ཡིན་ན་ཁྱོན་ནས་ས་ཕག་གི་རྩིག་པ་བསླངས་བཅུག་ད་ཤིང་གི་པང་ལེབ་ཀྱི་རྩིག་པ་བསླངས་པ་བཅས་འདྲ་རྒྱ་ནག་མ་གཏོགས་ཅིག་ཁང་པ་ཁ་ཤས་ཅིག་སྔས་མ་ང་ཚོ་མ་འཇུ་ཏི་ལ་ཁང་པ་ནང་བཞིན་འདྲ་བོ་ཅིག་མཐོང་སོང་། སྐབས་དེ་དུས་ཙམ་པ། ད་ད་རིང་འགྲོ་དུས་ཙམ་པ་ཏོག་ཙམ་ཡར་རྒྱས་འགྲོ་ཤག་རྩིག་པ་འདྲ་བོ་དེ་ནི་ཏོག་ཙམ་བསླངས་བཅུག་ཤག་རེད་བ། འདུག་བྱེད་དུས་དེ་ལས་དཀའ་ངལ་འདུག་ཀུ་ལུ་ཁུལ་ལས་དཀའ་ངལ་འདུག་རེད་བ། པ་ཏི་ལུ་ཀུ་ལུ་ཁུལ་དུ་ཚང་མ་ལོ་ལམ་བཟོ་རྒྱུག་བྱས་མ་འགྲོ་བསྡད་བསྡད་འདུག་ད་ལ་དྭགས་ལ་ཆ་བཞག་གི་ཡིན་ན་ལ་དྭགས་སྔས་མ་ཡིན་ན་འབྲོག་ས་བརྒྱད་དགུ་ཞིག་ཡོད་རེད། ད་དེང་སང་འབྲོག་ས་དྲུག་བདུན་ཙམ་མ་གཏོགས་ལྷག་ཡོད་མ་རེད། ད་ལྕུག་མུར་གྱི་སྒོ་བརྒྱབ་འགྲོ་གི་ཡོད། ད་ང་ཚོ་ཉེ་ཆར་ཕ་གིར་འགྲོ་དུས་ཙམ་པ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ཁྲིག་སེ་རིན་པོ་ཆེ་རྩ་ནས་ང་ཚོ་ཨེ་ཀར་བརྒྱད་ཅིག་ཞུས་པ་རེད། ད་ལྕུག་མུར་འབྲོག་པ་དེ་གས་དེ་གནས་ཐུབ་ཀྱི་མེད་དུས་ད་ཁོང་ཚོ་དེ་གས་དེ་མར་སྤོ་ཡག་གི་ཆེད་དུ་མི་ཚང་25་དེ་ཁོང་ཚོ་སྤྲད་དགོས་ཀྱི་ཡོད། དེ་ལྷག་མ་དེ་ཨ་ནི་ང་ཚོ་གཞན་པ་ཁང་པ་མེད་ཡོད་ད་སྤྲད་དགོས་ཀྱི་རེད་བ། དེ་བྱས་ཙང་ལ་དྭགས་ལ་ཆུ་ཤུལ་གྱི་འབྲོག་པ་དང་མ་ཁྱུ་གི་འབྲོག་པ་འདི་གནས་ཐུབ་ཀྱི་མི་འདུག་ཟེར་ནས་ཆུ་ཤུལ་དང་མ་ཁྱུ་གི་འབྲོག་པ་འདི་ཚང་མ་ལ་དྭགས་ལ་ཀེམ་14་ཞིག་བཙུགས་པ་དང་13་རེད་14་རེད། ཀེམ་13་གསར་པ་ཅིག་བཙུགས་བྱས་ཨ་ནི་དཔལ་འབྱོར་མེད་མཁན་ལ་ང་ཚོ་ཚང་མ་བརྒྱབ། ཨ་ནི་དཔལ་འབྱོར་ཡོད་མཁན་འདི་ཚོ་རེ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 ་ཞིབ་འཇུག་བྱས་ནས་བརྒྱ་ཆ་25 50 70 75་ག་ཚོད་རོགས་པ་བྱེད་དགོས་འདུག་འདུག་བྱས་རྗེས་ཁང་པ་26་ཅིག་ཆ་ཚང་ང་ཚོས་བརྒྱབ། སོ་སོ་སོའི་ཁང་པ་26་བརྒྱབ་དགོས་བརྒྱབ། ད་ཁང་པ་52། ད་ཁྱོན་བསྡོམས་པའི་ཁང་པ་54་ང་ཚོ་ལ་དྭགས་བརྒྱབ་ཚར་བ་ཡིན། བརྒྱབ་ཚར་ཡིན། བཀྲམ་ཚར་ཡིན། ཚང་མ་ཚར་རེད། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ད་ལུགས་བསམ་དང་མོན་གྷོ་རུ་ད་ལྟ་བགོ་བཤའ་རྒྱག་ཡ་ལྷག་བསྡད་ཡོད་ན་མ་གཏོགས་ཅིག་གིས་བདེ་སྐྱིད་སླར་གསོ་བགོ་བཤའ་བརྒྱབ་ཚར་ཡིན། ཧུན་སུར་བགོ་བཤའ་བརྒྱབ་ཚར་ཡིན། ཀོ་ལེ་གྷལ་གྱི་འགྲིག་སོང་། འདུག་བྱས་ཙང་ད་ཨེ་གེ་གཞིས་སྤོའི་ལས་གཞི་ནང་ད་མི་ཚང་18000་ནང་18000་ནང་ལོགས་ནས་ ཁང་པ་མེད་ཟེར་མཁན་མི་ཚང་1800འདུག་འདི་ལ་འདི་བོད་པའི་སྤྱི་ཚོགས་ཀྱི་མི་ཚང་གི་གྲངས་ཀ་ནང་ནས་10%ལ་ཁང་པ་མེད་ལབ་པ། ད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ནང་མི་ཡོད་མཁན་ཅིག་ཡིན་ན་ལྷག་པར་དུ་བདེ་འཇགས་འདི་གཙོ་བོ་འདི་ཁང་པ་རེད་འདུག་ཁང་པ་དགོས་ཀྱི་འདུག་ད་དེ་ཡིན་དུས་ད་བོད་མི་སྒྲིག་འཛུགས་བློ་ཁོག་རང་བཙལ་ནས་ར། ཨ་མི་རི་ཀའི་ཌོ་ལར་ས་ཡ་10ལྷག་འགྲོ་གི་འདུག་རྒྱ་གར་སྒོར་མོ་ཀྲོར་100འགྲོ་གི་འདུག་དེ་ཡིན་ནའི་ད་འདི་མ་བྱེད་ཐབས་མེད། འཕྲལ་སེལ་གྱི་དམིགས་ཡུལ་འདི་ག་རེ་རེད་ཟེར་ན། སྡོད་ཁང་མེད་མཁན་འདི་ལ་སྡོད་ཁང་སྤྲད་ཐུབ་ཡ། ཕུགས་རྒྱང་གི་དམིགས་ཡུལ་འདི་ག་རེ་རེད་ཟེར་ན། ད་ང་ཚོ་གཞིས་ཆགས་རེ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 ་ཁ་སང་ཌལ་ཧོ་སི་ལ་ལབ་ཡིན། སྔོན་མ་མི་མང་པོ་རེད། ད་ད་ལྟ་མི་160མ་གཏོགས་ཡོད་མ་རེད། ད་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་མ་རེད། མང་རུ་འགྲོ་གི་མ་རེད་པ། ད་ཕྱི་རྒྱལ་འགྲོ་ཡ་ནི་མང་རུ་མང་རུ་མང་རུ་འགྲོ་གི་རེད་པ། ད་གཞུང་མ་ཆང་ས་བརྒྱབ་ནས་འགྲོ་གི་རེད། ཁྲིམས་ཚུལ་མཐུན་ནས་མང་པོ་ཅིག་འགྲོ་གི་རེད། དེ་ཡིན་ཙང་ད་འདིར་དཔག་པའི་གི་ཨ་ནི་ང་ཚོ་ག་འདྲ་བྱེད་དགོས་རེད་ཟེར་དུས་ཙམ་པ། ད་སྤྱི་ཡོངས་ཀྱི་སྒྲོམ་གཞི་སྒང་ལ་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་འདུག་དེ་བཞིན་དུ་གྲངས་ཀ་ཡག་པོ་དགོས་ཀྱི་འདུག་བྱས་ཙང་མི་འབོར་གྲངས་བཤེར་འདི་ང་ཚོ་བཀའ་ཤག་སླེབས་པ་ནས་ཕྱིན་དུས་ཚོད་མང་པོ་ཞེ་པོ་ཅིག་འདི་སྒང་བཏང་བ་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོས་ཏེ་ང་སྒེར་ལ་ཁེ་ཕན་ཡོད་པའི་བཟོ་འདྲ་བྱས་ནས་མི་འབོར་གྲངས་བཤེར་སྤྲད་པ་ཡིན་ན་སྤེན་པ་ཚེ་རིང་སྒེར་ལ་ཁེ་ཕན་རེད། ང་སྒེར་ལ་ཁེ་ཕན་གང་ཡང་ཡོད་མ་རེད། ཨ་ལས་ཉུང་མཐའ་ལ་ཆ་བཞག་གི་ཡིན་ན་ཕྱི་རྒྱལ་གྱི་སྐུ་མགྲོན་ཅིག་སླེབས་པ་ཡིན་ན་ང་ཚོ་ཐུག་གི་ཡོད་རེད། བཙན་བྱོལ་ལ་བོད་པ་ག་ཚོད་ཡོད་རེད་ལབ་གྲངས་ཀ་དྲིས་དུས་ཙམ་པ་ང་ཚོ་ཏག་ཏག་ལབ་ཡ་མེད་ན་ངོ་ཚ་པོ་འདུག་ད་ཁ་སང་ཉེ་ཆར་མི་ངན་མན་པཊ་ད་ལྟ་ང་ཚོ་ས་ཆ་རྙོག་དྲ་ཡོད་རྒྱུ་ཚོ་བན་ད་ར་དང་མན་པཊ་གཉིས་ལྷག་བསྡད་ཡོད་རེད། ད་མན་པཊ་ལ་རྒྱ་གར་གཞུང་གིས་དྲི་བ་བཏང་ཡོང་གི་རེད། མི་ག་ཚོད་ཡོད་རེད་ཅིག་ལབ་དུས་གྲངས་ཀ་ཏག་ཏག་སྟོན་ཡ་ཡོད་མ་རེད། གྲངས་ཀ་ང་ཚོ་ནང་སྲིད་ལས་ཁུངས་བཟོ་ཐུབ་ཀྱི་མ་རེད། བཀའ་ཤག་གིས་བཟོ་ཐུབ་ཀྱི་མ་རེད། གྲངས་ཀ་ལབ་མཁན་དེ་ས་གནས་ནས་ཡར་ཡོང་དགོས་རེད་མ་གཏོགས་ཅིག་གཞུང་མང་སྡེ་བ་ལ་དཀའ་ངལ་འཕྲད་པ་ཡིན་ན་ང་ཚོ་ཧི་མ་ཅལ་གཞུང་ལ་ཞུ་དགོས་ཀྱི་ཡོད་ན་མི་འདི་ག་ཞིག་ཡོད། ཁྱིམ་ཚང་འདི་ག་ཞིག་ཡོད་ཏག་ཏག་ལབ་ཡ་ཅིག་དགོས་རེད་བ། གཞི་ནས་མར་ལས་ཀ་འགྲོ་དགོས་བྱུང་ན་དུས་ཚོད་འགག་འགྲོ་གི་འདུག་བ། འོ་འདི་ཚོ་ཡིན་དུས་ཙམ་པ་ལ་ཡ་ད་འདི་ཚོ་གྲངས་ཀ་ལབ་དུས་ང་ཚོ་མི་འབོར་གྲངས་ཀ་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སློབ་གྲྭ་གཅིག་ཡིན་པ་ཡིན་ན་སློབ་གྲྭ་དེ་སྦིར་སུ་ཇཱ་འདྲ་པོ་བྱས་ནས་སུ་ཇཱ་འཛིན་གྲྭ་རེ་རེ་ནང་ཕྲུ་གུ་ག་ཚོད་ཡོད་རེད། ཡུལ་མི་ག་ཚོད་ཡོད་རེད། བོད་པ་ག་ཚོད་ཡོད་རེད། ཧི་མ་ལ་ཡ་ག་ཚོད་ཡོད་རེད། འདི་ཚང་མ་ཡོད་ན་འདས་པའི་ལོ་15 20གི་ང་ཚོ་གྲངས་ཀ་ལྟ་ས་ཡོད་ན། སྐབས་དེ་དུས་གྲངས་ཀ་ག་ཚོད་རེད་འདུག་དཔེར་ན་ཉུང་མཐའ་ལ་ད་ལྟ་ཉེ་ཆར་རང་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་དེ་ལ་སྦིར་ད་ཁྱེད་རང་ཚང་མ་མཁྱེན་གྱི་རེད་བ། དེ་རང་ས་གནས་རང་བསྡད་ཡོད་རེད། སུ་ཇཱ་འདྲ་བོ་བྱས་པ་ཡིན་ན་ཕྲུ་གུ་མང་བའི་སྐབས་ལ་2400འདུག་ད་ད་ལྟ་398ཆགས་འདུག་རེད་བ། དེ་ལ་དུས་ཙམ་པ་ད་ལྡབ་མང་པོ་ཅིག་གི་མར་ཆག་འགྲོ་འདུག་བ། དེ་ཚོ་དྲན་ཁང་གི་གནས་སྟངས་ཚོ་ལ་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ནི་ད་ལྟ་ག་རེ་ཟེར་ད་གཞིས་སྤོས་ཀྱི་ལས་གཞི་འདི་ང་ཚོ་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། འཕྲལ་ཕུགས་གཉིས་ཀ་གི་བསམ་བློ་བཏང་ཡོང་དུས་ཙམ་པ་གཞིས་ཆགས་ཚོ་ག་ཚོད་ཚགས་ཚུད་བཟོ་ཐུབ་པ་ཡིན་ན། དེ་ཙམ་ཅིག་གིས་ང་ཚོ་མ་འོངས་པ་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཀྱི་རེད། ང་ཚོ་གཞིས་ཆགས་དེ་ག་ཚང་མ་འཐོར་སོང་ན་ཚང་མ་ཕྱི་རྒྱལ་ནང་བཞིན་ཆགས་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་རྒྱུན་གནས་ཐུབ་པའི་དཔེ་མི་སྲིད་ཁག་པོ་རེད། ད་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ང་ཚོས་ཐབས་ཤེས་མ་བྱས་པ་མ་རེད། ང་ཚོའི་ངོས་ནས་བོད་མི་སྒྲིག་འཛུགས་རང་ནས་བྱེད་ཐུབ་ཡ་ཁག་པོ་འདུག་སྟེ། ཡིན་ནའི་སྒེར་པ་དེ་འདྲའི་གི་འགོ་ཁྲིད་བྱས་མི་ནི་སོ་ཊ་ལ་ཡ་ཅར་ཊར་སི་ཀུལ་ཅིག་བོད་པ་རང་སློབ་གྲྭ་འགྲོ་ས་ཅིག་སྒོ་ཕྱེ་ཡ་གི་ཆོག་མཆན་ཚང་མ་རག་ཚར་ད། ད་ལོ་སྤྱི་ཟླ་9པ་ནས་འགོ་ཚུགས་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་བོད་པ་སྤུ་གུ་བོད་པ་མི་ཚོས་སྤུ་གུ་བཏང་རོགས་བྱེད་དགོས་པ་རེད་ཡ། ག་རེ་ལབ་དགོས་རེད། དང་པོ་སློབ་གྲྭ་འགོ་བཙུགས་དང་། ལོ་གཉིས་གསུམ་གྱི་འགྲོ་སློབ་གྲྭ་ཡག་པོ་ཆགས་སོང་བཏང་གི་ཡིན་ལབ་དགོས་རེད་ད། དང་པོ་ཁོ་རང་སློབ་གྲྭར་སྤུ་གུ་མེད་ན་སློབ་གྲྭ་ག་འདྲས་སྒོ་ཕྱེ་དགོས་རེད། ལོ་གཉིས་གསུམ་པོ་ག་འདྲས་བལྟ་དགོས་རེད། འདི་བསམ་བློ་བཏང་ཤེས་མི་འདུག་ཕུགས་ཀྱི་ཁེ་ཕན་ཆེ་ཡ་ཅིག་གི་དོན་དག་ལ་ད་ལྟ་བློས་བཏང་ལྟོས་སུ་བྱེད་དགོས་ན་བྱེད་དགོས་རེད་མ་གཏོགས་ཅིག་གིས་འདི་མེད་ལབ་གི་བསྡད་པ་ཡིན་ན་སློབ་གྲྭ་ཁོ་རང་འགོ་བཙུགས་ཐུབ་ཀྱི་མ་རེད། ཨ་ནི་དགོས་ཀྱི་འདུག་དགོས་ཀྱི་འདུག་དགོས་ཀྱི་འདུག་ལབ་བཙུགས་དུས་ཙམ་པ་ལ་ལག་ལེན་མ་འཁེལ་ན་ཆོག་མཁན་མི་འདུག་དེ་ནང་བཞིན་བྱས་ནས་ད་ཕྱི་རྒྱལ་ལ་ང་ཚོས་ག་ལེ་ག་ལེ་བོད་པའི་གཞིས་ཆགས་ཆུང་ཆུང་འདི་འདྲས་བཙུགས་ཐུབ་ན་ཟེར་ན་ནི། ཨ་ནི་ཁོང་ཚོ་ལོ་ཁ་ཤས་ཅིག་སྔོན་ནས་མི་ནི་སོ་ཊ་ལ་Tibet Town Project ལབ་ནས་ཅིག་བཙུགས་ནས་ཁ་ཆེན་གྲོས་ཚོགས་ནང་ལ་སྐད་ཆ་མང་པོ་བྱུང་བ་རེད། བར་ཆད་དེ་ང་རང་ཚོ་མི་གིས་བཟོ་བསྡད་ཀྱི་འདུག་བ། དངོས་གནས་བྱས་ན་འདི་འདྲའི་ཡག་པོ་ཅིག་བྱུང་བ་ཡིན་ན་ཁོ་དཔེ་མཚོན་དང་པོ་ཆགས་འགྲོ་གི་རེད་བ། ང་ཚོ་ཨེ་ཀར་80ཅིག་མིག་ལྟ་ཤ་ཡོད། བོད་མི་སྒྲིག་འཛུགས་གཞན་པ་གས་བྱས་མ་རེད། དངུལ་སྔ་འདོན་ཏོག་ཙམ་སྤྲད་ཕ་གི་ལ། དེ་ཟླ་བ་ཁ་ཤས་ནང་ཚུར་ལོག་ཡོང་གི་རེད། ཁོ་ས་ཆ་དེ་ཕར་བཙོང་ཚར་སོང་ན། ད་འདིའི་ནང་ལོགས་ལ་ཨེ་ཀར་80ཟེར་ནང་ལོགས་མི་ཚང་300ལྷག་ཞིག་ང་ཚོ་ཤོམ་ཐུབ་ཡ་དང་དགོན་པ་དང་ལས་ཁུངས་དང་ཨ་ནི་གཞུང་མང་སློབ་གྲྭ་གས་དེ་ག་རང་ནང་བྱུང་བ་ཡིན་ན་ཨ་ནི་ཕྱི་རྒྱལ་ལ་ང་ཚོ་དེ་རྒྱ་གར་རུབ་སྡོད་གཞིས་ཆགས་ནང་ལོགས་ལ་བོད་པ་འཚར་ལོངས་བྱས་པ་ནང་བཞིན་གྱི་སྤུ་གུ་གཞོན་གཞོན་ཚོའི་ཚང་མ་ལོག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་སྐད་གོ་རེད་བ། བོད་གཞས་ཉན། ནང་ཆོས་དེ་ཚོ་གོ་ཡ་ཡོད་པའི་གི་འདི་འདྲའི་གི་ཁོར་ཡུག་ཅིག་ང་ཚོས་བཟོ་ཡ་གི་བསམ་བློ་བཏང་གི་ཡོད་རེད། ད་ལྟ་བར་ཆད་འདྲ་བོ་དེ་འཕྲད་དེ་འགོ་ཚུགས་ཐུབ་མ་སོང་། ཡིན་ནའི་ལས་གཞི་འདུག་བྱས་ནས་ཡོད་རེད་བྱས་ནས་ཞུ་ཡ་དང་། ནང་སྲིད་འདྲ་བོ་ཕྱིན་པ་ཡིན་ན་ནང་སྲིད་དང་འཕྲོད་བསྟེན་གཉིས་ཀ་ལ་ང་ཚོའི་གི་ལས་ཁུངས་ཀྱི་སྒྲོམ་གཞི་དེ་ཏོག་ཙམ་འགྱུར་བ་བཏང་བཞག་ཡོད། ག་རེ་ཟེར་ན་ཁ་སང་སྔོན་མ་འདྲ་བ་ཡིན་ན་ནང་སྲིད་སྤྱི་ཡོངས་ཀྱི་འགན་འཁྱེར་བསྡད་ཀྱི་ཡོད་རེད་ཁྱོན་ཡོངས་ལ། དེ་བྱེད་དུས་ལས་བྱེད་འདི་གི་འགན་རེད་ཤག་འདི་གི་ནོར་ཤག་འདི་གི་འགྲིག་ཤག་ཟེར་མཛུབ་གུ་བཙུགས་ས་ཡོད་མ་རེད། ད་ད་ལྟ་ག་རེ་བྱས་བཞག་ཡོད་རེད་ཟེར་ན། བྱང་ཕྱོགས་ཁུལ་འདི་གའི་ཚང་མ་ལོག་ལ་ང་ཚོ་ཟུང་དྲུང་གཅིག་ཨ་ནི་དབུས་ཀྱི་གཞིས་ཆགས་དང་མར་ལྷོ་ཕྱོགས་གཞིས་ཆགས་ལ་ཟུང་དྲུང་གཅིག་བྱང་ཤར་ཁུལ་ལ་ཟུང་དྲུང་གཅིག་ཨ་ནི་བལ་ཡུལ་དང་དེ་ཚོ་ལ་ཟུང་དྲུང་གཅིག་བྱས་ནས་ཟུང་དྲུང་བཞི་འོག་ལ་ཡ་ཨ་ནི་འདུག་སེ་བཟོས། ད་སྐབས་དེ་དུས་ད་ལྟ་བཀྲ་ཤིས་བདེ་སྐྱིད་ལགས་དེ་ནང་སྲིད་དྲུང་པ་དེ་ཕེབས་འདུག་བ། སྐབས་དེ་དུས་ཟུང་དྲུང་རེད། ད་ད་ལྟ་གནས་རིམ་འཕར་བྱས་དྲུང་པ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ཟུང་དྲུང་གི་ས་མིག་དེ་ལ་ལས་བྱེད་སླེབས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། བཀྲ་ཤིས་བདེ་སྐྱིད་ལགས་ཀྱིས་འདི་བྱང་ཕྱོགས་ཁུལ་དེ་ཆ་ཚང་ཅིག་འགན་འཁྱེར་གྱི་ཡོད་རེད། བྱང་ཤར་ཁུལ་ལ་འགན་འཁྱེར་མཁན་གཞན་པ་ཅིག་ཡོད་རེད། ལྷོ་ཕྱོགས་ལ་འགན་འཁྱེར་མཁན་ཁ་ཁ་ཡོད་རེད། བལ་ཡུལ་ལ་འགན་འཁྱེར་མཁན་ཁ་ཁ་ཡོད་རེད། ད་འདི་གི་ཁྱད་པར་ག་རེ་བཟོ་གི་འདུག་ཟེར་ན། ད་དེ་སྡེ་དགེ་གི་ས་གནས་འགོ་འཛིན་གཅིག་ནང་སྲིད་ལས་ཁུངས་མཉམ་དུ་ལས་ཀ་བྱེད་ཡོད་པ་ཡིན་ན། འདི་འབྲེལ་ཡོད་ལས་བྱེད་དེ་ག་རང་ལ་ཁ་པར་བཏང་བཞག་པ་ནི་འགྲིག་གི་ཡོད། ད་གཞན་པ་སུ་ཞིག་འབྲེལ་བ་བྱེད་དགོས་དགོས། འབྲེལ་ཡོད་ལས་བྱེད་འདི་གིས་ནི་གོང་རིམ་ལ་དྲུང་ཆེ་ཡིན་ན་རེད། བཀའ་བློན་ཡིན་ན་རེད། བཀའ་ཤག་ལ་ཞུ་དགོས་དགོས་ནི་འདི་ཞུས་བྱས་ནས་ལས་གཞི་མར་ཐག་གཅོད་ན་མགྱོགས་པོ་ཐག་གཅོད་ཐུབ་ཡས་དང་། བྱུང་བ་འགྲིག་མེད་ན་ལས་བྱེད་འདི་གིས་འགྲིག་མི་འདུག་འདི་གིས་འགྲིག་མི་འདུག་ཟེར་ང་ཚོ་མཛུབ་གུ་བཙུགས་ས་ཅིག་རག་གི་འདུག་བ། འདུག་བྱས་ནས་འདི་གི་སྒྲོམ་གཞི་གི་ད་དམིགས་ཡུལ་འདི་ག་རེ་རེད་ཟེར་ན། རོགས་དངུལ་གང་གི་ཆེད་དུ་ཡོང་གི་ཡོད་པ་ཡིན་ནའི་དེ་ག་རང་གི་ཆེད་དུ་ཚད་ལྡན་བེད་སྤྱོད་གཏང་དགོས་ཡ། སྤུས་དག་པོ་རྒྱབ་དགོས་ཡ། དུས་ཚོད་ནང་ལོགས་ལ་ཚར་དགོས་ཡ། ཨ་ནི་ལས་བསྡོམས་ཚོ་ཚད་དང་ལྡན་པ་གཏང་དགོས་ཡ། དེ་ཚོ་ཕྲན་ཁ་དེ་ཕྱི་གསལ་ནང་གསལ་བཟོས་ནས་ད་ལྟ་ང་ཚོ་མཉེན་ཆས་ཅིག་བཟོ་ཡ་གི་བང་ཅིག་སྒྲིག་བསྡད་ཀྱི་ཡོད། དེ་ནང་ལོགས་ཕྱིན་པ་ཡིན་ན་རོགས་དངུལ་སྤྲད་མཁན་ནས་བྱས་ནས་རག་ས་བར་དུ། ལག་ལེན་བསྟར་མཁན་ནས་བྱས་ནས་ཚང་མ་ལོག་ལྟ་ཡ་ཡོད་བ། ཁ་པར་བཏང་མ་དགོས་བ། དྲ་རྒྱ་ནང་ལ་འདུག་ཕར་འགྲོ་ན་ལས་གཞི་དེ་གི་མིང་བྲིས་བཞག་པ་ཡིན་ན། ལས་གཞི་དེ་གི་རིམ་པ་ག་ཚོད་འགྲོ་དགོས་ཀྱི་ཡོད་མེད། ད་ལྟ་ག་པར་སླེབས་ཡོད་མེད། དངུལ་ག་ཚོད་སླེབས་ཡོད་མེད། ག་དུས་ཚར་དགོས་ཀྱི་ཡོད་མེད། ཆ་ཚང་གཅིག་དྲ་རྒྱ་ཞིག་ནང་ལ་ལྟ་ཡ་ཡོད་པ་བྱས་ནས་ཕྱི་གསལ་ནང་གསལ་བྱས་ནས་བཟོ་བཞག་པ་ཡིན་ན། སུ་གཅིག་དོགས་པ་བསླང་དགོས་ཡ་རྒྱུ་མཚན་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་གི་དུས་ཚོད་འདི་ནང་ལོགས་ལ་དཀྲོག་གཏམ་རྒྱག་མཁན་མང་པོ་ཞེ་པོ་ཡོད་དུས། བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཞེས་ནས་འདི་ལབ་བསྡད་ཡོད། ད་དཀྲོག་གཏམ་ལ་ཁ་གཏད་བཅག་ཡ་འདྲ་བོ་དེ་གཙོ་བོ་འདྲ་བོ་ཅིག་འདུག་བྱས་ནས་ཆགས་ཀྱི་ཡོད་རེད། ད་ལྟ་འདུག་བྱས་ནས་ཁྱེད་རང་ཚོ་ད་ཕར་ཚུར་འདུག་བ་ཕེབས་ཀྱི་ཡོད་ན། སོ་སོ་ས་གནས་གཅིག་པོ་བསྡད་ཀྱི་ཡོད་ན་ས་གནས་གནས་སྟངས་གཞན་པ་ཞིག་ལ་ཤེས་ཀྱི་མ་རེད། ས་གནས་གཞན་པ་ཚོ་ལ་ཕེབས་ཀྱི་ཡོད་པ་ཡིན་ན་ནི། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་བདེ་དོན་གྱི་ལས་ཀ་ཤུགས་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་ད། ད་སྔས་མ་འདི་བ་ལ་མི་གཅིག་བྱེད་དགོས་བསམ་ནས་བང་མཛོད་ཁོ་རང་ལ་ཞེ་དྲག་མེད་ན་ནི་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་དུས་ཚོད་འདི་ལ་ང་ཚོ་འགྲོ་སོང་མང་ཤོས་བཏང་། དཔེར་ན་ཏེ་ཛུ་མེའོ་སུ་འདྲ་བོ་དེ་འདྲ་ཡིན་ན་ལོ་20་30་ལག་པ་མ་འཆང་བའི་བཟོ་འདྲ་ཞིག་ཡོད་རེད། དེ་ཡིན་དུས་གྲོང་སྡེ་ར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 ེ་ལ་ཡ་སྤྱི་ཁང་རྒྱབ་ཡ་ཚོ་མི་མང་དང་ང་ཚོ་མཉམ་རུབ་བྱས་བྱས། ཨ་ནི་གཞིས་ཆགས་ཁོ་རང་ལ་སྤྱི་ཁང་རྒྱབ་ཡ། ཨ་ནི་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་གྱིས་ཉིན་པད་མ་མཁའ་འགྲོ་གིས་བཀའ་དྲིན་ཆེན་པོ་ཡིན། དེ་བ་རོགས་པ་བྱེད་ཡ་དང་འདུག་བྱས་ནས། ཨ་ནི་སློབ་གྲྭ་གི་ལས་ཤག་རྒྱབ་དགོས་ཡ་དང་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་ཚང་མ་རྒྱབ་ཡོང་དུས་ཚང་མ་ས་གནས་རེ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 ་འགྲོ་སོང་ཞེ་པོ་ཞིག་འགྲོ་གི་འདུག་ས་གནས་རེ་རེ། དེ་ནི་ས་གནས་ཁག་37་སུ་ལྟ་དགོས་པ་རེད། ང་ཚོ་རྒྱ་གར་ནང་ལོགས་ལ། རྡོ་རྗེ་གླིང་འདྲ་བོ་བྱས་ན་རྡོ་རྗེ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་འོག་ལ་ཡ། ཨ་ནི་གུང་དང་སོ་ན་དྲ་དང་། ད་སོ་ན་དྲ་སྔས་མ་ས་གནས་འགོ་འཛིན་ཟུར་དུ་ཡོད། ད་འདི་ང་ཚོ་རྡོ་རྗེ་གླིང་འོག་ལ་བཟོས་པ་ཡིན། དེ་བྱས་ཨ་ནི་མཁར་ཤང་བྱས། ཨ་ནི་དེ་སུ་ཁེ་དང་མ་ནི་པན་ཇང་དང་མི་རིགས་དང་ས་ཆ་མང་པོ་ཞིག་ཡོད་ནི་ས་ཆ་གཅིག་མ་གྲངས་ཀ་བརྩི་གི་ཡོད་མ་རེད་པ། ཀ་ལིམ་པོང་ཡིན་ན་ཇ་ཡི་ཀང་དང་ཨོག་ལ་པ་རི་དང་དེ་ཚོ་ཚང་མ་ལོག་ཀ་ལིམ་པོང་ལ་སླེབས་ཀྱི་ཡོད་རེད། ས་ལུ་ག་ར་དེ་ཚོ་ཚང་མ་སླེབས་ཀྱི་ཡོད་རེད། ང་ཚོ་ས་ཆ་གཅིག་མ་གྲངས་ཀ་བརྩི་གི་ཡོད་མ་རེད། དེ་འདྲའི་བརྩིས་པ་ཡིན་ནའི་37། ས་གནས་37། ད་ཁ་སང་དེ་སྐོར་ར་རྒྱབ་ཤུགས་པ་ར་རང་ལ་ཁྱེད་རང་ཚོ་རོགས་པ་གཅིག་དགོས་འདུག་གཉིས་དགོས་འདུག་ལབ་ཡ་ཁོ་རང་འཆར་གཞི་བདུན་བརྒྱད་ཅིག་ཆགས་ཚར་སོང་ཨ། ད་ལྟ་སྡེ་དགེ་སྐད་ཆ་ཉན་རྒྱུར་ད་དེ་ཕྱིར་སྡེ་དགེ་ལ་བཤད་ཡ་ཡོད་ན་མེད་ན་ད་ཧ་གོ་གི་མ་རེད། ད་ཐོག་དེ་ད་རྒྱབ་ཚར་སོང་བ། དེ་ཡིན་དུས་ཙམ་པ་ཚང་མ་ལ་རོགས་པ་དགོས་ཡོད་ལབ་དགོས་རེད། དངུལ་ཡ་བསྡུ་ཡས་དེ་ནི་ང་ཚོ་ལོ་གཅིག་ལ་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན། སྒོར་མོ་9་དེ་བོད་པ་གིས་བསྡུ་གི་ཡོད། ད་དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ་ལབ་ཡ་དང་། དམག་སྒར་ལ་ཡིན་པ་ཡིན་ནའི་ཡིན་མིན་བྱེད་ས་ཡོད་མ་རེད། བོད་གཞུང་གི་ལས་བྱེད་ཡིན་མིན་བྱེད་ས་ཡོད་མ་རེད། ཕོགས་ཀྱི་བརྒྱ་ཆ་གང་ཕོགས་ཀྱི་བརྒྱ་ཆ་2། རྩྭ་ཕོགས་ཀྱི་བརྒྱ་ཆ་4་ག་རེ་ཐོབ་ཡོད་ན་འདི་བསྡུ་འགྲོ་གི་ཡོད་རེད། ད་མ་འོངས་པ་ཁྱེད་རང་ཚོ་ད་ལྟ་དེ་སྦིར་ལ་དམག་སྒར་ནས་ཞེ་དྲག་མི་འདུག་མ་གཏོགས་ཅིག་གིས་མ་འོངས་པ་ཁྱེད་རང་ཚོ་དམག་སྒར་ལ་ཡོད་པ་ཡིན་ན། མི་འགྲོ་མཁན་ཡོད་པ་ཡིན་ན་འདི་ཐོ་དེ་ང་ཚོ་ཟུར་དུ་ཉར་དགོས། རང་བདེན་ཚོགས་ཆུང་གི་ཐོ་དེ་ཉར་བྱས། ད་དམག་སྒར་ལ་དཀའ་ངལ་འཕྲད་ཀྱི་ཡོད། ཁོ་ཚོའི་གླ་ཆ་ནས་མར་བརྒྱ་ཆ་2་4་བཅག་ཡ་དེ་དཀའ་ངལ་འཕྲད་ཀྱི་ཡོད། ཚང་མ་ལ་བེང་ཨེ་ཀའུན་ཊི་ཚང་མ་ལ་KYC་དགོས་ཀྱི་འདུག་བ། དེང་སང་Know Your Customer་མེད་ན་བེང་ཨེ་ཀའུན་ཊི་ཕྱེ་ཡ་མི་འདུག་བ། འདིའི་དཀའ་ངལ་འཕྲད་བྱས། ད་ང་ཚོ་ཐབས་ཤེས་གསར་པ་འཐེན་དགོས། ད་ཐབས་ཤེས་གསར་པ་འཐེན་དགོས་ན་སྤུ་གུ་དམག་སྒར་སུ་ག་བ་ནས་ས་གནས་ག་བ་ཡིན་ནའི་དེ་ནས་དང་བླངས་དཔྱ་དངུལ་བསྡུ་དགོས་རེད་མ་གཏོགས་ཅིག་གིས་དམག་སྒར་ནས་ཡར་བསྡུ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ད་གཞིས་ཆགས་ག་བ་ལ་ཕྱིན་པ་ཡིན་ནའི། རྣམ་པ་ཚོ་ག་བ་ཕེབས་པ་ཡིན་ནའི། ང་ཚོ་སྤྱི་ཚོགས་བདེ་དོན་མི་མང་གི་དགོས་མཁོ་དང་འབྲེལ་བ་ཡོད་པ་དེ་ང་ཚོ་སྒྲུབ་ཀྱི་ཡོད། སྤྱི་ཡོངས་ནས་དཔེར་ན་ཁ་སང་ཉེ་ཆར་བན་དྷ་ར་དང་མེན་པར་དང་ཨོ་རི་ས་དེ་ཚོ་ཡི་གཞིས་ཆགས་ཏོག་ཙམ་འབྲིང་ང་འབྲིང་ང་ན་བརྩི་གི་ཡོད་རེད་བ། ད་གནས་སྟངས་བྱས་པ་ཡིན་ན། ད་སོ་སོ་སྒེར་གྱི་གནས་སྟངས་ཁང་པ་ཡག་ཐག་ཆོད་རྐྱང་རྐྱང་རེད། སྤྱི་པའི་ཁང་པ་ལ་དེ་ཚང་མ་ཨ་ངོ་རྒྱབ་སྟེ་ད། ཅོ་འདི་ར་ཁ་སང་རང་མི་ད་ཡེ་ངས་དེ་ངོ་ཚ་པ་བས་དེ་ནས་སྐད་ཆ་མེད། དངོས་ཡོད་ག་རེ་མཐོང་པ་དེ་ངས་ལབ་ཤེས་འདུག་བ། ཅོ་འདི་ར་ལས་ཁུངས་ཀྱི་འོག་དེ་ཁང་པ་ཅིག་འདུག་བ། སྔོན་མ་གདན་ཐང་ས་ཡོད་ནི་ཅིག་རེད་ཟེར། ད་དམ་སྟོང་པ་རེད་ཤག་ཁང་པ་ཐོག་ཁར་རྩྭ་སྐྱེས་ཏེ་ཤག་ འདིའི་ཕར་ཕྱོགས་དེ་ལ་བུ་བཅོལ་ཁང་ཅིག་འདུག་འདིའི་སྒེའུ་ཁུང་སྒང་ལ་རྩྭ་སྐྱེས་བསྡད་ཤག་ད་གཡས་གཡོན་ཚང་མ་ལ་ལྟ་ད་ལན་སོ་སོ་ནང་ཡོད་ས་ལ་རྩྭ་འདུག་པས་ལན། སྒེའུ་ཁུང་ལ་རྩྭ་སྐྱེས་བསྡད་ཡོད་པས། ཁང་པ་ཐོག་ཁ་ལ་རྩྭ་སྐྱེས་བསྡད་འདུག་པས། སྒེར་གྱི་ཁང་པ་ཡིན་ན་འདི་ག་བདག་པོ་ཡག་པོ་རྒྱབ་ཐུབ་ཀྱི་འདུག་བ། ད་སྤྱི་པའི་ཁང་པ་ག་རེ་བྱས་ནས་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ནས་ས་གནས་འགོ་འཛིན་གསུམ་ཀ་ལ་སོ་སོ་སོའི་གི་ས་གནས་འགོ་འཛིན་གྱི་འོག་ལ་ཡང་ཁང་པ་ག་རེ་ཡོད་པ་ཡིན་ནའི་དེ་ཚོ་བདག་པོ་ཡག་པོ་རྒྱག་དགོས་རེད་ད། ཁང་པ་གསར་པ་རྒྱབ་ཤོག་གསར་པ་རྒྱབ་ཤོག་ལབ་ན་ཕན་གྱི་མ་རེད། མི་ལ་འགྲེལ་བཤད་རྒྱག་དགོས་ན་ཁག་པོ་འདུག་སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་དུས་བོད་པ་ཉུང་ངུ་འགྲོ་གི་འདུག་ལབ་ཀྱི་ཡོད་རེད་ད། སྔོན་མ་མི་མང་ང་ཡོད་དུས་ཁྱོད་ཚོ་ཁང་པ་འདང་གི་ཡོད་རེད། ད་མི་ཉུང་ངུ་འགྲོ་དུས་ཁང་པ་མང་ང་རྒྱག་དགོས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ལབ་ཀྱི་འདུག་རྒྱུ་མཚན་བཤད་ཡ་ཁག་པོ་འདུག་བ། དེ་ཡིན་དུས་ད་ཁང་པ་བརྒྱབ་བཞག་པ་འདི་གས་དེ་བདག་པོ་ཡག་པོ་བརྒྱབ། ལོ་གསུམ་བཞིའི་ནང་ལོགས་ལ་རྩིས་བཏང་དགོས་དགོས་ན་རྩིས་བཏང་། ཁྱེད་རང་ཚོ་དེ་ཆུ་སྤྲད་མཁན་ཡིན་པ་ཡིན་ན་ཁྱེད་རང་ཚོ་གི་ཆུ་གཏོང་ཡ་གི་ཆེད་དུ་རེད། ལོ་གཅིག་གཉིས་ནང་ལོགས་ལ་གཙང་མ་བཟོ་དགོས་ཡ་ཚོ་བཟོ། རྩིས་བཏང་དགོས་ཡ་བཏང་ན་ཨ་ནི་ཡུན་རིང་པོ་གནས་ཀྱི་རེད་བ། ད་སྤྱི་པ་གི་རེད་ལབ་དེ་ཨ་ནི་ཁོ་བཞག་བཞག་ཆུ་གཏོང་ཡ་སོ་སོས་གཏོང་དགོས་ཀྱི་ཡོད་རེད་དེ། ཡིན་ནའི་ལྟ་མཁན་ཡོད་མ་རེད། ཆུ་སྤྲད་མཁན་གཙང་མ་བཟོ་མཁན་ཡོད་མ་རེད། ཆུ་ཡུར་ཡིན་ན་གཙང་མ་བཟོ་མཁན་ཡོད་མ་རེད། ཨ་ནི་འཕྲོ་བརླག་འགྲོ། ཁང་པ་ཚོ་རྩྭ་སྐྱེས་བཅུག་པ་ཡིན་ན་རྩྭ་དེ་གི་མི་གི་འོག་ལ་སི་མེན་ཟ་འགྲོ་བ། ཨ་ནི་ཆུ་ཐིགས་པ་རྒྱག་ཡ་དང་ཚང་མ་དེ་ནས་བྱས་ནས་ཡོང་གི་རེད། ཡང་ཐོག་སྤོ་གི་འདུག་ལབ་གི་རེད་ཡང་། འདི་འདྲ་བྱས་བསྡད་པ་ནི་འདང་ཡ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཁང་པ་གང་ཡོད་པ་དེ་ལོ་ཁ་ཤས་ཁ་ཤས་ནང་ལོགས་ལ་རྩིས་བཏང་ཡ། རྩིས་མ་བཏང་གི་སྔོན་ནས་ཨ་ནི་དེ་བ་ཆུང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 ་བཟོ་བཅོས་རྒྱག་དགོས་དགོས་ཡིན་ན་ཨི་ཁུང་ཚོ་བཀག་དགོས་ན་ག་རེ་བྱེད་དགོས་ཡིན་ན་ཚོ་བྱས་བྱས་ཨ་ནི་ཡག་པོ་བྱས་ནས་བཟོ་བ་ཡིན་ན་ཁང་པ་གསར་པ་ནང་བཞིན་བསྡད་ཐུབ་ཀྱི་རེད། ང་ཚོས་གཞིས་ཆགས་ལ་སྐྱེས་ནས་འཚར་ལོངས་བྱས་བཞག་རྒྱུ་རེད། འདམ་བག་ཁང་པ་ནང་བསྡད་པ་རེད། སྨྱུག་མ་འདུག་ཕར་ཚུར་བསྒྲིགས་བྱས་འདི་པར་འདམ་བག་བླུགས། ཕྱི་ལོགས་ནས་འདམ་བག་གི་ཡར་བརྒྱབ་བྱས་བ་ཕྱུགས་སྐྱུར་བ་དང་ས་རུག་རུག་བཟོས་བྱས་ཅི་བྱས་ནས་ལོ་30་40་འདང་གི་འདུག་ད་དེང་སང་ང་ཚོ་ཁང་པ་རྒྱག་ཡ་ཚང་མ་ལོ་ས་ཕག་དང་སི་མེན་གྱི་རྒྱག་གི་ཡོད་རེད་མ་གཏོགས་ཅིག་གིས་འདམ་བག་གི་རྒྱག་གི་ཡོད་མ་རེད་བ། ད་དེ་ཚོ་ད་དུང་ལས་ལོ་མང་ང་འདང་དགོས་ཀྱི་རེད་བ། དངོས་གནས་བྱས་ན། འོ་འདུག་བཞིན་བྱེད་ཐུབ་པ་འདྲ་བོ་བྱས་ན། ཨ་ནི་མ་འོངས་པ་ང་ཚོ་རང་ཁ་རང་གསོ་ཟེར་ཡ་སྐད་ཆ་འདི་འདི་ནས་གཞི་ནས་ཡོང་གི་རེད་མ་གཏོགས་ཡོད་པ་འདི་བདག་པོ་མ་བརྒྱབ་པ་ཡིན་ན་རང་ཁ་རང་གསོ་ལབ་ཡ་ཚོ་ཡོང་ཡ་ཁོ་རང་ཡོད་མ་རེད། འོ་འདུག་སེ་རེད། ད་འདི་བྱས་ཨ་ནི། ད་དཔལ་འབྱོར་འདྲ་བོ་ཆ་བཞག་གི་ཡིན་ན་ནང་སྲིད་ཀྱི་ལས་ཀ་རྒྱ་ཆེ། ད་ནང་སྲིད་ལས་ཀ་དཔེ་མང་པོ་ཡོད་རེད། ད་ལྟ་ང་ཚོ་ཁོམ་མ་ཁོམ་གྱི་གནས་སྟངས་འདྲ་བོ་ཅིག་སྒང་ལ་མང་པོ་ཞིག་ལྷག་བསྡད་ཡོད། ཡིན་ནའི་དཔལ་འབྱོར་འདྲ་བོ་ཆ་བཞག་གི་ཡིན་ན་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་སླེབས་ནས་བཀའ་ཤག་སྐབས་16་གི་སྔོན་ལ་ངས་འདི་འབོར་ཤོག་སྐད་ཆ་མེད། ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ཞུ་གི་ཡོད། བཀའ་ཤག་སྐབས་16་པ་སླེབས་ནས་2023་གྱི་ཕྱི་ཟླ་3་པའི་ནང་ལ་བཀའ་ཤག་ལོ་གཅིག་མ་འགྲོ་སྔོན་ལ། ང་ཚོ་འདས་པའི་ལོ་20་རིང་ག་གི་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཡན་ལག་ལས་ཁུངས་ཚང་མ་ལོག་གི་དཔལ་འབྱོར་གནས་སྟངས་ལོ་20་ག་གི་དཔལ་འབྱོར་གནས་སྟངས་བཏོན་པ་ཡིན། ད་ལྟ་བར་དུ་བཏོན་པ་ཅིག་བྱུང་ཡོད་མ་རེད། 2021་གི་ཕྱི་ཟླ་3་པ་ལ་འདི། 2022་ཀྱི་ཕྱི་ཟླ་3་པ་འདི་བཏོན་པའི་སྐབས་དེ་ལ་ག་རེ་ལབ་ཡོད་ཟེར་ན། ལོ་གཉིས་ཀྱི་རྗེས་ལ། ད་ལྟ་འདི་མ་དངུལ་གནས་སྟངས་རེད་ད། ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གནས་སྟངས་ཅིག་སྟོན་གྱི་ཡིན་ཟེར་ནས། 2024་གི་ཕྱི་ཟླ་3་པ་ལ་དཔལ་འབྱོར་གནས་སྟངས་ལོ་20་ག་ཅིག་བཏོན་བཞག་ཡོད། ད་ཨང་ཀི་ལྟ་ཤེས་ན། འདི་ནང་ལོགས་ལ་ཆ་ཚང་ཅིག་གསལ་བསྡད་ཡོད་ད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ག་འདྲ་ཡིན་མིན་དེ། འདི་ནང་ལ་ཡག་པོ་ལྟ་བ་ཡིན་ན་2018-19་ནས་བྱས་ནས་2023-24་བར་དུ། ཨ་ནི་ལོ་འདི་ག་ལོ་ལྔ་དྲུག་ཅིག་ནང་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་འདི་ཉིས་ལྡབ་ཆགས་བསྡད་ཡོད། འཕར་བསྡད་ཡོད། ཡིན་ནའི་འདི་འཕར་བ་དགའ་ཡ་དེ་འདྲ་གང་ཡང་མ་རེད། ག་རེ་ཟེར་ན་ནད་ཡམས་སྐབས་ལ་བེད་སྤྱོད་བཏང་མ་ཐུབ་པ་མང་པོ་ཅིག་དེ་བཞིན་ད་འདི་ཚོ་དྲན་ན་འདི་མི་རོགས་ཚོགས་ཡིན་ནའི་བེད་སྤྱོད་བཏང་ཡ་གི་ཆེད་དུ་སྤྲད་ཀྱི་ཡོད་མ་གཏོགས་བོད་མིའི་སྒྲིག་འཛུགས་དངུལ་ཡར་བསགས་ཡ་གི་ཆེད་དུ་སྤྲད་ཀྱི་ཡོད་མ་རེད། ད་འདི་ཚོ་བེད་སྤྱོད་བཏང་དགོས་པ་ལོ་དང་པོ་འདི་ལ་བེད་སྤྱོད་བཏང་མ་ཐུབ་ན། རྗེས་མ་གི་ལོ་བཞི་དེ་ནང་བེད་སྤྱོད་བཏང་མ་ཐུབ་ན་བེད་སྤྱོད་བཏང་མ་ཐུབ་པའི་དངུལ་དེ་ག་ལ་རྒྱ་གར་གཞུང་གིས་30%་ཁྲལ་རྒྱག་ཡོང་བ་རེད། དེ་ཡིན་དུས་ཙམ་པ་set apart ད་དེ་FCRA་ཡོད་མཁན་དེ་འདྲ་ཡིན་ན་དེ་ཚོ་ཚིག་ཚོ་ཤེས་ཀྱི་རེད། ཐ་སྙད་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་བྱེད་བར་བ། འོ་འདུག་སེ་རེད། ད་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱིས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་ད་དཔལ་འབྱོར་ལས་ཁུངས་ཤེས་ཀྱི་ཡོད་རེད། ལྷན་ཁང་ཁག་སོ་སོ་སོར་ཁ་ཐུག་ཡོང་ཡ་ཚོ་དཔལ་འབྱོར་ལས་ཁུངས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ཕྱོགས་བསྡོམས་མ་དངུལ་ནང་ལོགས་ལ་གསལ་ཡ་ཅིག་རེད་མ་གཏོགས་ཅིག་གིས། ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་པ་ཡིན་ན་ལྷན་ཁང་སོ་སོ་སོར་དངུལ་ག་ཚོད་ཡོང་གི་ཡོད་མེད་ཚང་མ་ལོག་དཔལ་འབྱོར་ལས་ཁུངས་ཤེས་པ་ཞིག་བཟོ་དགོས། ཆགས་དགོས། ཨ་ནི་མ་འོངས་པ་གི་སྔོན་རྩིས་བཟོ་སྟངས་ཚོ་ཡིན་པ་ཡིན་ནའི་ད་ལྟ་ང་རང་དཔལ་འབྱོར་རིག་པའི་སློབ་སྦྱོང་བྱས་ཡོད་པ་དང་སྤྱི་འཐུས་ལོ་མང་པོ་བྱས་པ་ཉམས་མྱོང་དང་དེ་ཚང་མའི་ཐོག་ནས་ངས་ག་ཚོད་ཐུབ་ཐུབ་དེ་སྦྱངས་བྱས། ཨ་ནི་དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་མཉམ་དུ་ཅིག་ཕར་བསླབ་བྱས། ད་ང་ཚོ་དཔལ་འབྱོར་གྱི་སྔོན་རྩིས་ཀྱི་འགྲོ་སྟངས་དང་དེ་ཚང་མ་ལོག་ད་ལོ་ཡིན་པ་ཡིན་ནའི་ཕྱི་ཟླ་3་པ་ལ་གྲོས་ཚོགས་ཀྱི་མོས་མཐུན་བྱུང་བ་ཡིན་ན་ང་ཚོ་སྔོན་རྩིས་ཀྱི་འགྲོ་སྟངས་དེ་ལ་ད་དུང་ཏོག་ཙམ་ཡར་རྒྱས་གཏང་དགོས་བསམ་བསྡད་ཡོད། ཁ་སང་རང་སྐད་ཆ་བཤད་ནས་ཡོང་ཚར་ཟིན། དེ་ཚོའི་སྒང་ལ་འཕྲལ་སེལ་གྱི་ག་འདྲས་ལྟ་དགོས་ཀྱི་རེད། ཕུགས་རྒྱང་རིང་པོ་གི་བསམ་བློ་ག་འདྲས་བཏང་དགོས་ཀྱི་རེད། དེ་ཚོ་ཚང་མ་ལོག་བང་སྒྲིག་བྱས་སྔོན་རྩིས་ཀྱི་ཐོག་ལ་འདུག་བཞིན་འགྲོ་བསྡད་ཀྱི་ཡོད། སྔོན་མ་ཡིན་ན་འཆར་འགོད་ལས་ཁུངས་ཟེར་ཡག་ཡོད་རེད། ད་འཆར་འགོད་དེ་ང་ཚོ་ཡར་སླེབས་དུས་ཙམ་པ་མི་གཅིག་མ་གཏོགས་ལྷག་མི་འདུག་དེ་ཡིན་དུས་ཙམ་པ་ད་འཆར་འགོད་དེ་མ་དགོས་པ་བྱས་བྱས་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡག་དེའི་མིང་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་ག་འདྲས་ཤིག་བཟོ་དགོས་ཀྱི་ཡོད་ནའི་དེའི་ལས་ཁུངས་དེ་གི་བརྒྱུད་ནས་ ཨ་ནི་བཟོ་དགོས་ཡ་ཅིག་ཆགས་ཡོད་རེད། རོགས་ཚོགས་ཚོགས་འདུ་ཚོགས་པ་ཡིན། རོགས་ཚོགས་ག་བ་ག་བ་ལ་འདུག་དངུལ་ག་ཚོད་ག་ཚོད་སྤྲད་ཐུབ་ཀྱི་འདུག་ཁོ་ཚོས་ཀྱི་དཔེར་ན་ད་རིང་ང་ཚོ་ཛ་དྲག་འདྲ་བོ་ཆགས་ནས་ཁོ་ཚོས་ཀྱི་ཅིག་ཚོགས་ཁང་རྒྱག་ཡ་ལ་སྤྲད་ཡོད་ན་འདི་མ་རེད། ང་ཚོ་གཞན་པ་ཅིག་ལ་དགོས་མཁོ་ཆགས་ཀྱི་འདུག་འདི་སྤྲད་ན་འགྲིག་གི་རེད་པས་ཟེར་ཡ་དེ་ནས་ཡོང་གི་རེད་ཡོང་གི་མ་རེད། དེ་འདྲའི་གནས་སྟངས་ཚོ་ཞིབ་འཇུག་བྱས་བྱས་ད་རོགས་ཚོགས་ཚོགས་འདུ་ཚོ་ཚོགས་བྱས་ཨ་ནི་གཞུང་དང་སྒེར་པ་མང་པོ་ཅིག་གི་གནས་སྟངས་ཚོ་རྒྱུས་ལོན་བྱེད་དགོས་ཡ་ཚོ་བྱས་པ་ཡིན། ཨ་ནི་གཞན་པ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ས་ཆ་ཡག་པོ་བདག་པོ་རྒྱག་ཡ་དང་། ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་དེ་ཡག་པོ་བདག་པོ་རྒྱག་ཡ་དེའི་ཆེད་དུ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཡ་ Compliance Cell ལབ་ནས་རྒྱ་གར་གཞུང་གི་ཁྲིམས་གཞི་བཟུང་བྱས་ནས་ད་ལྟ་འགྲོ་ཐུབ་མ་ཐུབ་ལྟ་ཡ་གི་ཆེད་དུ་ལས་བྱེད་གཉིས་ཤིག་བསྐོས་བཞག་ཡོད་རེད། ད་ལས་བྱེད་གཉིས་དེ་གིས་ག་རེ་བྱེད་ཀྱི་རེད་ལབ་ན། ད་ལྟ་དེ་FCRA ཡོད་མཁན་དེ་ཚོ་ཐུགས་སྣང་གནང་བ་ཡིན་ན། ཨ་ནི་རྒྱ་གར་གཞུང་གིས་ང་ཚོ་མང་པོ་ཅིག་ནོར་འཁྲུལ་མང་པོ་ཅིག་ག་པར་འགྲོ་གི་ཡོད་རེད་ཟེར་ན། རྒྱ་གར་གཞུང་གིས་ཁྲིམས་ལ་འགྱུར་བ་བཏང་ཚར་བ་བྱས། ང་ཚོ་ཧ་མ་གོ་བ་བྱས། ཨ་ནི་ཟླ་བ་ཁ་ཤས་འགྲོ་ཚར། ཟླ་བ་ཁ་ཤས་ཀྱི་རྗེས་ལ་ཧ་གོ་དུས་ནོར་འཁྲུལ་བཏང་ཚར་བ་བྱས། འོ་འདི་འདྲའི་མང་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་གཉིས་དེ་གིས་རྒྱ་གར་གཞུང་གི་ཁྲིམས་སྒྲིག་གཞི་ལ་འགྱུར་བ་ག་རེ་བཏང་གི་འདུག་དེ་ཚང་མ་ལྟ་བསྡད་ཀྱི་རེད། འགྱུར་བ་གཅིག་ཕྱིན་པ་དང་ད་ང་ཚོ་དེབ་སྐྱེལ་བྱས་བཞག་པ། ད་ལྟ་སོ་སའི་ཊི་དེབ་སྐྱེལ་བྱས་བཞག་པ་ཁོ་རང་ཚོགས་པ་170ཞིག་བོད་པའི་སྤྱི་ཚོགས་ནང་ལོགས་ལ། FCRA ཡོད་མཁན་ཕྱི་རྒྱལ་དངུལ་ལེན་ཆོག་ཡ་ཁོ་རང་81ཞིག་འདུག་ད་དེ་ག་ཅིག་ཚང་མ་ལོགས་ལ་ཡང་ང་ཚོའི་གི་སྤྱི་པ་སྒེར་པ་སུ་ཡིན་པ་ཡིན་ནའི་དགོན་པ་ཚོ་ཡིན་པ་ཡིན་ནའི་ད་གཟབ་གཟབ་བྱེད་དགོས་རེད་མ་གཏོགས། སྔས་མ་གི་འགྲོ་སྟངས་ནང་བཞིན་བྱས་ནས་སྒམ་ནང་ལོགས་ལ་དངུལ་འདུག་སེ་བླུགས་བཞག་ཡ་དང་སྦོག་རའི་ནང་བླུགས་བྱས་པ་ལང་འོག་ལ་བཞག་ཡ་གི་དུས་ཚོད་དེ་ཡོལ་ཚར་བ་རེད་ད། གཞུང་མང་ཇུས་འགོད་བྱས་ན་དཔེ་གསར་བ་རེད་ད། རྙོག་དྲ་ལུང་པ་གང་ཆགས་ཀྱི་རེད། ད་ཁོ་ཁྲལ་ཏོག་ཙམ་རྒྱབ་དགོས་ཀྱི་ཡོད་ན་རྒྱབ་བྱས། ད་ལྟ་དངུལ་ག་རེ་ཡོད་པ་ལ་ཚང་མ་དཀར་པོ་དཀར་རྐྱང་བྱས་ནས་བཟོ་ཐུབ་པ་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་ཕུགས་ལ་ང་ཚོ་ཚང་མ་ལ་ཕན་གྱི་རེད། དེ་མ་གཏོགས་གཅིག་གི་དངུལ་སྒོར་མོ་ཁ་ཤས་ཅིག་སྐྱོབ་ཡག་གི་དོན་དག་ལ་གཞུང་མང་ཚང་མ་འགྲོ་དགོས་ཡག་གི་ཉེན་ཁ་ཆགས་སྲིད་པ་རེད་ད། གཟབ་གཟབ་མ་བྱས་ན། འདི་དོ་སྣང་བྱེད་དགོས་རེད། འདི་ང་ཚོ་དཔལ་འབྱོར་ལས་ཁུངས་ངོས་ནས་འགྱུར་བ་ག་རེ་ཕྱིན་པ་ཡིན་ན་དེབ་སྐྱེལ་བྱེད་ཤོག་ཚང་མ་ལ་འགྱུར་བ་འདི་འདྲ་ཅིག་འགྲོ་འདུག་ད། ད་ཁྱེད་རང་ཚོ་འདི་འདྲ་ཞིག་བྱེད་དགོས་རེད་ད་ཞེས་འདི་ཅིག་བཟོ་ཡོང་གི་རེད་ལ། དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཚང་མ་དང་FCRA ཡོད་མཁན་ཚང་མ་ལ་ང་ཚོ་SOP བཟོ་གི་ཡིན། SOP ཟེར་Standard Operating Procedure རེད། ལོ་གཅིག་ནང་ལོགས་ལ་འགན་འཛིན་ལྷན་ཚོགས་ཐེངས་མ་ག་ཚོད་ཚོགས་དགོས་རེད། མི་མང་ཚོགས་འདུ་ག་ཚོད་ཚོགས་དགོས་རེད། རྩིས་ཁྲ་ག་དུས་རྒྱ་གར་གཞུང་ལ་བཏང་དགོས་རེད། ལས་བསྡོམས་ག་དུས་བཏང་དགོས་རེད། དེ་ཚང་མ་ལོ་ཨ་ནི་ཐོ་བརྒྱབ་བཞག་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཚོགས་འདུ་གཅིག་ཚོགས་ཚར་བ་ཡ་འདི་ཚར་སོང་། ད་ལོ་ལོ་ལ་འདི་ཚར་སོང་། འདི་ཚར་སོང་། ཨ་ནི་ཏག་ཏག་རྒྱ་གར་གཞུང་གིས་ག་རེ་དགོས་ཡོད་ལ་ཏག་ཏག་བྱེད་ཐུབ་ཀྱི་རེད་བ། དེ་མ་གཏོགས་གཅིག་གིས་ཤེས་ན་མ་ཤེས་ན། ཨ་ནི་འདི་སྒང་ལ་ང་ཚོ་དེ་ལས་བྱེད་འགན་འཛིན་ལྷན་ཚོགས་ཚོ་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། འགྱུར་བ་ཐེབས་འགྲོ་དུས་ཨ་ནི་གནས་ཚུལ་རྙིང་པ་ཚོ་མ་ཤེས། རྩིས་སྤྲོད་རྩིས་ལེན་སྐབས་ཏག་ཏག་མ་ལབ། ཨ་ནི་འཐུས་ཤོར་ཕྱིན། ཨ་ནི་ནོར་འཁྲུལ་འགྲོ་ཚར་དུས་ཙམ་པ་ད་ཨ་ཁ་ལབ་ཡ་མ་གཏོགས་ཡོད་མ་རེད། ད་ལྟ་བར་དུ་སྟབས་ཡག་ནས་རྒྱ་གར་གཞུང་གིས་ང་ཚོ་ལ་མིག་གཅིག་བཙུམ་བྱས་མིག་གཅིག་གདངས་བྱས་བསྡད་བསྡད་ཡོད་རེད་ད། FCRA དཀའ་ངལ་མང་པོ་ཡོད། ད་ལྟ་མི་རིགས་དགོན་པ་དང་གླ་བ་དགོན་པ་དང་དེ་འདྲ་མང་པོ་ཡོད། དེ་ཡིན་ནའི་ང་ཚོ་ལ་ཡ་གཅིག་ཨ་ལས་བརྒྱུད་རིམ་འདྲ་བོ་དེ་འགྲོ་བཅུག་གི་ཡོད་རེད། ང་ཚོའི་ཕར་གཅིག་ལབ་ས་འདྲ་བོ་ཞིག་ཡོད་རེད། ད་འདིའི་རིན་ཐང་དེ་ང་ཚོས་ཉར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དཔལ་འབྱོར་ལས་ཁུངས་ཆ་བཞག་གི་ཡིན་ན་དེ་འདྲའི་འདྲ་བོ་ཅིག་ད་ཤེས་རིག་འདྲ་བོ་ཆ་བཞག་གི་ཡིན་ན། ཤེས་རིག་ཁོ་རང་གི་ཤེས་རིག་ལས་ཁུངས་ཀྱི་སྒྲོམ་གཞི་ཁོ་རང་བཟོ་ཡ་ལ་ལོ་གཉིས་འགོར་སོང་ལབ་ཡིན། ག་རེ་ཟེར་ན། ང་དང་པོ་ཡར་སླེབས་ཡོང་དུས་ཙམ་པ་སྲིད་སྐྱོང་དེ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད་ཤག་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད་ཤག་ད་དེ་དུས་ང་གཅིག་པོ་རེད་བ། སྲིད་སྐྱོང་ཟེར་ན་བཀའ་ཤག་བཀའ་ཤག་ཟེར་ན་སྲིད་སྐྱོང་ཡིན་དུས། ང་ཚང་མ་མ་བྱེད་རང་བྱེད་རེད། ཨ་ནི་སམ་བྷོ་ཊ་སློབ་གྲྭ་ད་ལྟ་དེ་ལ་སྦིར་ལ་ཅོང་སམ་བྷོ་ཊ་གཅིག་ཡོད་བསྡད་པ་དང་། ཨ་ནི་མ་ན་ལི་གཅིག་པོན་ཊ་ས་ཧིབ་ལ་གཅིག་པུར་ཝ་ལ་གཅིག་ཤི་ལོང་ལ་གཅིག་ཨ་ནི་དྷ་རམ་ས་ལ་གཉིས་ཡོད། འདིའི་སློབ་གྲྭ་བདུན་འདི་སམ་བྷོ་ཊ་གི་འོག་ལ་རེད་དེ། འགན་འཛིན་ལྷན་ཚོགས་ཁ་ཁ་རེད། ད་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད་ཤག་ད་སློབ་གྲྭ་གཞན་པ་ཚང་མ་རྩིས་ལེན་བཞག་ཡོད་རེད་བ། བོད་སློབ་འཛིན་ཚོགས་ཁག་ཅིག་ཚུར་རྩིས་ལེན་བྱེད་རྒྱུ། སློབ་གྲྭ་འདི་ཚོ་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ལྡི་ལི་དོན་གཅོད་རེད་ཤག་ད་ཤེས་རིག་གཅིག་པུ་གི་འོག་ལ་སྒྲིག་འཛུགས་མི་འདྲ་གསུམ་ལ་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་ཁོ་རང་མ་འདྲ་ཁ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 ་དེ་འདྲ་འདུག་དེ་ཡིན་དུས་ཙམ་པ་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་ཟེར་ལབ་ནས། ཨ་ནི་ང་སྲིད་སྐྱོང་ནས་མར་སྲིད་སྐྱོང་གི་བོད་སྐད་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་དེ་ནས་མར་དགོངས་པ་ཞུ་དགོས་ཡ་དེ་ཞུས། འདི་བློ་ག་བ་འགྲོ་གི་འདུག་ད་འདི་ཕར་འགྲོ་སྟངས་དེ་ལ་བལྟས་པ་ཡིན་ན་ང་ཤར་རྒྱག་ཚུར་ཡོང་ས་རེད་བསམ་བསམ་རེ་ཞིག་འདུག་ཉི་མ་འདི། འདི་སྒང་ལ་ང་སྔོ་རིལ་རེད། འདི་སྒང་ལ་ཉི་མ་ཕོག་སོང་ན་ཨ་ནི་ནག་རིལ་ཆགས་འགྲོ། ཏོག་ཙམ་ཕར་འདི་ཆ་ག་ཕར་འགྲོ་ཤག་ན། འདུག་བྱེད་དུས་ད་ང་ཚོས་འདི་ཤེས་རིག་འདྲ་བོ་ཆ་བཞག་པ་ཡིན་ན། འདི་སྒྲོམ་གཞི་ཁོ་རང་ཏག་ཏག་བཟོས་ནས་ལོ་གཉིས་འགོར་སོང་། ད་ད་ལྟ་ཏག་ཏག་རེད་དེ། ད་མ་སུ་རི་བོད་ཁྱིམ། DCB། སམ་བྷོ་ཊ་ཚང་མ་ལོག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་ཤེས་རིག་བཀའ་བློན་བྱས། འདི་འོག་ལ་ཤེས་རིག་དྲུང་ཆེ་ཡོད་པ་བྱས། ཚང་མ་བྱས། ད་ ཤེས་རིག་གི་ལྟ་སྐྱོང་ཚང་མ་གཅིག་པ་ཞིག་བྱེད་དགོས་ཀྱི་ཡོད་རེད་བ། འོ་འདི་འདི་ཡིན་དུས་ཙམ་པ་ལ་ཡ། ངས་ད་གིན་ཞུས་པ་ནང་བཞིན་ང་ཚོ་ཡར་སླེབས་པ་དང་། ལྔ་པའི་27ལ་དམ་བཅའ་ཕུལ་བ་རེད། དེ་ཞིག་ཐོ་ལ། ལྔ་པའི་27ལ་དམ་བཅའ་ཕུལ་བ་རེད། ལྔ་པའི་23ལ་ཡ་ག་གཞུང་ཡི་གེ་སླེབས་ཚར། གཏན་འཇགས་སློབ་གྲྭ་ཚུར་རྩིས་ལེན་ལ་ཌལ་ཧོ་སི་ལ་འཛུལ་དགོས་བྱུང་བ་རེད། ཤིམ་ལ་ལ་འཛུལ་དགོས་བྱུང་བ། ཧ་པ་པོ། ད་ཌལ་ཧོ་སི་ལ་ད་གིན་ངས་ཞུས་པ་ནང་བཞིན་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་སློབ་གྲྭ་ཁོ་རང་སྒོ་བརྒྱབ་ཚར། སྔོན་མ་སློབ་གྲྭ་ཆེ་ཡ་ཞིག་ང་རེད་བ། ད་སིམ་ལ་ལ་ལྟ་དང་། སིམ་ལ་ལ་ང་ཚོ་སྤུ་གུ་29མ་གཏོགས་ཡོད་མ་རེད། རེད་བ། སྤུ་གུ་29རེད། སྤུ་གུ་29དེ་སྔོན་འགྲོ་དེ་ག་དེ་ཡང་སློབ་གྲྭ་ཁ་ཤས་ཤིག་ནང་ཁ་ཁ་ཡོད། གཞན་པ་ཚང་མ་ལོ་ད་ཧི་མ་ལ་ཡའི་སྤུ་གུ་70་80ཞིག་ཡོད་རེད། དེ་མིན་པ་ཚང་མ་ལོ་རྒྱ་གར་ཡུལ་མི་རེད། དེ་ག་ང་ཚོའི་བོད་ཀྱི་སློབ་གྲྭ་གི་ས་ཆ་དེ་ཕྱེད་ཀ་གཅིག་མངའ་སྡེ་གཞུང་རེད། དེ་འདྲ་རེད། ད་ཧ་པ་པོ་དེ་ནི་ས་ཆ་བདག་དབང་དེ་ནི་དམག་མི་གི་རེད། ང་ཚོ་SSFརེད། རེད་བ། བོད་པའི་སྤུ་གུ་350 400མན་ཞིག་ཡོད་རེད། འདི་ནང་ལོགས་ན། ཟླ་ཉིན་འདི་སྔོན་ལ་ང་འགྲོ་དུས་ཙམ་པ་སྤུ་གུ་73མ་གཏོགས་ཡོད་མ་རེད། ད་ད་ལྟ་བྱས་པ་ཁྱོན་115ཞིག་སློབ་སྤྱི་གིས་དཀའ་ལས་བརྒྱབ་བྱས་བོད་པ་སྤུ་གུ་ཡར་བཅུག་བཞག་ཤག་ད་འདི་ལྷག་མ་ཚང་མ་ལོག་ཡུལ་མི་རེད། ད་CSTམ་སུ་རི། བོད་པ་སྤུ་གུ་70་80ཡོད་རེད། ཧི་མ་ཅལ་ཧི་མ་ལ་ཡ་གི་སྤུ་གུ་70་80ཡོད་རེད། གཞན་པ་འཛིན་གྲྭ་དྲུག་པ་ཡན་ད་ཚང་མ་ལོག་ཡུལ་མི་རེད། ཨ་ནི་ཀ་ལིམ་པོང་དང་རྡོ་རྗེ་གླིང་ལ་བརྒྱ་ཆ་60བོད་པ་རེད། བརྒྱ་ཆ་40ཧི་མ་ལ་ཡ་རེད། ད་ང་ཚོ་སོ་ན་ཊ་སློབ་གྲྭ་དེ་འཛིན་གྲྭ་10པ་ནས་ལྔ་པ་བར་དུ་མར་ཕབ་བྱས་ཧི་མ་ལ་ཡའི་སྤུ་གུ་ཚོ་ཕར་ཀ་ལིམ་པོང་དང་རྡོ་རྗེ་གླིང་བཏང་བྱས་འདུག་བྱས་ད་ད་ལྟ་གནས་སྟངས་འདི་འདྲ་ཞིག་སྒང་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་སྤྱི་ཡོངས་ཀྱི་སློབ་གྲྭ་གི་སྒྲོམ་གཞི་སྒང་ལ་ཡ་བསམ་ན་བཀའ་ཤག་སྐབས་16པ་སླེབས་པ་དང་འགན་འཁྱེར་མཁན་ཚང་མ་ལོག་སྐད་བཏང་བྱས་ཚོགས་འདུ་ཚོགས་པ་ཡིན། ཚོགས་འདུ་ཚོགས་པ་དེ་TCVTCVགི་ངོ་བོ་དེ་ཞེ་པོ་ཅིག་ཟིན་བསྡད་དགོས་ཀྱི་འདུག་ཨ་ནི་མ་སུ་རི་བོད་ཁྱིམ་མ་སུ་རི་བོད་ཁྱིམ་གྱི་ངོ་བོ་དེ་ཟིན་བསྡད་དགོས་ཀྱི་འདུག་ད་སམ་བྷོ་ཊ་ད་ལྟ་གསར་པ་ཆགས་ཚར་ཟེར་རོ། ཨ་ནི་ང་ཚོ་ལ་མཚམས་མཚམས་བཀའ་བཀྱོན་བཏང་བྱས། ཕལ་ཆེར་ཤེས་རིག་ལས་ཁུངས་ཀྱི་ཨ་ནི་རྦད་དེ་TCVདང་གཞན་པ་ཚོ་སམ་བྷོ་ཊ་དང་གཅིག་པ་བྱེད་ཀྱི་མི་འདུག་སྤུ་གུ་ག་ལབ་རེད། ད་ཕ་ཚབ་དེ་འདྲ་ནང་བཞིན་བྱེད་ཀྱི་འདུག་ཟེར་ནས་དེ་འདྲའི་ལབ་པ་དེ་འདྲ་བྱུང་བ་རེད། ད་དངོས་གནས་བྱས་ན་འདི་ཚོ་སྒྲུང་སོ་སོ་སྒྲིག་འཛུགས་རེ་རེ་སྒྲུང་རེ་རེ་ཡོད་རེད་བ། ཁོ་བྱུང་སྟངས་དང་འདི་ཚང་མ་ལ་ཡོད་རེད། ད་ད་ལྟའི་སྐབས་ལ་ཡིན་པ་ཡིན་ནའི་ཚོགས་ཆུང་ཅིག་བཙུགས་བཞག་ཡོད། ཤེས་རིག་དྲུང་ཆེ་དང་དྲུང་པ་བྱས། ཨ་ནི་TCVགི་འགན་འཁྱེར་མཁན་གཉིས། སམ་བྷོ་ཊ་གི་འགན་འཁྱེར་མཁན་གཉིས། མ་སུ་རི་ཧོམ་སི་གི་འགན་འཁྱེར་མཁན་གཉིས་བྱས་མི་བརྒྱད་ཀྱི་ཚོགས་ཆུང་བཙུགས་ནས་ལོ་གཅིག་ནང་ལོགས་ལ་སྙན་ཐོ་བཏོན་རོགས་བྱས་ཟེར་ལབ་བཞག་ཡོད། ད་ང་ཚོ་ལོ་གཅིག་ནང་ལོགས་ལ་སྤུ་གུ་གསར་པ་450ཙམ་སྐྱེ་གི་མི་འདུག་རྒྱ་གར་དང་བལ་ཡུལ་ནང་ལོགས་ལ། ནིའུ་བར་ཐི། སྤུ་གུ་450ཙམ་སྐྱེ་གི་མེད་པ་ཡིན་ན། 450ཡོད་ཚད་ཚང་མ་ལོ་བོད་པའི་སློབ་གྲྭ་ལ་བཏང་པའི་དབང་དུ་བཏང་བ་ཡིན་ནའི། མ་འོངས་པ་ང་ཚོ་འཛིན་གྲྭ་དང་པོ་ནས་12བར་ལ་སྤུ་གུ་5400ལྷག་ཡོང་ས་མ་རེད། ད་ད་ལྟ་ཧི་མ་ལ་ཡའི་སྤུ་གུ་5000་6000ཅིག་ཡོད་རེད་པ། དེ་མིན་བོད་པ་སྤུ་གུ་གཅིག་པུ་བྱས་པ་ཡིན་ན། ད་5000་6000ལ་དཔག་པའི་གི་ང་ཚོ་སློབ་གྲྭ་ག་ཚོད་དགོས་རེད། ད་འཛིན་གྲྭ་12ཀྱི་སློབ་གྲྭ་ག་ཚོད་དགོས་རེད། སློབ་གྲྭ་འདི་ཚོ་ག་པར་བཞག་གི་ཡིན་པས། སུའི་སྟངས་འཛིན་གྱི་འོག་ལ་བཞག་གི་ཡིན་པས། སློབ་གྲྭ་འདི་ཚོ་ཁུངས་འཁྱོལ་ཡག་གི་ཆེད་དུ་གཞི་རིམ་སློབ་གྲྭ་ནས་ག་པར་ག་པར་ནས་ཡར་བཏང་གི་ཡིན་པས། དེ་ཚོ་ཚང་མ་གི་འགྲོ་སྟངས་བཟོ་དགོས་ཀྱི་རེད་བ། ད་འདི་ཁྱེད་རང་ཚོའི་སློབ་གྲྭ་ལས། ཅོན་ཏ་ར་སློབ་གྲྭ་ལས་ཅིག་གསུངས་སོང་། ད་རང་ཞོགས་ཀས་དེ། སྡེ་དགེ་གི་འདིར་བས་གཞི་རིམ་སློབ་གྲྭ་དེ་དེ་ལས་ཡང་གཅིག་རྒྱག་དགོས་འདུག་ཐོག་རྒྱག་དགོས་འདུག་གཉིས་རྒྱག་དགོས་འདུག་གསུམ་རྒྱག་དགོས་འདུག་གསུངས་སོང་། ད་དེ་ཚོ་དྲན་ན་དེ་དང་པོ་ཨ་ལས་སློབ་གྲྭའི་གི་སྙན་ཐོ་དེ་འབྱོར་བཅུག་དགོས། ད་ལོ་དེ་ག་ཕྱིན་ཚར་བ་རེད། ད་ཟླ་བ་ཁ་ཤས་ཤིག་སྒུག་ཡ་བྱེད་པ་མི་འདུག་བ། སློབ་གྲྭའི་སྙན་ཐོ་དེ་འབྱོར་ན་ད་སློབ་གྲྭ་ག་གི་ང་ཚོ་བདག་པོ་རྒྱག་དགོས་རེད། སློབ་གྲྭ་ག་གི་ཁུ་བསྡུ་བྱེད་དགོས་རེད། དེ་ཚང་མ་ཅིག་ཐག་ཆོད་ཚར་ན་ཨ་ནི་དགེ་རྒན་འཕར་མ་ག་བ་ནས་ཡོང་གི་འདུག་ད་སློབ་གྲྭ་མང་པོ་སྒོ་བརྒྱབ་ན་དགེ་རྒན་ལས་ཀ་མེད་པ་མང་པོ་ཆགས་ཡོང་གི་རེད། ཨ་ནི་དེ་ཚོ་གཞན་པ་ལ་ག་བ་བཏང་ཚང་མ་བང་ཡག་པོ་ཞེ་པོ་ཅིག་སྒྲིག་དགོས་རེད་མ་གཏོགས་ཅིག་གི་ད་ག་ཞིག་སློབ་གྲྭ་རེ་རེ་རེ་ལ་རེ་རེ་རེ་བྱས་ཨ་ནི་དེ་ལ་ཅིག་བརྒྱབ་ཡང་གཞུང་མང་དེ་སློབ་གྲྭ་དེ་ཁུངས་འཁྱོལ་གི་མི་འདུག་ལབ་དུས་ཙམ་ཁང་པ་བརྒྱབ་ཚར་བ་རེད། འགྲོ་སོང་བཏང་ཚར་བ་བྱས། ད་ཆོ་མེད་ཆགས་འགྲོ་གི། དཔེར་ན་སྤོན་ཊ་ས་ཡི་སློབ་གྲྭ་ལ་ང་ཚོ་12བར་དུ་ཡོད་རེད། ད་འཛིན་གྲྭ་ལྔ་པ་ཆགས་དུས་ཙམ་པ་ཁང་པ་སྟོང་ན་འདི་ག་སྟོང་པ་རེད། ད་ཌལ་ཧོ་སི་ལ་མི་ཚང་མ་གྲུང་བསྡད་ཡོད་རེད། ཌལ་ཧོ་སི་ས་ཆ་འདི་དཔེ་ཀྱང་གནད་འགག་ཆེན་པོ་ཆགས་བསྡད་ཡོད་སློབ་གྲྭ་ཡོད་ས་རེད། ཡིན་ནའི་ང་ཚོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། གཏོང་ལེན་ལ་སྐད་ཆ་བཤད་ཡིན། ས་ར་ལ་སྐད་ཆ་བཤད་ཡིན། དེ་བཞིན་ད་དེ་ང་ཚོ་ས་ཆ་གཅིག་པོ་ལ་དམིགས་ཟིན་བསྡད་མི་འདུག་ས་ང་ཚོ་ལས་ཀ་བྱེད་འགྲོ་དགོས་པ་རེད་བ། འོ་འདི་རེད། ད་དཔེར་ན་ཤེས་རིག་གནས་སྟངས་འདྲ་བོ་ཞིག་མ་ཡིན་ན་ངས་ཨ་ནི་སྙིང་བསྡུས་འདྲ་བོ་ཞུ་བ་ཡིན་ན་འདི་འདྲ་འདི་འདྲ་འདྲ་བོ་བཤད། ཨ་ནི་སྤྱི་ཡོངས་ཀྱི་སྒྲོམ་གཞི་ལ་ཡ་ད་ཤེས་རིག་བཀའ་བློན་ཤེས་རིག་ལས་ཁུངས་དང་བདེ་སྲུང་ལས་ཁུངས་ཕྱི་དྲིལ་ལས་ཁུངས་གསུམ་ལ་བཀའ་བློན་སོ་སོ་སོ་ཡོད་པའི་སོང་ཙང་ངས་ཞེ་དྲག་ཇུས་གཏོགས་བྱེད་ཀྱི་མེད། དེ་ཚོ་མང་ཆེ་བ་ཅིག་སོ་སོ་སོས་གནང་གི་ཡོད་རེད། ད་མི་དཀའ་ངལ་འདྲ་བོ་དེ་འདྲ་འཕྲད་ཨ་ནི་སེལ་མ་ཐུབ་ཡ་འདྲ་བོ་དེ་འདྲ་དང་ངས་ཐེ་ཇུས་བྱེད་དགོས་ཡ་དེ་ཚོ་ནི་མི་བཀའ་ཤག་འཁྱེར་ཡོང་དགོས་རེད་བ། དེ་མ་གཏོགས་ཅིག་སོ་སོ་སོས་གནང་གི་ཡོད་རེད། ཨ་ནི་ཧུར་ཐག་པ་ཐག་གནང་བཞུགས་བསྡད་ཡོད་རེད། ད་དེ་མ་ཡིན་པའི་ལྷན་ཁང་བཞི་དེ་ད་ངས་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ད་ལྟ་ཤེས་རིག་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་སླེབས་པ་དང་། ང་ལ་སྤྱི་ཚོགས་དྲ་རྒྱ་ནས་བཀའ་བཀྱོན་མང་པོ་བཏང་སོང་། བཀའ་ཤག་སྐབས་སྔོན་མའི་གི་རེད། ཡོད་པ་དེ་མེད་པ་བཟོས་ཤག་ང་ཚོ་བཀའ་ཤག་སྐབས་སྔོན་མ་གི་ཡོད་པ་མེད་པ་བཟོ་ཤག་ཅི་ཡོད་མ་རེད། སྤྱི་ཚོགས་ནང་དཀྲུག་གི་འདུག་ཨ། ཨ་ནི་95%ལན་སོང་ན་ཨ་ནི་100000སྤྲད་ཀྱི་རེད་ལབ་ཡ་འདྲ་འདུག 100000དེ་བཀའ་ཤག་སྐབས་སྔོན་མ་གི་གནང་གི་ཡོད་རེད། གནང་ཡ་དེ་ཡང་སི་ཀོ་ལར་ཤིབ་ཀྱི་ཆ་ཤས་བྱས་ནས་གནང་གི་ཡོད་རེད་མ་གཏོགས་སི་ཀོ་ལར་ཤིབ་ཀྱི་སྒང་ལ་100000གནང་གི་ཡོད་མ་རེད་ད། དེ་མི་མང་ཧ་གོ་གི་མི་འདུག་བ། ཨ་ནི་བཀའ་ཤག་དེ་གིས་བཅད་པའི་བཟོ་འདྲ་ཞིག་ང་ཚོ་བཅད་ཡོད་མ་རེད། ད་དེ་པར་བཞག་ཡོད་ད། སྔོན་མ་100000ཡོད་མཁན་100000དེ་ཕྱེད་ཀ་བཟོས་བཞག་ཡོད། བརྒྱ་ཆ་ཐོག་ལེན་མཁན་ཚོ་མེ་རིཊ་དེ་ཚོ་ཡིན་ན། རང་དེའི་འོག་མ་དེ་ལ་100000བཟོས་བཞག་ཡོད། དེའི་འོག་མ་དེ་ལ་ཨ་ནི་ཁྲི་ལྔ་རེ་ཁྲི་བཞི་ལྔ་ཅིག་བཟོས་བཞག་ཡོད། དེ་ཡིན་ཙང་ཚང་མ་ལོག་ཡར་པར་བཞག་ཡོད་རེད་མ་གཏོགས་ཅིག་གིས་བཅག་བཞག་པ་དེ་ནས་ཨ་ནི་འཛིན་གྲྭ་12ཀྱི་95%ལོན་མཁན་ཚོ་ལེབ་ཊོབ་རེ་རེ་སྤྲད་ལ་ཡོད། ཁ་སང་ཀོ་ལེཇ་འགྲོ་དུས་ལེབ་ཊོབ་བེད་སྤྱོད་བཏང་ཡག་དགོས་རེད་བ། ཨ་ནི་སི་ཀོ་ལར་ཤིབ་ཁ་ཁ་བྱས་ལེབ་ཊོབ་དེ་རྔན་པ་རང་བྱས་ནས་སྤྲད། སློབ་སྦྱོང་ཡག་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འོ་འདི་འདྲས་ཀྱི་འགྱུར་བ་འདྲ་བོ་ཚོ་བཏང་དགོས་ཡ་ཚོ་བཏང་བཞག་ཡོད་རེད། ཨ་ནི་སློབ་གྲྭ་སོ་སོ་སོ་ད་ད་ལྟ་སྐྱོ་ཤོས་འདི་མེན་པར་ཆགས་བསྡད་ཤག་འདི་ང་ཚོ་ལྟ་དགོས་འདུག་དགེ་རྒན་ཚོ་ཡིན་ནའི་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་མེན་པར་ལ། ག་ས་ང་ཚོ་དེ་གའི་ད་ལྟའི་ཡོང་མཁན་ཚོ་ཡིན་ན་ང་དགེ་རྒན་དེ་བྱེད་ཀྱི་ཡིན་ཏེ་ཁང་པ་འདི་ནང་བསྡད་ཐུབ་ས་མ་རེད་ལབ་ཏན་ཏན་ལབ་ཤོར་ས་རེད། ཁང་པ་ལྟ་ག་ཕྱིན་པས་སྐྱོ་བོ་ཞེ་པོ་འདུག་ད་ཁྱེད་རང་ཚོ་ད་རང་ཞོགས་ཀས་ང་ལ་ལས་ཤག་གཉིས་བསྟན་པ་རེད། དེ་གཉིས་གཉིས་དང་མེན་པར་དེ་བསྡུར་བ་ཡིན་ན་མེ་གལ་ལ་ལྟ་ན་མིག་ཆུ་ཤོར་ཡ་རེད། ར་དེ་ཡིན་དུས་ད་འབྱུང་འགྱུར་ལོ་གསུམ་ནང་ལོགས་ལ་ང་ཚོ་བཟོ་ཐུབ་དགོས་འདུག་དེ་ནང་བཞིན་བྱས་ནས་བན་དྷ་ར་སློབ་གྲྭ་ལས་ཐོག་བཅའ་ཤོག་རྒྱག་དེ་མ་གཏོགས་སློབ་གྲྭ་མང་ཆེ་བ་ཅིག་སམ་བྷོ་ཊ་གི་རྩིས་ལེན་ཚར་བའི་རྗེས་ལ་ཨ་ནི་ཡར་རྒྱས་ཞེ་དྲག་བཏང་ཡོད། ཕྱི་གི་འགྲོ་སྟངས་ཕྱི་གི་ད་ཅིག་གཙང་མ་བཟོ་ཡ་ཡིན་ན་རེད། གང་ཅིའི་ཐོག་ནས་ནང་ལ་སློབ་སྦྱོང་སྤྲད་ཡ་མང་པོ་ཞིག་ལ་ལྟ་བསྡད་ཡོད་རེད་བ། འོ་འདི་འདྲས་བྱས་ད་མ་འོངས་པ་ཟླ་སྒྲིལ་བྱེད་ཡ་དེ་སྐོར་ལ་ད་སྙན་ཐོ་དེ་སླེབས་ཚར་བའི་རྗེས་ལ་ནི་ང་ཚོ་ག་འདྲས་གོམ་པ་རྒྱག་དགོས་ཀྱི་འདུག་ད་དངོས་ཡོད་གནས་སྟངས་གོམ་པ་མ་བརྒྱབ་ན། དགེ་རྒན་ལས་བྱེད་དགེ་རྒན་དང་ལས་བྱེད་ཀྱི་ནི་གྲངས་ཀ་གཅིག་པ་ལྷག་བསྡད་ཡོད་རེད། མང་ཆེ་བ་གླ་ཆ་སྤྲད་དགོས་ཀྱི་ཡོད་རེད། ར་འགྲོ་སོང་དེ་འགྲོ་བསྡད་ཀྱི་ཡོད་རེད། སྤུ་གུ་ཉུང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འཛིན་སྐྱོང་གི་འགྲོ་སོང་དང་འདི་ཚོ་མར་ཏོག་ཙམ་ཉུང་རུ་བཏང་ཐུབ་ན་ཨ་ནི་མ་འོངས་པ་སློབ་གྲྭ་ཟླ་སྒྲིལ་བྱེད་དགོས་ཡ་ཚོ་བྱེད། ཨ་ནི་དགེ་རྒན་གྱི་གླ་ཆ་ཏོག་ཙམ་ཡར་སྤར་ཐུབ་ས་རེད། ཨ་ནི་དེ་སྤུ་གུ་ཚོའི་སློབ་སྦྱོང་ཡར་བཏང་ག་རེ་བཏང་དགོས་ཀྱི་འདི་ཚོ་ང་ཚོ་བསམ་བཏང་ཡ་ཞིག་འདུག་བ། དེ་མ་བྱས་པ་ཞིག་གིས་བསམ་བཏང་ཡ་ཁག་པོ་རེད་ཤག་ཨ་ནི་བལ་ཡུལ་ལ་ཡ་སློབ་གྲྭ་ཚོ་ང་ཚོ་སྟངས་འཛིན་དེ་ཡག་པོ་ཞེ་དྲག་ཞིག་དེའི་བར་དེ་དེ་ཆད་དེ་བཟོས་ཞིག་འདུག་རྐང་བཙུགས་ནས་བལ་ཡུལ་གྱི་འབྲེལ་ཡོད་ཚང་མ་ལ་ཚུར་རྡ་རམ་ས་ལ་སྐད་བཏང་བྱས་ནས་ང་ཚོ་ཚོགས་འདུ་རིམ་པ་ཁ་ཤས་ཤིག་ཚོགས་བྱས་ད་ད་ལྟ་རིང་ལ་ཡག་ཐག་ཆོད་ཡོད། བལ་ཡུལ་དང་རྡ་རམ་ས་ལ་བར་འབྲེལ་བ་ད་ཕྱི་རྒྱལ་ལ་ཡ་སློབ་གྲྭ་བཟོ་ཡའི་སྐོར་ནས་ངས་ད་གིན་ཞུས་པ་རེད། ད་བདེ་སྲུང་སྐོར་ལ་ངས་དམིགས་བསལ་ཞེ་དྲག་ཞེ་དྲག་ཞུ་མ་དགོས་བྱས། ད་བོད་ནས་ཚུར་སླེབས་མཁན་དེ་ནི་ཞེ་པོ་ཞིག་ཉུང་རུ་འགྲོ་བསྡད་ཡོད་རེད། 2008བར་དུ་ཅིག་གི་ལོ་རྟག་པར་མི་2500ནས་3000ཟེར་ནས་ཡོང་གི་ཡོད་རེད། ད་2008ནས་བྱས་ནས་བོད་ནང་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་ནས་རྒྱ་ནག་གིས་དམ་དྲག་ཤུགས་ཆེ་རུ་བཏང་ཡོད་རེད། བལ་ཡུལ་སྒང་ལ་ཡང་གནོན་ཤུགས་མང་ང་སྤྲད་ཀྱི་ཡོད་རེད། ལྷ་ས་ནས་དཔེར་ན་ཁམས་ཨ་མདོ་ནས་འདི་ནས་བཙན་བྱོལ་ལ་ཡོང་དགོས་ཀྱི་ཡོད་ན། ལམ་ཁ་ཁྲིད་མཁན་མེད་པ་གི་སོ་སོ་སོ་འགྲོ་ཐུབ་ཡ་ཁག་པོ་རེད་བ། ཧི་མ་ལ་ཡའི་སྒང་བརྒལ་འགྲོ་དུས་ད་ལམ་ཁྲིད་ལ་པེ་ཤ་སྤྲད་དགོས་ཀྱི་རེད། དེང་སང་འདྲ་བོ་བྱས་ན་དེང་སང་ཡོང་མཁན་ཚོ་3000་3200སྤྲད་དགོས་རྒྱ་མི་སྒོར་མོ། སྟོང་ཕྲག་སྔས་མ་ཡིན་ན་ལྷ་ས་ནས་ཡོད་ལམ་ཁྲིད་བྱེད་མཁན། ད་ལྷ་ས་ནས་ཡོང་མཁན་ལམ་ཁྲིད་ཚང་མ་མེད་པ་བཟོས་རྒྱ་མི་གིས། ད་ལམ་ཁ་ཁྲིད་མཁན་མེད་ན་སོ་སོ་སོ་འགྲོ་ཐུབ་ཡ་ཁག་པོ་རེད་བ། ད་དེང་སང་འདྲ་བོ་བྱས་ན་གཞིས་ཀ་རྩེ་ལ་ཡ་ཨ་ནི་གའིཌ་དེ་ཚོ་གཞིས་ཀ་རྩེ་ལ་བསྡད་ཀྱི་འདུག 32000ཞིག་ལེན་གྱི་འདུག་ཁོ་ཚོས་དངུལ་དེ་རེད། འོ་འདི་འདྲས་བྱས་རྗེས་ཨ་ནི་བལ་ཡུལ་ནང་ལོགས་ལ་ཡང་དཔེར་ན་ཟླ་ཉིན་སྤྱི་ཟླ་3པ་ལ་ཐེངས་དང་པོ་ཨ་མདོ་ནས་དགེ་འདུན་པ་གསུམ་ཅིག་ཡོང་བྱས་ཉི་མ་བརྒྱད་ཀྱི་རྗེས་ལ་ནེ་པ་ལི་པུ་ལིས་ཀྱིས་མེ་མདའ་འཁྱེར་ནས་ཡོང་ནས་ཟིན་པ་རེད། སྣེ་ལེན་ཁང་ལ་ཡོང་བ་རེད་ཁོང་ཚོ། ད་འདི་ལབ་དུས་ཙམ་པ་ལ་ཁོ་གཉིས་གཉིས་མི་ནི་ཡང་ག་དུས་སྡོད་རེད། ད་ཁམས་དང་ཨ་མདོ་ཐག་རིང་རུ་འདྲ་བོ་འདྲ་བོ་བྱེད་པ་མི་ནི་ཡང་ག་དུས་བྲོས་རེད། ལྷ་ས་ལ་ག་དུས་འབྱོར་རེད། ས་མཚམས་ག་དུས་བརྒལ་རེད། འདིའི་རྗེས་ལ་ཉི་མ་བརྒྱད་ལ་དུས་ཙམ་པ་ཁོ་ཚོའི་གི་ཨའི་ཌི་ཚང་མ་བོད་ནས་ཚུར་ནེ་པཱལ་པུ་ལིས་ལ་ལག་པ་ལ་སྤྲད་ནས་ཨའི་ཌི་འཁྱེར་ནས་ཡོང་གི་ཡོད་རེད། ད་ནེ་པ་ལི་པུ་ལིས་རྒྱ་མི་ལས་ཀ་བྱས་ནས་བསྡད་ཀྱི་ཡོད་རེད། ད་འོ་འདི་འདྲའི་ཐབས་ཟླ་ཉིན་ཐེངས་མ་དང་པོ་བྱུང་སོང་། ཡིན་ནའི་ང་ཚོ་སྟབས་ཡག་ག་ཅིག་ལ་གཞུང་འདི་གས་འདི་ང་ཚོས་འབྲེལ་བ་བྱས་བྱས་ཨ་ནི་ལམ་སང་ཚུར་གློད་ཐུབ་པ་རེད། ད་ཚུར་ལེན་ཐུབ་པ་རེད། དེ་མ་གཏོགས་ཅིག་གིས་ཉེན་ཁ་ཆེན་པོ་ཆགས་འགྲོ་གི་འདུག་མ་འོངས་པ་སླེབས་ཚད་ཚང་མ་ལོག་འདུག་སེ་ཁྲིད་ཕྱིན་པ་ཡིན་ན་ཨ་ནི་བོད་ནས་ཚུར་ཡོང་ཡ་འདི་ཁག་ཁག་འགྲོ་གི་འདུག་དེ་ཚོ་ཚང་མ་ལོག་ད་གདོང་ལེན་བྱེད་དགོས་ཡ། རྒྱ་གར་ནང་ལོགས་ལ་RC་རེད། IC་གི་རྙོག་དྲ་རེད། དེ་བ་གཅིག་གི་PAP་གི་རྙོག་དྲ་ཟེར་ཡ་སོགས་དེ་འདྲ་མང་པོ་ཅིག་ཡོད་འདུག་དེ་གའི་ཚང་མ་ལོག་ད་བདེ་སྲུང་ལས་ཁུངས་ཀྱིས་ལྟ་ནས་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་ལ་ང་ཚོས་ཞུ་དགོས་ཡ་ད་རབ་དང་རིམ་པ་ཞུ་བསྡད་ཀྱི་ཡོད། ཡིན་ནའི་གནད་དོན་ཁག་ཅིག་ཁོ་རང་ཚོ་གི་ཁེ་ཕན་ལྟ་གི་རེད་མ་གཏོགས་ང་ཚོ་ཁེ་ཕན་གཅིག་པོ་ལྟ་གི་མ་རེད་བ། དེ་ཡིན་དུས་དུས་ཚོད་ཏོག་ཙམ་འགོར་གི་རེད། རྒྱ་གར་གཞུང་མཉམ་དུ་ག་དུས་ཡིན་ནའི་དངུལ་སློང་ཡ་ཡིན་ནའི་སྔས་མ་སྐུ་ངོ་རྒྱ་དོན་གྲུབ་ང་ལ་ཅིག་གསུངས་ཡོད། རྒྱ་གར་གཞུང་འདི་བ་ཕྱུགས་སིན་དྷུ་རི་དང་གཅིག་པ་རེད་ད། རྟག་པར་ཅིག་ཞོ་བསྡད་དགོས་རེད་ཟེར་ན་ཅིག་རག་རག་གི་རེད་ཟེར། ད་ཨུ་ཚུགས་རྒྱབ་དཀའ་ལས་རྒྱབ་བསྡད་རེད་བ། དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ན་ཅིག་རག་ཡོང་། ད་ང་ཚོ་བར་ལམ་དུ་བར་དཀའ་ངལ་འཕྲད་པའི་སྐབས་འདྲ་བོ་ཅིག་ནས་ཁྱེད་རང་ཚོའི་ལབ་པའི་དེ་རུ་སྤུ་གུ་ངོ་ཚ་ཕ་མ་རེད་ཟེར། ད་ང་ཚོ་སྤུ་གུ་འདྲ་བོ་ བརྩིས་པ་ཡིན་ན་དེ་ཕ་མ་སུ་ཆགས་ཀྱི་འདུག་དེ་ཨ་མི་རི་ཀའི་རོགས་དངུལ་འདྲ་བོ་དེ་འདྲ་ཆད་ཡོང་དུས་ང་ཚོ་འབྲེལ་བ་ཡག་པོ་ཉར་བའི་རྒྱུ་མཚན་ལ་བརྟེན་ནས་བཀག་འགོག་མེད་པ་བྱས་བྱས་ཡིན་དང་ཡིན་ཟེར་ནས་རོགས་པ་བྱས་སོང་ཨ། དེ་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་ག་དེ་ད་མཚམས་མཚམས་ང་ཚོ་འདི་ཕྱི་གསལ་ནང་གསལ་ཞེ་པོ་ཅིག་བཤད་ཐུབ་ཀྱི་མ་རེད། ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ག་ཚོད་བྱེད་ཀྱི་ཡོད་མེད་དེ་བཤད་ཐུབ་ཀྱི་མ་རེད་དེ། སྤྱི་ཡོངས་ནས་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་པ་དང་དེ་ཚོ་ཚང་ག་དེ་ད་ང་ཚོ་བཤད་དགོས་པ་འདྲ་བོ་ཅིག་རེད། དེ་ནས་ད་ཕྱི་དྲིལ་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་བོད་པའི་གཞོན་སྐྱེས་ང་ད་ལྟ་བཅར་བའི་སྐབས་དེ་ངས་རྒན་པ་ཚོ་ལ་ཡ་ཁྱེད་རང་ཚོ་གི་དངོས་གནས། སྐབས་དེ་དུས་སློབ་སྦྱོང་ཞེ་དྲག་ཡོད་མ་རེད་དེ། དེ་ལ་ཡང་རྒྱལ་བ་རིན་པོ་ཆེ་བཀའ་དགོངས་དུ་བརྩིས་བྱས་ཨ་ནི་ངོ་རྒོལ་རྒྱབ་མདུན་མེད་པའི་ལས་ཀ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་མི་རབས་དེ་གསོ་ཐུབ་པ་བྱུང་བ་རེད། ཁྱེད་ཚོའི་དཀའ་ལས་བརྒྱབ་ནས་བྱུང་བ་རེད། དེ་ཡིན་དུས་རྒན་པ་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡ་རྒྱུ་མཚན་འདི་དང་། ད་ང་ཚོའི་ལས་འགན་གཅིག་འདི་རེ་བ་བཟང་ས་ནས་བརྒྱབ་གྲ་སྒྲིག་སྡུག་ས་ནས་བྱས་ཟེར་ལབ་པ་ནང་བཞིན་བྱས་ནས་མ་འོངས་པ་ང་ཚོ་ལོ་བཅུ་ཕྲག་མང་པོ་ཅིག་གི་སྒང་ལ་དཀའ་ལས་བརྒྱབ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མ་འོངས་པའི་མི་རབས་དེ་ཚོ་གསོ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་འདིའི་ལས་འགན་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་བྱས་ཙང་ང་ཚོའི་VTAG་ལབ་ནས་Voluntary Tibet Advocacy Group་ལབ་ནས་བོད་དོན་ཞུ་གཏུག་གི་སྡིངས་ཆ་གསར་པ་ཅིག་བསྐྲུན་བྱས་བོད་པའི་སྤྱི་ཚོགས་ནང་ཁ་ཤས་ཁ་བདེ་བོ་དེ་འདྲ་འདུག་བ། སྔོན་མ་ཅིག་བྱེད་དགོས་བསམ་སོང་ཙང་སྡིངས་ཆ་རག་མ་སོང་ཟེར་ཡ་ཟེར་བ། ད་སྡིངས་ཆ་བསྐྲུན་བཞག་ཡོད་ད་ལས། ལྷ་མོ་འཁྲབ་ཡ་ཡོད་ན་གཞས་འཁྲབ་ཡ་ཡོད་ན་ག་རེ་འཁྲབ་ཡ་ཡོད་ན་འཁྲབ་པ་ཤོག་ཟེར་ད། རེད་བ། བོད་པ་ཚང་མ་ལོག་སྡིངས་ཆ་དེ་གཅིག་པ་རེད་མ་གཏོགས་ཨ་ནི་ཡོད་མ་རེད། བོད་པའི་འཐབ་རྩོད་རེད་དེ་བོད་པ་མདུན་ཐོན་འགྲོ་དགོས་རེད་བ། བོད་པའི་འཐབ་རྩོད་ལ་མགོ་སེར་མདུན་དང་ང་ཚོ་རྒྱབ་ལོགས་ཡོང་གི་ཟེར་ན་དེ་ཡོང་མ་རེད་བ། ང་ཚོ་མདུན་ལ་འགྲོ་ཨ་ནི་གཞན་པ་ལ་རོགས་པ་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན་བྱེད་ཆོག་གི་རེད། ད་སྟབས་ཡག་ཅིག་ད་ལྟ་ངས་དེ་2021གི་ཕྱི་ཟླ་11གི་ཏ་རིག་5ལ་རྒྱ་གར་ལ་སྒོ་འབྱེད་མ་བྱས་པ་བྱས་སུའུ་ཙི་ལན་ལ་ཛུ་རིག་ལ་ངས་སྒོ་འབྱེད་བྱས་པ་ཡིན་ཏེ། རྒྱལ་སྤྱིའི་ནང་ལོགས་ཏོག་ཙམ་ཁྱབ་ན་བསམ། ད་སྟབས་ཡག་ག་ཅིག་ལ་ད་ལྟ་དོན་གཅོད་སོ་སོ་རེད། ས་གནས་སོ་སོའི་གི་བོད་རིགས་ཚོགས་པ་རེད། ཨ་ནི་དང་བླངས་ཞུ་གཏུག་ནང་འཛུལ་མཁན་དེ་ཚོ་ཚང་མ་ལ་བྱས་ནས་ད་ལྟ་ཕལ་ཆེར་800མན་ཞིག་གི་བོད་པ་800མན་ཞིག་གི་དང་བླངས་ནང་ལ་ཐོ་བརྒྱབ་བཞག་ཡོད། ད་འདི་གའི་ཚང་མ་ལོ་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ང་ཚོ་འདི་ནས་མི་ཐོན་འགྲོ་གི་ཡོད་རེད་དེ། ཕ་གིར་སླེབས་བཞག་པ་འདི་ད་རྒྱལ་ཁབ་27 28 30ཞིག་ནང་སླེབས་བསྡད་ཡོད་དུས་ཕ་གིའི་མི་སེར་ཆགས། ཕ་གིའི་སྐད་ཤེས། ཕ་གིའི་འགྲོ་སྟངས་ཤེས་བྱེད་དུས་ད་བོད་པའི་གི་ཞུ་གཏུག་བྱེད་དགོས་ངོས་ན་བོད་པ་དེ་འདྲ་ཅིག་དེ་ལས་ལྷག་ཅིག་ཡོང་ཡ་དཔེ་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་འདི་ད་ང་ཚོ་གསོ་སྐྱོང་བྱེད་ཡ་དང་ད་ལྟ་ལོ་རྟག་པར་རེ་ཞིག་ཁ་སང་འཁྲུངས་སྐར་གི་སྔོན་ལ་ཡ་International Youth Forum་ལ་ད་ལོ་རྟག་པར་ཚོགས་ཀྱི་ཡིན་ཟེར་ལབ་ཡིན་ཏེ། འགྲོ་སོང་ག་ཚོད་འགྲོ་ན་འགྲོ། གནམ་གྲུ་རིན་པ་ཚང་མ་ང་ཚོས་བཏང་གི་ཡོད། བོད་མི་སྒྲིག་འཛུགས་ཀྱི་སྤུ་གུ་100་100ལོ་རྟག་པར་རེ་ཞིག་ད་ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ལོ་རྟག་པར་རེ་ཞིག་བོད་པའི་གཞོན་སྐྱེས་100་100ང་ཚོ་འགོ་ཁྲིད་ཀྱི་སློབ་སྦྱོང་སྤྲད་ཐུབ་ན། ལོ་10ནང་ལོགས་ལ་བོད་པ་འགོ་ཁྲིད་1000ང་ཚོ་གསོ་ཐུབ་ཀྱི་རེད། འདི་གའི་མང་ཆེ་བ་ད་ལྟ་ལོ་20ནས་30བར་ད་ལྟ་ཟབ་སྦྱོང་ཡོང་མཁན་ཚོ། དེ་ཚོ་ལོ་40 50བསྡད་པ་ཡིན་ན། ང་ཚོ་བོད་པའི་འཐབ་རྩོད་ཀྱི་འགོ་ཁྲིད་འདུག་བ། ང་ཚོ་ད་ལྟ་བཟོ་ཐུབ་ཀྱི་འདུག་བ། བྱས་ཙང་འདི་ཚོ་ལ་དམིགས་ནས། ཨ་ནི་རྡ་རམ་ས་ལ་ལ་ཚོགས་འདུ་ཚོགས་ཡ་རེད། ས་ཁུལ་ས་ཁུལ་ལ་ཨོ་སི་ཀྲོ་ལི་ཡ་ཡིན་ན་ཨོ་སི་ཀྲོ་ལི་ཡ་རིམ་པ་གཉིས། ཡོ་རོབ་རིམ་པ་གཉིས། ཁེ་ན་ཌ་བྱང་ཨ་མི་རི་ཀ་རིམ་པ་གཉིས་འདུག་སེ་ཚོགས་ནས་གཞོན་སྐྱེས་ཚོ་གང་མང་མང་ཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་འགན་འཁྱེར་བྱས་དེང་སང་ཨ་ནི་རྡ་རམ་ས་ལ་ལ་ཚུར་སྤུ་གུ་15 20དེ་འདྲ་ཁྲིད་ནས་ཡོང་མཁན་དེ་འདྲ་འདུག་ཨ་ནི་བོད་ཡིག་སྦྱང་ཡ་ཆེད་དུ་བཏང་ཡ་ཡོང་མཁན་དེ་འདྲ་འདུག་དེ་ཚོ་ད་གང་མང་མང་ཅིག་ལས་གཞི་སྤེལ་ནས་ང་ཚོ་སྤྱི་ཚོགས་ཕར་འཐོར་འགྲོ་གི་ཡོད་དུས་ཡང་འདི་ཚུར་རུག་རུག་བཟོ་ཡ་གི་ཐབས་ཤེས་གཅིག་དེ་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་འདི་ཚོ་སྐོར་ལ་ཡ། བཟོ་བསྡད་ཡ་དང་ཨ་ནི་དོན་གཅོད་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་ད་དོན་གཅོད་རེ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 འི་འོག་ནས་དཔེར་ན་ཨ་རི་འདྲ་བོ་ཆ་བཞག་གི་ཡིན་ན་ད་ལྟ་Resolve Tibet Act་ཟེར་ཡ་ད་ཐེངས་དང་པོ་རྒྱ་ནག་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ཡ་དང་རྒྱ་ནག་གིས་བོད་འདི་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཟེར་དེ་ལ་གདོང་ལེན་བྱེད་མཁན་དང་པོ་གཅིག་ད་ཨ་མི་རི་ཀའི་གཞུང་ཆགས་ཀྱི་ཡོད་རེད། ཁྲིམས་དེ་གཏན་འབེབས་བྱེད་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་གི་ཐབས་ཇུས་དེ་འགྲིག་སྲིད་ཇུས་དབུ་མའི་ལམ་གྱི་འོག་ལ་ཐབས་ཇུས་དེ་ཨ་ནི་མཐའ་གཉིས་ལ་ཡང་ངོས་འཛིན་དགོས་ཡ་ཞིག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ངོས་འཛིན་ཞིག་མེད་པ་ཡིན་ན་དབུ་མ་ལ་མཐོང་ཡོང་གི་མི་འདུག་དབུ་མ་ལ་རིན་ཐང་དེ་ཡང་མཐོང་གི་མི་འདུག་དེ་ཡིན་དུས་དབུ་མ་ཟེར་དུས་མཐའ་ཡོད་པ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། ཡིན་ན་ཡང་ངས་དགེ་བཤེས་ལགས་ཁོང་ཚོ་ལ་ལབ་ཀྱི་ཡོད། དང་པོ་ནས་དགེ་བཤེས་ཁོང་ཚོ་ལ་ང་རྩོད་པ་རྒྱག་ཡ་འདོད་པ་མེད། དགེ་བཤེས་ལགས་ལ་རྩོད་པ་མ་རྒྱབ། རྐང་ལག་ལ་རྡུང་ཁ་མ་རྒྱབ་ལབ་ཀྱི་འདུག་བ། དང་པོ་ནས་ངས་ལབ་བཞག་ཡོད། ནང་ཆོས་ནང་ལོགས་ལ་དབུ་མ་བཤད་ཡོང་དུས་ཙམ་པ་དབུ་མ་སྒྲུབ་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་མཐའ་བཀག་དགོས། ཡང་མིན་མཐའ་དགག་དགོས་ཀྱི་ཡོད། ད་ལྟ་ངས་ཆབ་སྲིད་བཤད་དུས་ཙམ་པ་མཐའ་དགག་ཡ་གི་ཤེས་ཀྱི་མེད་ད། མཐའ་ལ་ངོས་འཛིན་ཅིག་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དབུ་མ་གསུང་དུས་ཙམ་པ་མཐའ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དབུ་མ་བཀའ་གནང་གི་ཡོད་རེད་བ། དེ་ད་མཐའ་ག་རེ་རེད་ཟེར་ལབ་པ་ཡིན་ན། གཅིག་འདི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་མཐའ་གཅིག་ཆགས་པ། མཐའ་གཞན་པ་འདི་ད་ལྟ་རྒྱ་ནག་གཞུང་གིས་བཙན་འཛུལ་བྱས་ནས་བོད་ནང་ལོགས་ལ་གཉའ་གནོན་བཤུ་གཞོག་བྱས་བསྡད་པའི་མཐའ་འདི་གཉིས་གཉིས་ཀྱི་བར་ལ་དབུ་མ་ཟེར་དུས་ཙམ་པ་མིང་དོན་མཚུངས་པའི་རང་སྐྱོང་། མིང་གཅིག་པོ་མ་ཡིན་པའི་དོན་དག་གི་ཐོག་ནས་ཨ་ནི་རང་སྐྱོང་དགོས་ཡ་ཅིག་འདི་བཤད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་བཀའ་ཤག་འདི་གིས་རིག་པ་འདྲ་བོ་ཞིག་བཏང་ནས། དབུ་མའི་སྲིད་བྱུས་དེ་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་རེད། དེ་ཡིན་དུས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མ་བཤད་པ་ཡིན་ན་ཡང་རང་བཙན་བཤད་ཆོག་གི་མེད་པའི་བཟོ་འདྲ་ཅིག་དེ་གུ་དོག་དྲགས་རེད། དེ་བསམ་བློ་གུ་དོག་དྲགས་ན་ཡང་ཡག་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དབུ་མ་ལ་གདེང་འཇོག་ཡོང་ཡ་ལ་རང་བཙན་གྱི་གནས་བབ་འདི་ལ་ངོས་འཛིན་དགོས་ཀྱི་འདུག་ཟེར། ད་སྲིད་སྐྱོང་གི་ཡིན་པ་ཡིན་ན་དེབ་གཉིས་འདི་གཙོ་བོ་དེབ་འདི་གཉིས་གཉིས་ཀྱི་ཁྱེར་འགྲོ་གི་ཡོད་རེད། དེ་ཡིན་དེ་བོད་པའི་གི་དེབ་བོད་པའི་གི་བྲིས་བཞག་པའི་དེབ་མ་འཁྱེར་བ་བྱས་རྗེས་ཕྱིའི་མི་རིགས་བྲིས་དེབ་འཁྱེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་བོད་རྒྱ་འབྲེལ་མོལ་གྱི་སྐོར་དེ་ཚོ་བཤད་ཡོང་དུས་ཙམ་པ་ལ། ཨ་ནི་རྒྱ་ནག་གཞུང་གིས་ཆ་རྐྱེན་འདྲ་བོ་བཞག་ཡོང་བ་རེད་པ། ཆ་རྐྱེན་གཅིག་དེ་ག་རེ་བཞག་གི་ཡོད་རེད་ཟེར་ན། བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་དགོས་ཀྱི་ཡོད་ཟེར་ནས། དེ་རྒྱལ་བ་རིན་པོ་ཆེས་ཞལ་བཞེས་གནང་ཐུབ་ཡ་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། ང་ནང་པའི་དགེ་སློང་ཅིག་རེད། སྐྱག་རྫུན་བཤད་ན་འགྲིག་གི་མ་རེད་ཞེས་གསུང་གི་ཡོད་རེད་པ། དེ་ཡིན་དུས་སྐུ་མདུན་གྱིས་བཀའ་གནང་ཡ་དེ་ག་རེ་གནང་བ་ཟེར་ན། ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཆོག་ཟེར། ད་དེ་ཚོ་ཆ་ཚང་དེ་ལོ་རྒྱུས་ཉམས་ཞིབ་པ་བཏོན་བཞག་པའི་དེབ། འདི་མའི་ཁལ་ཝན་ཝོལ་ཟེར་མཁན་དང་མིག་བོལ་ཐི་ཡས་ཁོ་གཉིས་བཟའ་ཚང་གཅིག་རེད། བོད་སྐོར་སྔོན་མ་ནས་1973ནས་བྱས་ནས་ཉམས་ཞིབ་བྱས་ནས་ཁོ་རང་གིས་བྲིས་བཞག་པ་ང་ཚོ་བེད་སྤྱོད་མང་པོ་བཏང་ཡོད། Legal Status of Tibet ཟེར་ཡ་འདི་60་རེ་གྲངས་དང་70་དོན་གྲངས་ནང་ལ་བེད་སྤྱོད་བཏང་ཡོད། བོད་ཀྱི་ཁྲིམས་ཐོག་གི་གནས་བབ་ཟེར་ཡ་འདི་བེད་སྤྱོད་བཏང་ཡོད། ད་ད་ལྟ་འདི་ཁོས་ལོ་6སྔོན་ལ་དེབ་འདི་བཏོན་པ་རེད། ལོ་6གི་སྔོན་ལ་ལོ་6ཞིག་བོད་ཀྱི་བྱུང་རབས་མཁས་པ་གཅིག་པོ་མ་ཡིན་པ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་བྱུང་རབས་མཁས་པ་60་70ཞིག་མཉམ་དུ་བགྲོ་གླེང་བྱས་ནས་སྤོ་ལགས་དེབ་འདི་བཏོན་པ་རེད། ད་ཁྱེད་རང་ཚོ་དེབ་འདི་ཀློག་པ་ཡིན་ན་འདི་ལ་ཡང་ག་རེ་ཁེ་ཕན་ཡོད་རེད་ཟེར་ན། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བོད་ཀྱི་གནས་བབ་འདི་འགྲེལ་བཤད་རྒྱག་དགོས་བྱུང་ན་ཁོ་རང་གིས་ག་རེ་ག་རེ་ཁུངས་སྐྱེལ་གྱི་ཡོད་རེད་ཟེར་ན། རྒྱལ་སྤྱིའི་ཁྲིམས་འདི་དམག་ཆེན་གཉིས་པའི་རྗེས་ལ་བཟོ་བཞག་རྒྱུ་རེད། རྒྱལ་ཁབ་ཟེར་ཡ་དང་རྒྱལ་ཁབ་ཀྱི་ངོ་བོ། རྒྱལ་ཁབ་ཀྱི་ཆ་རྐྱེན་ཟེར་ཡ་དེ་དེང་སང་modern day nation state ལབ་ཡ་དེ་དམག་ཆེན་གཉིས་པའི་གི་རྗེས་ལ་རྒྱལ་སྤྱིའི་ཁྲིམས་ཀྱིས་བཟོ་བའི་རྗེས་ལ་བྱུང་བཞག་རྒྱུ། དེའི་སྔོན་ལ་འཛམ་བུ་གླིང་མི་འདྲ་མི་འདྲ་གནས་སྟངས་མི་འདྲ་མི་འདྲ་རེད་བ། དེ་ཚོ་ཚང་མ་ཁུལ་དེའི་གི་ལོ་རྒྱུས་ལ་ཉམས་ཞིབ་བྱས། རྒྱལ་སྤྱིའི་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་བོད་ཀྱི་གནས་བབ་དེ་ཉམས་ཞིབ་བྱས་ནས་སྤོ་ལགས་ག་རེ་ག་རེ་ཁུངས་སྐྱེལ་གྱི་ཡོད་ཟེར་ན། བོད་དེ་དུས་ནམ་ཡང་རྒྱ་ནག་གི་ཁྱབ་ཁོངས་བརྩིས་མྱོང་མི་འདུག་ཟེར་ཡ་ཁུངས་སྐྱེལ་གྱི་ཡོད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས། ད་འདི་དང་དེབ་གཞན་པ་དེ་པོ་རོ་ཕེ་སར་ལའོ་རྒྱ་མི་ཅིག་ཡོད་རེད། ཁོ་རང་ཆུང་ཆུང་ཡིན་པའི་སྐབས་ལ་སློབ་གྲྭ་འགྲིམ་བསྡད་པའི་སྐབས་ལ་ད་རྒྱ་མི་གིས་བསླབ་བསྡད་ཀྱི་ཡོད། རྒྱ་ནག་གཞུང་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་ཁོ་ལ། ད་ཁོ་འདི་སེམས་ནང་ཅིག་བཟུང་བསྡད་ཡོད་རེད་བ། ད་མཐོ་རིམ་སློབ་གྲྭར་སླེབས་དུས་ཙམ་པ་ལ། ད་དམར་པོ་གཞུང་སླེབས་ཚར། དམར་པོའི་གཞུང་སླེབས་ཚར་ནས་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་བ། དེ་ཚོ་ནང་བཞིན་བྱས་ནས། ད་འདི་ཁོ་གོ་བསྡད་ཀྱི་ཡོད་རེད་བ། ཁོ་གོ་བསྡད་ཡོད་དུས་ཁོའི་བསམ་བློའི་ནང་ལ་ག་རེ་འཁོར་གྱི་ཡོད་ཟེར་ན། ད་རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ལབ་ཀྱི་ཡོད་པ་དེ་བདེན་པ་ཡིན་ན། ད་ལྟའི་དུས་ཚོད་ལ་རྒྱལ་ཁབ་གཞན་པ་ཚང་མ་ལོ་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཡ་དེ། ཁོ་རིག་པ་ཅིག་བཏང་ནས་མི་ཚེ་གཅིག་ཁོའི་དྲི་བ་དེ་ཉར་བསྡད་པ་རེད་ད། མི་ཚེ་གཅིག་སློབ་དཔོན་བྱས་པ་རེད། སློབ་དཔོན་འཕྱུར་ཚར་ནས་ད་ཁོ་དུས་ཚོད་རག་པ་རེད། དེ་ནས་ཁོས་གི་མི་ནི་མ་རྒྱ་ནག་གཞུང་གི་དྲ་རྒྱ་ནང་ལོགས་ལ་མར་ཕྱིན། དམར་ཤོག་ཚོགས་པ་གི་དྲ་རྒྱ་ནང་ལོགས་ལ་ཕྱིན་ནས། ཨ་ནི་སྔོན་མ་སོག་པོ་གིས་རྒྱ་ནག་དབང་བསྒྱུར་བྱས་པའི་སྐབས་ཀྱི་ཡོན་རྒྱལ་རབས་1271ནས་1368བར་དུ་གི་དུས་ཡུན་དེ་གཅིག་བྱས། དེ་ནས་ཡོན་མར་ཟག་ནས་མིང་རྒྱལ་རབས་ཡར་སླེབས་1368ནས་ཕྱིན་1644བར་དུ་གི་གནས་སྟངས་དེ་གཅིག་བྱས། དེ་ནས་ཆིང་རྒྱལ་རབས་མན་ཇུ་གིས་ཟིན་བསྡད་པའི་སྐབས་དེ་1644ནས་ཕྱིན་ནས་1911བར་དུ། ཡིག་ཆ་ཡོངས་སུ་རྫོགས་པ་མར་ཕབ་ནས། ད་འདི་རྒྱ་ནག་རྒྱ་མི་གི་བརྡ་རྙིང་པ་དེ་རེད་ད། ཡང་དེང་སང་གི་གཞོན་སྐྱེས་ཚོ་གིས་བརྡ་རྙིང་པ་ཀློག་ཤེས་ཀྱི་མ་རེད་བ། ནི་ཁོ་རང་བརྡ་རྙིང་པ་འདི་ཚང་མ་མར་ཡང་གསར་པ་ནང་ཚུར་བསྒྱུར་བྱས། ད་ལྟ་དེབ་འདི་བྲིས་པ་རེད། ད་དེབ་འདི་བྱུང་རབས་བྲིས་སྟངས་ནང་བཞིན་བྲིས་ཡོད་མ་རེད། ང་ཚོ་ཧིས་ཊི་རི་བུག་བྲིས་སྟངས་ནང་བཞིན་མིན་པ་བྱས། རྩོད་པ་རང་རེད། བོད་འདི་རྒྱ་ཁོངས་ག་འདྲས་མ་རེད་ཟེར་ཡ་དེ་རྩོད་པ་རེད་བོད་འདི། བྱས་ཙང་ཁོ་རྒྱ་ནག་གཞུང་གི་ད་སོག་པོ་དང་མན་ཇུ་འདི་གའི་དེ་བོད་རྒྱ་ནག་གི་གོང་མ་ཚོ་ལ་བརྩི་བའི་དབང་དུ་བཏང་བ་ཡིན་ན། ཨ་ནི་ཡོན། ཆིང་། མིང་། ཆིང་གི་དུས་ཡུན་རིང་ལ་ཡང་བོད་དེ་རྒྱ་ཁོངས་ལ་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་རྒྱ་ནག་གི་ཡིག་ཆ་ལ་བརྟེན་ནས་ཁོས་ཁུངས་སྐྱེལ་ཡོང་བ་རེད། དེ་ཡིན་དུས་ཙམ་པ་ངས་འདི་གཉིས་ཀྱི་ཁྱེར་འགྲོ་གི་ཡོད། ད་རྒྱ་ནག་གཞུང་གིས་དེབ་འདི་གཉིས་བཏོན་ལན་རྒྱབ་ཐུབ་ཡོད་མ་རེད་ད་ལྟ་བར་དུ། རེད་བ། དེ་ཡིན་དུས་ཨ་ནི། དེ་ཚོའི་ཕྲེང་བ་དེ་ཡིན་པ་ཡིན་ནའི་དེ་ཚོ་ལ་དབུ་ད་བྱས་ནས་ང་ཚོ་ཨ་རིའི་གྲོས་ཚོགས་གོང་འོག་མཉམ་དུ་ལོ་2དཀའ་ལས་བརྒྱབ། ལོ་2དེ་རིང་ག་ལ་ང་ཚོ་ག་བ་ག་བ་ག་བ་སླེབས་སོང་། ང་ག་བ་བོད་པ་སྤྱི་ཚོགས་ཕྱིན་པ་ཡིན་ནའི་ད་ང་ཚོ་འདི་འདྲའི་ཅིག་ལ་སླེབས་བསྡད་ད། བརྒྱ་ཆ་25ཚར་སོང་། 50ཚར་སོང་། 75སླེབས་བསྡད་ད་ཟེར་འདུག་བྱས་ནས་ང་གསལ་བསྒྲགས་བྱེད་ཀྱི་བྱེད་ཀྱི་བྱས་ནས་གཅིག་བྱས་ན་ཁྱེད་རང་ཚོ་དེ་ལས་ ཨ་ནི་ཨ་རིའི་གཞུང་གིས་ད་ཟླ་ཉིན་ཕྱི་ཟླ་7པའི་ཚེས་12ཉིན་མོ་རེད། 14ཉིན་མོ་རེད། དེའི་ཉིན་མོ་དེ་ཨ་ནི་ཁྲིམས་ལ་གཏན་འབེབས། ད་སྲིད་འཛིན་བྷའི་ཌེན་གྱིས་ཁྲིམས་ལ་གཏན་འབེབས་བྱས་པའི་གི་རྗེས་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ཚང་མ་ལོག་གིས་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ལབ་བྱས་ཡོད་རེད། ཕྱག་ལས་དེ་ལས་གནང་ཡོད་ཤག་བརྩི་གི་ཡོད། དེ་དང་མཚུངས་པའི་གི་ད་ཡོ་རོབ་ནང་ལོགས་ལ་ཡང་ང་ཚོ་ཡོ་རོབ་ནང་ལས་ཀ་བྱེད་དུས་ཏོག་ཙམ་མ་འདྲ་བྱེད་དགོས་པ། ག་རེ་ཟེར་ན་ཡོ་རོབ་ཀྱི་ཆབ་སྲིད་རྐྱང་པ་སྒང་ལ་ལག་པ་འཆང་ཐུབ་ཡ་ཏོག་ཙམ་ཁག་པོ་འདུག་ག་རེ་ཟེར་ན་ཡོ་རོབ་ཁོ་རང་ཚོ་གི་སྲིད་ཇུས་འཛིན་སྟངས་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་ལ་མང་ཆེ་བ་ཅིག་འགྲོ་བ་མིའི་གནད་དོན། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལྟ་བསྡད་ཀྱི་རེད། ད་དེ་ང་ཚོ་འགྲིག་གི་མི་འདུག་ཁ་ཕྱོགས་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ད་ལྟ་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་ཡིན་དུས། ང་ཚོ་དེང་སང་རྒྱལ་སྤྱིའི་ནང་འགྲོ་བའི་སྐབས་ལ་ཡང་བོད་གཅིག་པོ་གི་གནས་ཚུལ་བཤད་ཡ་མ་རེད། ང་རང་ཚོ་ལ་ལྟ་ན་བོད་འདི་ལས་གལ་ཆེ་ཡ་ཅིག་ཡོད་མ་རེད་བ། འཛམ་བུ་གླིང་འདིའི་ནང་ལ་གནད་དོན། ཡིན་ནའི་འཛམ་བུ་གླིང་གི་སྤྱིར་བྱེད་ཡོང་དུས་ཚང་མ་ང་ཚོ་བོད་ཀྱི་གནད་དོན་འདི་ཆུང་ཆུང་ཅིག་རེད། ཡིན་ནའི་འཛམ་བུ་གླིང་ནང་ལ་དྲག་པོ་གི་རྙོག་དྲ་འདི་ག་ཙམ་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོ་འཚེ་བ་མེད་པའི་གི་ལས་འགུལ་སྤེལ་ཏེ་བོད་ཀྱི་གནད་དོན་ཆུང་ཆུང་འདི་གསོན་པོ་ལྷག་ཐུབ་ཡ་ཁོ་རང་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ད་ལྟ་ང་ཚོས་བྱེད་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་སྲིད་སྐྱོང་ཟེར་ཡ། ཚོགས་གཙོ་ཟེར་ཡ། སྤྱི་འཐུས་ཟེར་ཡ་དེ་ཚོ་ལ་མཐོང་ཅིག་སྤྲད་བསྡད་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས། འདི་སྤྲད་བསྡད་པ་ད་དུང་ང་ཚོ་ག་འདྲས་མཐོ་རུ་གཏང་དགོས་འདུག་དཔེར་ན་ང་སྲིད་སྐྱོང་བྱས་པའི་སྐབས་ལ་ཨ་ནི་ཧྥ་རན་ཆི་གི་སྲིད་འཛིན་ག་རེ་ཟ་མེ་ཁི་རོན་ང་ཚོ་ཐུག་ཞིག་ཆུག་ཞིག་ཐུག་ཡ་གོ་སྐབས་བྱུང་བ་རེད་བ། ད་ཁ་ཆེན་ཅེག་གི་སྲིད་འཛིན་ཐུག་ཡ་གོ་སྐབས་བྱུང་བ་རེད་བ། འདི་ཚོ་དྲན་ན་ཚང་མ་ལོ་རྒྱལ་ཁབ་སོ་སོ་སོ་གི་ལོ་རྒྱུས་ནང་བསྡད་ཀྱི་རེད། མ་འོངས་པར་ལོ་20 30གི་རྗེས་ལ་རེད་བ། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི། ཨ་ནི་མ་འོངས་པར་སྲིད་སྐྱོང་ལོ་20 30གི་རྗེས་ལ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་སྔས་མ་སྲིད་སྐྱོང་ཚོ་ལ་ང་ཚོ་ག་འདྲས་བྱས་འདུག་ཟེར་ན་ཡིག་ཆ་ལྟ་ལབ་རེད། ད་སྔས་མ་འདིར་མཐོང་ཡག་པོ་སྤྲད་ཡོད་ན། དཔེར་ན་ད་ལྟ་འདྲ་པོ་བྱས་ན་ང་ཚོ་ལ་སྦེལ་ཇམ་ལ་འགྲོ་བ་ཡིན་ན་ང་རྒྱལ་ཁབ་དབུ་ཁྲིད་ཅིག་གི་མཐོང་འདྲ་པོ་འདྲ་ཞིག་སྤྲད་ཀྱི་ཡོད་རེད། ང་ཚོ་གིས། མོ་ཊ་ནག་པོ་ཞིག་སྤྲད་ཀྱི་ཡོད་རེད། སྦག་སྦག་གསུམ་བཏང་གི་ཡོད་རེད། ང་ཚོ་ཕར་ཚུར་འགྲོ་དུས་ལམ་ཁ་ཚང་མ་བཀག་གི་རེད། རྒྱལ་ཁབ་དབུ་ཁྲིད་ཅིག་འགྲོ་ན་དེ་འདྲ་བྱེད་ཀྱི་རེད་བ། ད་དེ་ང་སྒེར་ལ་ང་འདོད་པ་ཅི་རེད། སོ་སོ་བཙོན་ཁང་ནང་འཛུལ་བ་འགྲོ། ཕྱི་ལོགས་ཅིག་འགྲོ་ན་ཁོ་ཚོར་ལན་སྤྲད། ག་པར་འགྲོ་ནས་ཡང་པུ་ལིས་དང་སྦག་སྦག་དང་ཚང་མ་བཏང་པན་པན་པན་ལ་འགྲོ་དགོས་རེད་བ། དེ་ནང་བཞིན་བྱས་ནས་ད་དཔེར་ན་ཨོ་སི་ཁྲི་ཡ་ལ་ང་ཚོ་ལ་སྲུང་སྐྱོབ་བཏང་གི་ཡོད། སུད་སི་ལ་བཏང་གི་ཡོད། པོ་ཊུ་གལ་ལ་བཏང་བ་རེད། དེ་ཚོ་ཕྲན་ཁ་དེ་ཆུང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 ་རེད་དེ། ཡིན་ནའི་འདི་ཚོ་ཚང་མ་ལོ་ང་སྒེར་གྱི་འདོད་མ་འདོད་སྐད་ཆ་མ་རེད། མ་འོངས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལབ་ཡ་ཅིག་ལ་མཐོང་སྤྲད་ཀྱི་ཡོད་རེད་མ་གཏོགས་སྤེན་པ་ཚེ་རིང་ལ་མཐོང་སྤྲད་སྐད་ཆ་མ་རེད་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་འདི་ཆེ་མཐོང་འདི་མུ་མཐུད་ནས་ལྷག་ཡ་ད་ལྟ་ནས་ང་ཚོ་དཀའ་ལས་རྒྱག་ཡ་གཅིག་འདི་བྱེད་དགོས་བ། ད་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ནང་ནས་གལ་ཆེ་ཤོས་གཅིག་དེ། མ་འོངས་པ་རྒྱ་ནག་ལ་ག་རེ་འབྱུང་སྲིད་པ་རེད་ཟེར་ཡ་དེ་ང་ཚོ་གནས་སྟངས་བདུན་ཞིག་ལྟ་གི་ཡོད། སི་ནཱ་རི་ཡོ་མི་འདྲ། གནས་སྟངས་འདི་འདྲས་ཅིག་ཆགས་པ་ཡིན་ན་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། གནས་སྟངས་འདི་འདྲས་ཅིག་ཆགས་པ་ཡིན་ན་གོ་སྐབས་ག་རེ་ཡོང་གི་རེད། གདོང་ལེན་ག་རེ་ཡོང་གི་རེད། ད་ལྟ་ནས་ང་ཚོ་ཉམས་ཞིབ་བྱས་ནས་འདི་ཡིག་ཆ་འདི་ཚོ་ཟུར་དུ་བྱས། ཨ་ནི་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་འགྲོ་གི་བསྐྱར་ཞིབ་བྱེད་ཀྱི་བྱེད་ཀྱི་བྱེད་ཕྱིན་པ་ཡིན་ན། མ་འོངས་པ་རྒྱ་ནག་ལ་གནས་སྟངས་ཅིག་བྱུང་བའི་སྐབས་ལ་ང་ཚོ་གོ་སྐབས་དམ་འཛིན་བྱེད་ཆོག་ཆོག་ཡོད་རེད། ད་ལྟ་ནས་འདི་ཉམས་ཞིབ་མ་བྱས་ན། ཨ་ནི་མ་འོངས་པར་གནས་སྟངས་ཆགས་པ་ཡིན་ནའི་གཅིག་བྱས་ན་གོ་སྐབས་དེ་ཉི་མ་གཅིག་ནང་བརླག་སྲིད་ཀྱི་རེད། གཅིག་བྱས་ན་གོ་སྐབས་དེ་བདུན་ཕྲག་གཅིག་ནང་བརླག་སྲིད་ཀྱི་རེད། གཅིག་བྱས་ན་གོ་སྐབས་ཟླ་བ་གཅིག་བསྡད་མདོག་ཁ་པོ་རེད། གཅིག་བྱས་ན་ལོ་བསྡད་མདོག་ཁ་པོ་རེད། དེང་སང་ལབ་ཐུབ་མ་རེད་བ། དེང་སང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དང་པོ་ནས་གྲ་སྒྲིག་ཡོད་ན་ཨ་ནི་གོ་སྐབས་དམ་འཛིན་བྱས་ཆོག་ཆོག་བྱས་བྱས་བོད་མིའི་སྒྲིག་འཛུགས་འདི་འདུག་བྱས་ནས་གནས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་དེང་སང་འཛམ་བུ་གླིང་ད་འཁྲུག་པོ་ཞེ་པོ་ཞིག་འདུག་བ། འཁྲུག་པོ་ཡོད་བསྡད་པའི་སྐབས་དེར་ད་དུང་རིག་པ་གྲུང་བྱས་བྱས་བྱེད་དགོས་ཀྱི་ཡོད་རེད། ང་ཚོའི་མིར་ཕར་འགྲེལ་བཤད་རྒྱག་པའི་སྐབས་ལ་བོད་གཅིག་པུ་གི་གནད་དོན་འགྲེལ་བཤད་རྒྱག་གི་མེད། ཨ་ནི་རྒྱ་ནག་གི་འོག་ལ་ཚུད་བསྡད་པའི་གི་ཡུ་གུར་དང་སོག་པོ་དང་མན་ཇུ་དང་ཨ་ནི་ཧོང་ཀོང་རེད། ཐའེ་ཝན་སྐོར་ལ་ཡིན་པ་ཡིན་ནའི་རྒྱ་ནག་རང་ལ་དམངས་གཙོ་དོན་གཉེར་བྱེད་མཁན་འདི་ཚོ་སྐོར་ལ་བཤད་དགོས་ཀྱི་ཡོད་ནའི་འདྲ་འདུག་ཆབ་སྲིད་རྐྱང་པ་ཕན་ཐོགས་ཡ་མི་འདུག་དཔལ་འབྱོར་གྱི་གནས་སྟངས་ཚོ་མང་པོ་ཅིག་བལྟ་དགོས་ཀྱི་འདུག་ག་རེ་ཟེར་ན། དཔལ་འབྱོར་དང་ཚོང་གི་རྒྱུ་མཚན་ལ་བརྟེན་ནས་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞེ་པོ་ཅིག་ད་ལྟ་དཔེར་ན་ད་ལྟ་ཨ་མི་རི་ཀའི་སྲིད་འཛིན་གནང་དེ་ཚང་མ་ལོ་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཆབ་སྲིད་སྒང་སླེབས་ཡོང་གི་འདུག་བ། དེ་བཞིན་དུ་འདི་ཚོ་ཤེས་དགོས་ཀྱི་འདུག་བདེ་འཇགས་སྐོར་ལ་ཤེས་དགོས་ཀྱི་འདུག་ད་མང་པོ་ཞེ་པོ་ཅིག་ཤེས། ད་སྟབས་ཡག་ག་ཅིག་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ང་རང་ཚོ་ཡིན་ནའི་མི་གཞན་པ་ལ་བཤད་དགོས་ཀྱི་ཡོད་ན་སོ་སོ་ཉི་མ་རྟག་པར་སློབ་སྦྱོང་བྱེད་དགོས་ཀྱི་འདུག་དགོང་དག་རྟག་པར་གནས་ཚུལ་ཀློག་དགོས་ཀྱི་རེད། ལྟ་དགོས་ཀྱི་རེད། འདི་བྱས་ནས་ཨ་ནི་སོ་སོའི་རིག་པ་བསྒྲིམས་ནས་མིས་བྲིས་བཞག་ཡོད་གཅིག་པོ་མ་ཡིན་པ། ཨོ་ད་འདི་ཆགས་ཀྱི་ཡོད་དུས་འདི་འདྲས་ཆགས་ཀྱི་འདུག་འདི་འདྲས་ཆགས་ནི་འདིར་བྱས། ད་ང་ཚོ་བོད་པ་འདུག་བྱེད་དགོས་ས་རེད་ལ། དཔེར་ན་ད་གིན་རིན་པོ་གྲུབ་རིན་པོ་ཆེ་གིས་བཀའ་འདྲི་གནང་གི་འདུག་ད་རྒྱ་གར་དང་རྒྱ་ནག་ཐག་ཉེ་རུ་འགྲོ་ས་མ་རེད་པས་གསུངས། ད་འདི་ད་ལྟ་ལྟ་སྟངས་འདུག་ཡོད་རེད། དཔེར་ན་རྒྱ་གར་སྲིད་བློན་ཕར་འགྲོ་རན་གྱི་ཡོད་རེད། SCOགི་ཚོགས་འདུ་ནང་འགྲོ་དགོས་པ་རེད། དེ་ཡིན་དུས་SCOཟེར་ཡ་དེ་Shanghai Cooperation Organization ཟེར་ནས་དབུས་ཤར་ཨེ་ཤི་ཡའི་ཚོགས་པ་ཅིག་རེད། དེ་ཚོའི་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་ཨ་སི་ཡན་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་ཨ་སི་ཡན་པ་ལ་སི་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་བྷི་རིག་སི་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་ G7ལ་ག་རེ་ཆགས་ཀྱི་འདུག G20ལ་ག་རེ་ཆགས་ཀྱི་འདུག་ཨ་པེག་ནང་ལ་ག་རེ་ཆགས་ཀྱི་འདུག་འཛམ་བུ་གླིང་འདིའི་ནང་ཚོགས་འདུ་མ་ཚོགས་ལ་མ་གཏོགས་ཚོགས་འདུ་རེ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 ་ཚོགས་དུས་ཙམ་པ་དེ་གི་གྲུབ་འབྲས་ག་རེ་ཆགས་ཀྱི་འདུག་ང་ཚོ་ལྟ་དགོས་པ་རེད། རྒྱ་ནག་ག་རེ་བཤད་ཀྱི་འདུག་རྒྱལ་ཁབ་གཞན་པ་ཚོ་ག་རེ་བཤད་ཀྱི་འདུག་འདུག་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་རྒྱ་ཆེ་ས་གི་གནད་དོན་ཤེས་པའི་གི་འོག་ནས་ཨ་ནི་བོད་ཀྱི་གནད་དོན་འདི་འོ་ད་རྐང་པ་འཇུ་ས་རག་གི་འདུག་ལག་པ་འཇུ་ས་རག་གི་འདུག་མགོ་འཇུ་ས་རག་གི་འདུག་གཟུགས་པོ་འཇུ་ས་རག་གི་འདུག་འདི་ལྟར་འགྲོ་དགོས་པ་རེད། དངོས་ཡོད་གནས་ཚུལ་གཉིས་ཤིག་བཞག་དགོས་པ་རེད། གཅིག་འདི་ག་ད་དབུ་མ་ཡིན་ནའི་རེད། རང་བཙན་བཤད་གི་ཡིན་ནའི་རེད། ག་ད་སེལ་དགོས་ཀྱི་ཡོད་ན་ཞི་བའི་ཐོག་ནས་སེལ་དགོས་ཀྱི་ཡོད་ན་རྒྱ་ནག་ལ་སྐད་ཆ་མ་བཤད་འགྲོ་ས་ཁོ་རང་ཡོད་མ་རེད། དེ་ཤེས་པ་བྱ་བ་རེད། དེ་འདྲའི་གཅིག་གི་དཀའ་རྙོག་སེལ་མ་ཚར་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་རྒྱ་གར་གཙོས་པའི་གི་རྒྱ་གར་གྱི་ཁེ་ཕན་དེ་ཁོ་རང་ཚོ་བདག་པོ་རྒྱག་གི་རེད་མ་གཏོགས་རྒྱ་གར་གྱི་ཁེ་ཕན་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་དུས་ནམ་ཡང་བླང་གི་མ་རེད། དེ་ཚོ་གནས་ཚུལ་ཤེས་པའི་ཐོག་ནས་ང་ཚོས་རེ་བ་ག་ཚོད་བཞག་དགོས་འདུག་དཀའ་ལས་ག་འདྲ་བརྒྱབ་དགོས་ཀྱི་འདུག་འདི་རྒྱབ་སྟངས་ཤེས་དགོས་ཀྱི་ཡོད་རེད། ངས་ད་གིན་རང་བཙན་གྱི་སྐོར་ལ་བཤད་ཀྱི་ཡོད་ཟེར་ཡ་དེ། གཅིག་འདི་རྒྱ་ནག་ལ་གོ་བརྡ་སྤྲད་དགོས་སྐོར། ང་ཚོས་ཤུགས་ག་ཚོད་ཐེབས་ཀྱི་ཡོད་ན་ཡང་མེད་ན། རྒྱལ་སྤྱིའི་གི་སྡིངས་ཆ་ག་འདྲ་ཞིག་རག་པ་ཡིན་ནའི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོས་ཤེས་དགོས་པ། འདི་མ་ཤེས་པ་ཡིན་ན་ང་ཚོ་དབུ་མ་ལ་གདེང་འཇོག་དེ་ཡོང་གི་ཡོད་མ་རེད། གཞུག་མ་བབས་ས་དེ་ཁག་པོ་ཆགས་རེད། རེད་བ། དེ་ཡིན་དུས་རྒྱ་ནག་ལ་ཁྱེད་རང་ཚོ་གི་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད། མི་སྒེར་གཅིག་གི་མི་ཚེ་ཡིན་པ་ནི་ཁ་སང་བྱུང་ཟིན་པ་དེ་ཟིན་པ་རེད། འདས་པ་རེད། རེད་བ། ཁོ་འགྱུར་བ་བཏང་ཡ་ཡོད་མ་རེད་བ། རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་འདུག་སེ་རེད། འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་བོད་རྒྱའི་དཀའ་རྙོག་ཟེར་ད་ནི་ང་ཚོ་བོད་པའི་ཚིག་ནང་ལབ་ཀྱི་འདུག་བ། ཡང་ཨིན་ཇིའི་ནང་ལབ་དུས་Tibetan issue, Tibetan issue ཟེར་ད་ནི་ང་ཚོ་ཁ་ནས་ཤོར་འགྲོ་གི་འདུག་མང་པོ་ཅིག་དེ་བོད་ཀྱི་གནད་དོན་ཟེར། གནད་དོན་ཟེར་དེ་མི་གཉིས་བར་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་བར་ཡོང་སྲིད་ཀྱི་རེད། རྒྱལ་ཁབ་གཉིས་བར་ཡོང་སྲིད་ཀྱི་རེད། ཆེ་ཆུང་འདྲ་མི་འདྲ་ཡོང་གི་འདུག་བ། ཡིན་ནའི་ང་ཚོའི་དཀའ་རྙོག་འདི་བོད་རྒྱའི་དཀའ་རྙོག་ཟེར་ན་བོད་ཡིག་ནང་ཚིག་ཏག་ཏག་ལབ་ཀྱི་འདུག་བ། བྱས་ཙང་ཨིན་ཇིའི་ནང་ལོགས་ནས་ཡིན་ནའི་Sino-Tibet conflict ཡང་མིན་ན་Sino-Tibet dispute ལབ་ནས་འདི་ལབ་པ་ཡིན་ན་ང་ཚོའི་གི་གནས་སྟངས་ཁོ་རང་གི་ཐ་སྙད་ཁོ་རང་ནས་རྒྱལ་ཁབ་གཉིས་ཀྱི་རྙོག་དྲ་ཡིན་པ་དང་མི་རིགས་གཉིས་ཀྱི་རྙོག་དྲ་ཡིན་པ་འདི་མིང་ཁོ་རང་ནས་གསལ་ཐུབ་ཀྱི་འདུག་བ། དེ་ཚོ་ཡིན་ནའི་ཆབ་སྲིད་ཀྱི་གནད་འགག་ཡོད་རེད། རེད་བ། འདུག་བྱས། ད་རིམ་པ་གཉིས་པ་དེ་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ། ང་ཚོས་ཤེས་དགོས། ཁྱེད་རང་ཚོ་གིས་རྒྱ་ནག་གི་བཤད་ལམ་ནང་བཞིན་བྱས། ཁྱོད་ཚོས་ནེ་ཙོ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ན་འགྲིག་གི་མི་འདུག་ད། དེབ་དེ་ཚོ་བཏོན་བྱས་བོད་ཀྱི་ལོ་རྒྱུས་ཀློག་མྱོང་པས་ཁྱེད་རང་ཚོ་དེ་ཨ་ལ་དང་པོ་དེ་འདྲའི་ཅིག་སྲིད་བྱུས་ཟིན་ཡ་ལ་ཡ། བོད་ཀྱི་ལོ་རྒྱུས་ཁོ་རང་ཀློག་མ་མྱོང་ན་བོད་ཀྱི་ལོ་རྒྱུས་ཁོ་རང་ག་འདྲས་ཐག་གཅོད་ཐུབ་རེད། ཁྱེད་རང་ཚོས་ཀྱི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ནས་ལབ་ཀྱི་ཡོད། ད་རྒྱལ་སྤྱིའི་ཁྲིམས་འགལ་གྱི་འདུག་ཟེར་ལབ་པའི་གཅིག་པུ་ཕན་གྱི་མ་རེད། ག་འདྲས་འགལ་དགོས་ཀྱི་ཡོད་མེད། ག་འདྲས་འགལ་གྱི་ཡོད་མེད་དེ་ཤེས་དགོས་པ། བྱས་ཙང་50ཐམ་པའི་ལོ་ལ་ཡ་ཆབ་མདོ་ལ་དབང་བསྒྱུར་བྱས་ཏེ་དྲག་པོའི་བཙན་གནོན་གྱི་འོག་ནས་བྱས་པ་རེད་པ། 51དོན་ཚན་17ས་ཡིག་བརྒྱབ་སྟེ་ཡོད་དེ་སྡིགས་ར་བསྐུལ་བྱས་ས་ཡིག་བརྒྱབ་ན་བརྒྱབ་ལ་མ་བརྒྱབ་པ་ཡིན་ན་དྲག་པོ་གི་དཔུང་དམག་བཏང་གི་ཡིན་ཟེར་ནས་བོད་པ་ཞིག་ཞུ་ཤི་གི་རེད་ཟེར་ལབ་པ་དེ་སྡིགས་ར་རེད་པ། ཕ་གི་ལ་མི་སླེབས་བསྡད་མཁན་ཚོ་གིས་ས་ཡིག་མ་བརྒྱབ་པ་ཡིན་ན་སྲོག་ལ་ཉེན་ཁ་བཟོ་རེད་སྐད་བཤད་བསྡད་པ་རེད་པ། དེ་ཚོ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་རེད། དེ་ཚོ་ཚང་མ་ལོག་ནུས་མེད་རེད། ད་ལྟ་ཨུ་རུ་སུ་གིས་རྒྱ་ནག་ཡུ་ཁུ་རེན་ལ་དབང་བསྒྱུར་བྱེད་ཀྱི་ཡོད་པ་དང་ལོ་75སྔོན་ལ་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པ་དེ་གཅིག་པ་གཅིག་རྐྱང་རེད་ད་ཟེར་ལབ་ཀྱི་ཡོད། ག་ཟེར་ན་རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད་ཟེར། ཨ་ནི་རྒྱལ་ཁབ་སོ་སོ་སོ་ལ་ཡང་ང་ཚོས་ལབ་དགོས་ཡ་གཅིག་དེ་དཔེར་ན་རྒྱ་ནག་གཞུང་གི་རྒྱལ་ཁབ་སོ་སོ་སོས་ཀྱི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ཁོ་ཚོས་རྒྱ་ནག་གི་ལབ་ལབ་ནང་བཞིན་ལབ་བསྡད་ཀྱི་ཡོད། ཕྱོགས་གཞན་པ་དེ་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་མོལ་དང་གྲོས་མོལ་གྱི་ཐོག་ནས་དཀའ་ངལ་སེལ་བ་ཡིན་ན་ང་ཚོས་དགའ་བསུ་ཡོད་ཟེར་ལབ་ཀྱི་ཡོད། ཁྱེད་རང་ཚོ་ལངས་ཕྱོགས་གཉིས་འདི་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་ཁབ་ཚང་མ་ལོག་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་དུས་ཙམ་པ་ཨ་ནི་རྒྱ་ནག་གིས་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ལྷག་མ་སོང་བ། ཁྱེད་རང་ཚང་མ་ལོག་བོད་དེ་རྒྱ་ནག་ཆ་ཤས་རེད་ལབ་བསྡད་ཀྱི་འདུག་བ། ཨ་ནི་ཞི་མོལ་དགོས་ཡོད་ཟེར་ན་ཞི་མོལ་ཡོང་ཡ་གི་རྨང་གཞི་དེ་བོད་དེ་ལོ་རྒྱུས་ཀྱི་རང་བཙན་ཡིན་པའི་གི་འདི་རེད་བ། འདི་ཁོ་རང་ངོས་ལེན་མ་བྱས་པ་ཡིན་ན་ཞི་མོལ་གྱི་རྨང་གཞི་ཁོ་རང་ཁྱེད་རང་ཚོ་གཏོར་གྱི་ཡོད་རེད། རྒྱུ་མཚན་འདུག་བས། བསམ་བློ་རེ་བཏང་ཡ་བྱུང་བས། འགྲེལ་བཤད་རྒྱབ་སྟངས་ཅིག་ཡོད་རེད་བ། ད་འགྲེལ་བཤད་འདི་ཕར་ཁུངས་ལྡན་པ་ཞིག་རྒྱག་དགོས་རེད་མ་གཏོགས་ཅིག་གིས་ཚུར་བཀར་ཡོང་དགོས་རེད་བ། ད་འདི་ཕར་ལབ་དུས་ཙམ་པ་གལ་ཁོ་ཞིག་ལབ་ཡ་མི་འདུག་བ། གསུམ་པ་ཅིག་ག་རེ་ལབ་དགོས་ཟེར་ན་རྒྱ་ནག་གཞུང་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་བ། ལུང་པ་གཞན་པ་ཚང་མ་ལོག་ཨ་ནི་ཡུ་གུར། སོག་པོ། མན་ཇུ་འདི་ཚོ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། དེ་ག་རེ་བྱས་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་ཁྲིམས་མཐུན་གནས་བབ་བཟོ་ཡག་གི་ཐབས་ཤེས་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་རག་ནས་བྱེད་ཀྱི་ཡོད་རེད། འདུག་སེ་རེད། ད་འདི་རྒྱལ་སྤྱིའི་སྤྱི་ཚོགས་རེད། ད་ དོན་ཚན་གསུམ་པ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ར། ང་རང་ཚོ་ནང་ལོགས་ལ་གཅིག་གཅིག་ཕར་ཚུར་རྩོད་པ་འདྲ་རྒྱག་དགོས་ན་ཁ་འདྲ་པོ་མང་པོ་བཤད་ཡོད་རེད། ཡིན་ནའི་ད་ད་རིང་དེ་ལ་འདྲ་པོ་ཆ་བཞག་གི་ཡིན་པ་ཡིན་ནའི་ང་ཚོ་དེ་འཛོམས་མཁན་ནང་ལོགས་ལ་ཡ། བོད་ཀྱི་ལོ་རྒྱུས་ཆ་ཚང་ཡག་པོ་ཅིག་ལྟ་མྱོང་མཁན་མི་ལ་ཕར་འགྲེལ་བཤད་ཡག་པོ་རྒྱག་ཐུབ་མཁན་ཅིག་སུ་ཡོད་ཁྱེད་ཚོ་ལག་པ་བརྐྱངས་ཟེར་ན། ག་ཚོད་བརྐྱངས་ཐུབ་ས་རེད་ད། ད་ཁོ་ཚོ་ཡ་ཡི་བྱེད་ཀྱི་མ་རེད། ང་ཚོ་ཡ་ཧ་གོ་ཡོད། ཁོ་ཚོ་ལ་བཤད་ཀྱི་མེད་པ་འདྲ་བོ་བྱེད་ཀྱི་རེད། ཁག་པོ་ཆགས་ཀྱི་འདུག་ཨ། ད་ང་ཚོ་བོད་པ་རང་གི་བོད་ཀྱི་ལོ་རྒྱུས་མ་ལྟ་ན། སུས་ལྟ་གི་ད། འདས་པའི་གི་བྱུང་རབས་མ་ཤེས་ན་མ་འོངས་པ་གི་རྩོད་པ་ག་འདྲ་བྱེད་ཀྱི་རེད། ལོ་རྒྱུས་ལྟ་དགོས་པ། དེ་ཡིན་ཙང་ལྟ་རོགས་བྱེད་ལྟ་རོགས་བྱེད། ད་དེབ་དེ་ཚོ་ཁྱེར་ནས་བོད་པའི་གཞོན་སྐྱེས་འདིར་ཕྱི་རྒྱལ་དུས་ཚོད་མ་རག་ན་མ་གཏོགས་གཞོན་སྐྱེས་ཟུར་དུ་ཐུག་གི་ཡོད། དེབ་དེ་ཚོ་བསྟན་པར་རྒྱབ་བཅུག་ད་ཕ་མ་ཚོས་འགྲོ་སོང་བཏང་བཏང་གི་འདུག་དེབ་གཅིག་ལ་འགྲོ་སོང་བཏང་ཡ་གལ་མི་འདུག་བ། དེ་ཡིན་དུས་ཙམ་པ་འདི་ཚོ་གཞན་པ་ཀློག་རོགས་བྱེད། ད་ཕྱི་རྒྱལ་དུ་བ་དང་དོ་སྣང་ཏོག་ཙམ་བྱེད་ཀྱི་འདུག་ད་ང་ཚོ་དཔེ་ཨུ་ཚུགས་རྒྱབ་རྒྱབ་གཉིས་ཀྱི་དེ་ཡིན་སྤྱི་ཚོགས་ཁོ་རང་ནང་ལོགས་ལས་ཏོག་ཙམ་ཅིག་ལོ་རྒྱུས་སྒང་ལ་དོ་སྣང་ཆེ་རུ་འགྲོ་ཅིག་འགྲོ་ཤག་ཡིན་པ་ཡིན་ནའི་ཕ་མ་གི་ངོས་ནས་ད་ལྟ་ང་ཚོའི་མི་རབས་འདི་ཚོ་གི་སོ་སོའི་སྤུ་གུ་ལ་ཡ་བོད་ཀྱི་ང་ཚོ་ད་ཁོ་ཚོ་རྒན་རབས་ཚོ་ཡིན་པ་ཡིན་ན་སྔོན་མ་བོད་ནས་སླེབས་དུས་སོ་སོ་ཏོག་ཙམ་ཤེས་ཀྱི་ཡོད་རེད། ང་ཚོ་འདྲ་བོ་བྱས་པ་ཡིན་ན་བོད་ནས་སླེབས་ཚར་སྲིད་སྐྱེ་རྒྱུ་རེད་བ། སྐབས་དེ་དུས་ཀྱི་རྒན་པ་ཚོའི་སྐད་ཆ་མང་པོ་ཅིག་ང་ཚོ་གོ་བསྡད་ཡོད། ཆོལ་ཁ་གསུམ་གྱི་སྐད་ཆ་གོ་བསྡད་ཡོད་རེད་ད། དེ་གཅིག་པོ་མེད། ང་མང་པོ་ཉན་ཚར་ཡིན། ཨ་མི་རི་ཀའི་གི་ལོ་རྒྱུས་ཉམས་ཞིབ་པ་ཅིག་གིས་ཁོས་གི་བོད་པ་སྐབས་དེ་དུས་1950 60རེ་གྲངས་ནང་ལོགས་ལ་བོད་པ་མང་པོ་ལ་བཅར་འདྲི་ཞུས་ཡོད་རེད། མདོ་དབུས་ཁམས་གསུམ་ལ་ཞུས་ཡོད་རེད། དཔེ་མཛོད་ནང་ལོགས་ལ་ངག་རྒྱུན་ལོ་རྒྱུས་དཔེ་མང་པོ་ཡོད་རེད། ང་དེ་འདྲ་མང་པོ་ཉན་ཡིན། རེད་བ། འོ་འདུག་བྱེད་དུས་ཨ་ནི། ང་རང་ཚོ་སྤྱི་ཚོགས་ཀྱི་ང་རང་ཚོ་ལོ་རྒྱུས་མ་ལྟ་ན་མི་གཞན་པ་སུ་གཅིག་ལྟ་མཁན་ཡོང་གི་མ་གཏོགས། ཡང་མིན་ན་བོད་པ་ལ་ཤ་ཚ་ཞེ་པོ་ཞིག་དགོས། ཡང་མིན་ན་ལོ་རྒྱུས་ལ་དོ་སྣང་ཞེ་པོ་ཞིག་དགོས་རེད་མ་གཏོགས་གཅིག་བོད་ལོ་རྒྱུས་ལྟ་མཁན་ཡོད་མ་རེད་ད། ང་རང་ཚོ་གི་མི་རབས་ལྷག་པར་དུ་ཕྱི་རྒྱལ་ནང་ལ་ཡོད་མཁན་ཚོ། དེ་གས་དེ་གི་སོ་སོ་གི་ལོ་རྒྱུས་མ་ཤེས་སྤུ་གུ་ལ་ལོ་རྒྱུས་གནད་གནད་ཅིག་བཤད་མེད་ན་གཞུང་ང་འཐབ་རྩོད་བྱེད་ད་ང་ཚོ་སྐད་ཆ་བཤད་ཡག་པོ་ལ་ཕ་ཡོང་མ་རེད། ཁ་སྟོང་པའི་སྐད་ཆ་རེད། རེད་བ། དེ་བྱས་ཨ་ནི་རྒྱུ་མཚན་བཞི་པ་དེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་ཨ་མདོ་དབུས་གཙང་རེད་བ། ཆོས་ལུགས་མི་འདྲ་ཨ་ནི་རང་བཙན་དབུ་མ་འདི་དོན་དག་རྩོད་པ་ཞེ་པོ་བརྒྱབ་བསྡད་ཀྱི་ཡོད། མེད་སྤྱི་བཏང་གི་རྩོད་པ་བརྒྱབ་པས་དེ་ཁོ་འགྲིག་གི་ཡོད་རེད། ཁོ་སྡང་སེམས་དང་འཁོན་སེམས་དེ་མེད་པ་བྱས་ཚང་མ་ལོག་བོད་པ་གཅིག་པ་རེད་བ། ང་ཚོ་ཆོལ་ཁ་གསུམ་ག་ནས་ཡོང་བ་ཡིན་ནའི། དེ་ཡིན་དུས་ཁོ་ད་ང་ཚོ་ནང་ཁུལ་ལ་ཕར་བཤད་ཚུར་བཤད་ད་ལྟ་དུས་ཚོད་ཚང་མ་དེར་འཕྲོ་བརླག་བཏང་གི་འདུག་བ། སྤྱི་ཚོགས་དྲ་རྒྱ་ཉན་དང་ངས་སྤྱི་ཚོགས་དྲ་རྒྱ་ལྟ་གི་མེད་ལབ་ཡའི་རྒྱུ་མཚན་འདི་རེད། སྤྱི་ཚོགས་དྲ་རྒྱ་ལན་རྒྱག་གི་མེད་ལབ་ཡའི་རྒྱུ་མཚན་འདི་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཤེས་ན་མ་ཤེས་ན་འདྲ་མི་འདྲ། ང་ཚོ་བོད་སྤྱི་པའི་གི་རྩ་དོན་ལ་ཕན་གི་འདུག་མི་འདུག་ལྟ་མཁན་ཡོད་མ་རེད། གཅིག་ཏོག་ཙམ་ཡ་མཚན་པ་མི་འདྲ་འདྲ་བཤད་བཞག་ན་འདི་བཀྲམ་བཞག་གི་ཡོད། དང་པོ་སོ་སོ་རྩར་སླེབས་སོང་ན་འདི་བོད་སྤྱི་པ་ལ་ཕན་ཡ་ཅིག་རེད་འདུག་རེད་མི་འདུག་ལྟ་དགོས་རེད་བ། ཕན་ཡ་ཅིག་ཡིན་པ་ཡིན་ན་བཀྲམ་ན་འགྲིག་གི་ཡོད། ཕན་ཡ་ཅིག་མེད་ན་ག་རེ་བྱས་ནས་བཀྲམ་དགོས། འདི་རྒྱ་ནག་གིས་བཟོ་གི་ཡོད་ན། རྒྱ་ནག་གིས་བཟོ་བཞག་རྒྱུ་དེ་བཀྲམ་མཁན་ང་ཚོ་ཆགས་པ་རེད་ད། ད་ང་ཚོ་འདི་བྱེད་དགོས་ཀྱི་ཡོད་རེད་ཡོད་མ་རེད། འདི་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། མ་འོངས་པ་རང་བཙན་འདོད་མཁན་ཡིན་པ་ཡིན་ནའི། མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། ད་ལྟ་ནས་བྱས་ནས་རྒྱལ་ཁབ་གང་མང་མང་ཅིག་གིས་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་རྒྱབ་སྐྱོར་དེ་འཚོལ་ཐུབ་དགོས་རེད། བྱས་ཙང་ངས་འདི་ལབ་བསྡད་ཀྱི་ཡོད། ད་ལྟ་ཨ་མི་རི་ཀའི་གཞུང་གི་གྲོས་ཆོད་འདི་ཁྲིམས་ཡིག་འདི་བཞག་པ་ནང་བཞིན་བྱས་ནས། རང་བཙན་རྩོད་མཁན་ཚོ་རང་བཙན་འདོད་མཁན་ཚོ་གིས་རྒྱལ་ཁབ་ཆུང་ཆུང་གཅིག་གིས་ཨ་མི་རི་ཀའི་སྲིད་ཇུས་འདི་ནང་བཞིན་ཅིག་ལངས་ཐུབ་པ་བཟོ་ཐུབ་པ་བཟོ་ད། ངས་རྐྱང་ཕྱག་འཚལ་དགོས་ཟེར་ལབ་ཀྱི་ཡོད། ང་རང་ཚོ་ནང་ལོགས་ལ་བཤད་ནས་ཕན་གྱི་མ་རེད་བ། ག་རེ་ཕན་གྱི་རེད། ག་རེ་འགྱུར་བ་བཏང་ཐུབ་ཀྱི་རེད། ང་རང་ཚོ་ནང་ལོགས་ལ་ཕར་ཚུར་བཤད་བྱས་ཐག་གཅོད་ཡས་ཅིག་ཡོད་པ་ཡིན་ན། ཡ་རང་བཙན་ཤོག་ཁག་ཚང་མ་ཕྱོགས་གཅིག་སྟེ་དབུ་མ་ཤོག་ཁག་ཚང་མ་ཕྱོགས་གཅིག་སྟེ་བཤད་རེས་བཏང་ད་ད། བཤད་ནི་ཡོད་རེད་བ། བཤད་རེས་བཏང་། མིད་པ་སྐྱོན་མ་ཤོར་བ་དེ་བཤད་ནས་འགྲིག་གི་རེད་ལས། ཁ་ལ་ལྦུ་བ་མ་ཐོན་པ་དེ་བཤད་ནས་འགྲིག་གི་རེད། དཔེ་སྐོར་རྩ་མ་ལངས་པ་དེ་ཅིག་བཤད་ན་འགྲིག་གི་རེད་ལས། ད་འདི་སོ་སོར་འདི་མ་བྱས་པ་ཡིན་ན་མི་ཕར་ཕྱོགས་དང་ཨམ་ཅོག་ཡོན་ཏན་མ་ཤོར་བ་དེ་བཤད་ན་འགྲིག་གི་རེད། ཡིན་ནའི་བབས་ས་སྣེ་གཅིག་ཡོད་མ་དེ་ངས་ཐག་ཆོད་ནས་ལབ་པ་ད། འདི་བབས་ས་ཡོད་རེད་ལབ་མཁན་ཡོད་ན་ངའི་རྩར་ཁྲིད་ཤོག་ད། སུ་འདྲ་ཅིག་ནས། བབས་ས་ཡོད་མ་རེད། ད་བབས་ས་མེད་བསྡད་པ་ཅིག་ལ་ང་རང་ཚོ་མི་འབུམ་གཅིག་དང་ཁྲི་གསུམ་བཞི་འདི་གི་ནུས་པ་འདི་ཕར་གཏོར་ཕྱིན་པ་ཡིན་ན་སུ་ལ་ཕན་གི་ཡོད། རྒྱ་ནག་ལ་མ་གཏོགས་ཕན་ཡ་མི་འདུག་བ། ང་ཚོ་འདི་འདྲའི་མུ་མཐུད་ནས་བྱས་བསྡད་པ་ཡིན་ན་སོ་སོ་སོ་རྐང་པ་ལ་སྟ་རེ་གཞུ་བ་དེ་གཅིག་པ་རེད་བ། གོམ་པ་རྒྱག་ཡ་ཡོད་པ་དེ་མེད་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ད་འདི་ང་ཚོ་བསམ་བློ་བཏང་ཡ་མི་འདུག་ངས་ལབ་ཡ་འདི། ད་ལྟའི་བཀའ་ཤག་གི་ཐབས་ཇུས་འདིའི་འོག་ནས་དཔེར་ན་ཕ་གིའི་ཆུ་ཆེན་པོ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་ཁ་ལ་མ་སླེབས་བར་དུ་ཅིག་ང་ཚོ་གཅིག་པ་རེད་འདུག་བ། དབུ་མ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་ལོ་རྒྱུས་ཀྱི་རང་བཙན་སྐོར་དེ་ད་ལྟ་བཀའ་ཤག་སྲིད་སྐྱོང་མང་ཤོས་བཤད་འགྲོ་བསྡད་ཀྱི་ཡོད་པ་དེ། རང་བཙན་བཤད་མཁན་ལས་མང་ཞིག་ལོ་རྒྱུས་བཤད་དེ་སྲིད་སྐྱོང་གིས་བཤད་ནས་འགྲོ་བསྡད་ཀྱི་ཡོད། རེད་བ། དེ་ཡིན་དུས་རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་ཨ་ནི་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་དུས་རྒྱལ་བ་རིན་པོ་ཆེ་གིས་བཀའ་མང་པོ་གནང་ཡོད། གཞོན་ནུ་ཚོགས་འདུ་མ་ཚོགས་ནས་མ་གཏོགས་ཅིག་གི་གཞོན་ནུ་ཚོགས་འདུ་ཚོགས་ཚར་བའི་རྗེས་ལ་མཇལ་ཁ་ཞུ་བའི་སྐབས་ལ་སྐུ་མདུན་གང་ཞིག་ཁྱེད་རང་ཚོ་རང་བཙན་འདོད་ཀྱི་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་སྒྲུབ་དགོས་རེད་ད་ཞེས་བཀའ་མང་པོ་གནང་ཡོད། ད་ཡིན་ན་འདི་འདྲའི་སྒྲུབ་མཁན་ཡོད་མ་རེད། ད་ཁོ་གཞོན་ནུ་འདྲ་བོ་བྱས་ན་ཁོ་ལས་འགུལ་སྤེལ་མཁན་གྱི་གྲས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་མིའི་གི་བྱས་བཞག་པ་དེ་ཚོ་ང་ཚོ་བེད་སྤྱོད་ཡག་པོ་བཏང་དགོས་རེད་ཚང་མ། བ། འོ་དེ་རྒྱུ་མཚན་བཞི་དེ་ལ་བརྟེན་ནས་ཨ་ནི་ད་ལྟ་སྲིད་ཇུས་འཛིན་སྟངས་དང་འདུག་བྱས་ནས་ཨ་ནི་ཡོ་རོབ་རྒྱལ་ཁབ་ཡིན་ནའི་རེད། ག་བ་ལ་ཡིན་པ་ཡིན་ནའི་ཨ་ནི་ཡོ་རོབ་ནང་ལོགས་ནས་ཡོ་རོབ་མཐུན་ཚོགས་སྦེལ་ཇམ་དོན་གཅོད་འོག་ནས་གྲོས་ཆོད་བཞག་བྱུང་ཡོད་རེད། ཨིང་ལན་དོན་གཅོད་འོག་ནས་བྱུང་ཡོད་རེད། དེ་ནང་བཞིན་བྱས་རྗེས་ཧྥ་རན་སི་དོན་གཅོད་འོག་ལས་ཨ་ནི་ཇི་ནི་ཝ་དོན་གཅོད་འོག་ལས་གྲོས་ཆོད་བཞག་པ་བྱུང་། ཨོ་སི་ཀྲོ་ལི་ཡ་ལས་བྱུང་ཡོད། ད་ཇ་པན་འདི་ཚོ་བོད་པ་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཡོད། གྲོས་ཚོགས་འཐུས་མི་མང་ཤོས་ང་ཚོ་ལས་འགུལ་རེད། དེ་ཡིན་ནའི་ཁོ་ཚོ་གྲོས་ཆོད་བཞག་དཔེ་ཁག་པོ་ཡོད། ག་རེ་ཟེར་ན་རྒྱལ་ཁབ་རེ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 ་གི་ཆབ་སྲིད་གནས་སྟངས་ང་ཚོ་ཤེས་དགོས་རེད་བ། འབྲེལ་བ་བྱེད་ག་འགྲོ་དུས། དེ་ཡིན་དུས་ཇ་པན་ལ་ད་ལྟ་གཞུང་འཛིན་ཚོགས་པ་དེ་གི་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཆུང་ཆུང་ཅིག་ཡོད་རེད། ཡིན་རྒྱུ་ནང་པ་ཚོགས་པ་རེད། ཡིན་ནའི་འདི་རྒྱ་ནག་ལ་ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད། གོ་མིན་ཏོ་ཟེར་ཡ་ཅིག་དེ་བྱས་ནས་ག་དུས་ཡིན་ནའི་བོད་པའི་གནད་དོན་གླེང་ཡོང་དུས་ཁོ་ཚོས་མར་བཅག་བཞག་ཡོད། ད་སྔོན་མ་གྲོས་ཆོད་ཅིག་བཞག་ཡ་ཚོ་མར་སླར་སླར་སླར་བཏང་ཞིག་དེ་བྱས་ནས་ད་ད་ལྟ་ང་ཚོ་གང་ལྟར་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་རེ་རེ་རེ་བྱེད་དགོས་ཡ་དང་དོན་གཅོད་ལས་ཁུངས་ཀྱི་འོག་ནས་ད་ཕྱི་དྲིལ་ལས་ཁུངས་ཀྱིས་ནི་ག་ཚོད་ཐུབ་ཐུབ་ཅིག་ད་སྙོབ་ཡ་འདི་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཡིན་ནའི་རེད། གྲོས་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་བྱེད་དགོས་རེད་དེ། འོག་ལ་ལས་ཀ་བྱེད་ཡ་ཚང་མ་ལོ་འཛིན་སྐྱོང་བྱེད་དགོས་པ་རེད། འོ་འདུག་བྱས་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དང་། འོ་འདུག་བྱས་བྱས་འགྲོ་བསྡད་ཡ་དང་། ད་དེ་ནས་ད་འཕྲོད་བསྟེན་ལས་ཁུངས་འདྲ་བོ་ཞིག་དམིགས་བསལ་ཞེ་དྲག་ཞེ་དྲག་གང་མེད། ད་རྒྱུན་ལྡན་གྱི་ང་ཚོ་ན་ཚ་སྔོན་འགོག་བྱེད་དགོས་ཡ་ཚོ་མང་ཅིག་ཤུགས་རྒྱབ་དགོས་ཀྱི་རེད། ང་ཚོ་འགྲོ་སོང་ཆེ་ཤོས་ཅིག་ཧེ་པ་ཊའི་ཊིས་སྒང་འགྲོ་གི་འདུག་ཧེ་པ་ཊའི་ཊིས་ན་ཚ་སོང་ན་དེ་ནས་ཁབ་རེ་རེ་རེ་ལ་ཡ་སྒོར་མོ་7000་8000་དེ་འདྲ་འགྲོ་གི་འདུག་འོ་འདི་འདྲའི་གི་གནས་སྟངས་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྐྱོ་བ་དང་ཉམ་ཐག་པ་དེ་འདྲའི་ཅིག་འགྲོ་སོང་བཏང་ཡ་མེད་པ། དེ་འདྲའི་གི་དངོས་གནས་ཅིག་འཕྲོད་བསྟེན་གྱི་དཀའ་ངལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ང་ཚོ་ལྟ་ཐུབ་དགོས་རེད་མ་གཏོགས་ཅིག་དེ་ཚོ་ལྟ་མ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་ཟེར་ན་རྫུན་མ་ཆགས་འགྲོ་གི་རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ཚོ་བྱེད་བཞིན་དུ་ད་ང་ཚོ་དེ་ནང་སྲིད་ལ་ཡ་ད་ལྟའི་སྐུ་ངོ་བཀྲ་ཤིས་བདེ་སྐྱིད་ལགས་དེ་ཕེབས་བསྡད་ཡོད་རེད། འདི་བཀའ་ཤག་སླེབས་ཚར་ཟིན་ལ་ང་ཚོ་ཉམ་ཐག་དེ་ཞིབ་འཇུག་ཡང་བསྐྱར་ཅིག་བྱེད་དགོས་ཀྱི་འདུག་དངོས་གནས་བྱས་ན་སྤྱི་ཚོགས་ནི་ཡར་རྒྱས་ཞེ་པོ་ཁང་པ་ནི་ཚང་མ་ཡར་རྒྱས་འགྲོ་རེད། ཡང་ཉམ་ཐག་མང་རུ་གྲངས་ཀ་དེ། ད་དེ་འདྲའི་ག་འདྲས་ཟིན་ན། དེ་ཞིབ་འཇུག་ཡག་པོ་ཞིག་བྱས་ན་ཟེར། ལྷན་ཁང་རེ་རེ་ནས་ཟུང་དྲུང་གསུམ་བཏང་བྱས་གནས་རིམ་མཐོ་བ་ཐག་གཅོད་ནས་ཤོག་ཨ། ད་ད་རིང་མི་ངན་འགྲོ་བའི་ཞོར་ལ་ཡང་ལས་ཀ་གཞན་པ་བཅས་མཉམ་དུ་བྱས་ནས་ཡོང་རོགས་བྱས་ཟེར། གཞིས་ཆགས་རེ་རེ་རེ་མར་འགྲོ་གི་ཡོད་དུས། ལུས་སེམས་མི་བདེ་ཡ་ད་བོད་པ་མང་པོ་ཞིག་འདུག་བ། དེ་ཚོ་གྲངས་ཀ་དེ་མི་ཚང་རེ་རེ་རེ་ལྟ་ག་འགྲོ་རོགས་བྱས་ཟེར། ཁོང་བཀྲ་ཤིས་བདེ་སྐྱིད་ལགས་ཁོང་ཚོ་ཕྱིན་ནས་ཡར་ཅིག་ཐོ་འཁྱེར་ཡོང་དུས་ཙམ་པ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ང་ཚོ་བོད་པ་ཁྲི་བརྒྱད་དགུ་དེ་ནང་ལོགས་ལ་ལུས་སེམས་མི་བདེ་ཡ་དེ་འདྲ་300་ལྷག་ཅིག་འདུག་ད་མངོན་དགའ་སློབ་གྲྭ་ལ་སིཊ་50་ཡོད་རེད། སིཊ་50་ནས་མི་49་ཡོད་རེད། 49་ནས་ད་སྤུ་གུ་སྤུ་གུ་ལབ་དགོས་རོགས། སྤུ་གུ་ལབ་ག་བྱས་མ་གཏོགས་རྒན་ཤོས་དེ་ལོ་39་རེད། ད་ལྟ་དེ་ལས་ཅོང་ཏ་ར་སློབ་གྲྭ་ལས་ད་ལྟ་ང་ཚོ་ལུས་སེམས་མི་བདེ་ཡ་དཀའ་ངལ་འཕྲད་དེ་ཚོ་སློབ་གྲྭར་བཞག་གི་ཡོད་རེད། སྤུ་གུ་25་ཅིག་ཡོད་རེད་བ། དེ་ནང་ལོགས་ནས་རྒན་ཤོས་དེ་ལོ་37་རེད་ཅིག་རེད་འདུག་བ། ད་མངོན་དགའ་སློབ་གྲྭ་ནང་ལ་སྤུ་གུ་གཞོན་པ་བཙུགས་ས་ཡོད་མ་རེད། ག་རེ་ཁོང་ཚོ་སིཊ་ཚང་མ་བཀག་འདུག་ད་རྒན་པ་ཚོ་ད་རིང་བོད་ཡིག་བསླབ་ན་སང་ཉིན་བརྗེད་འགྲོ། ད་རིང་ལག་ཤེས་ཅིག་བསླབ་ན་སང་ཉིན་བརྗེད་འགྲོ་བྱས་ཡོད་མ་རེད། འདི་ཡིན་དུས་ད་ལོ་18་ཡན་འདབ་ཚང་མ་ལོ་ང་ཚོ་རྒན་རྒོན་ཚོ་གསོ་བ་ནང་བཞིན་བྱས་ནས་གསོ་ན་མ་གཏོགས་ཅིག་གིས་སློབ་གྲྭ་ཡི་གེ་བཞག་ནས་ཕན་གྱི་མི་འདུག་སྤུ་གུ་ཆུང་བ་བཅུག་ས་མི་འདུག་སྤུ་གུ་ཆུང་བ་གསར་པ་བཅུག་ན་ཡང་ཁོ་ལ་བཟོ་ལྟ་འདྲ་བཟོ་ཡ་འདུག་མི་འདུག་ལྟ་ཡ་ཡོད་རེད་བ། ཁོ་ཅིག་སློབ་སྦྱོང་འདྲ་བོ་སྤྲད་ཡ་འདུག་ད་རྒན་པ་ཚོ་ལ་ནི་བཟོ་ལྟ་བཟོ་ཡ་ནི་མི་འདུག་དེ་བཞིན་ད་ཧུན་སུར་ལ་འབད་མཁན་ང་ཚོ་ཨེ་ཀར་11་ཅིག་སྒང་ལ་ད་ལྟའི་ས་ཆ་གུ་ཡངས་སུ་བྱུང་ན་ཁོ་ཚོ་ཕྲན་ཁ་དེ་ཕྱི་ལོགས་ལ་འགྲོ་ཡ་ཞིག་ད་ཡོད་མ་རེད། སོ་སོ་སོ་བཏང་ན་ནི་རང་མགོ་ཐོན་གི་མ་རེད་བ། དེ་ཡིན་དུས་ནི་ས་ཆ་ཆུང་ཆུང་ཅིག་ནང་ལ་བཞག་ན་ནི་བཙོན་ཁང་ནང་ལ་བཞག་པ་སོ་ལ་ཆགས་འགྲོ་གི་རེད། ས་ཆ་ཏོག་ཙམ་རྒྱ་ཆེ་ཟེར་ན་ཁོ་རང་ཚོ་མེ་ཏོག་དང་ཅིག་ཤིང་ཏོག་དང་སྟབས་ཀ་ཡིན་ན་ག་རེ་བྱས་མགོ་འཁོར་ས་ཡོད་ཆོག་ཅིག་བྱས་ནས་ད་མི་ངན་ཨ་ནི་འདི་བྱས་ནས་སྦེལ་ཀོབ་སྦེལ་ཀོབ་ས་ཧུན་སུར་ལ་ཡ། དེ་འདྲ་ཅིག་ལས་གཞི་ཅིག་ཡ་འགྲོ་བསྡད་ཀྱི་ཡོད་རེད། ང་ད་འདི་འདྲའི་འདྲ་བོ་ཞིག་ད་ལྷན་ཁང་ཁག་ཚང་མ་ཚུད་ཡོད་མེད་གང་དྲན་མ་སོང་། ཤེས་རིག་འཕྲོད་བསྟེན་འདི་གས་བྱས། ཆོས་རིག་བྱས། དཔལ་འབྱོར་བྱས། ད་དེ་ཕལ་ཆེར་ཚར་བ་རེད། ད་ལྷན་ཁང་བདུན་འདི་ད་ལས་བསྡོམས་ལ་མ་སོང་ནས་འདི་འདྲའི་འདྲ་བོ་ཞིག་ཡིན། ང་ཚོ་ཡ་གིར་བསྡད་བྱས་འདས་པའི་ལོ་4་རིང་ལ་ག་རེ་ག་རེ་བྱས་ཡོད་ལབ་པ་ཡིན་ན། ཨ་ནི་སྤྱི་ཡོངས་ནས་འདུག་བྱས་ཡོད། ལྷན་ཁང་སོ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 ་འདུག་བྱས། ཨ་ནི་གཞན་པ་ནམ་རྒྱུན་བྱས་ཏེ་འགྲོ་བསྡད་ཀྱི་རེད། ད་ཁོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ལས་བྱེད་ཡོད་པ་རེད། ད་འདི་འདྲའི་གལ་ཆེན་པོ་ཡིན་དུས་གང་ལྟར་ང་ཚོ་མ་འོངས་པ་ཨ་ནི་ བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་ཡག་པོ་བྱས་ནས་གནས་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ནས་བྱས་ནས་ང་ཚོ་སྲ་བརྟན་ཡག་པོ་བྱས་ནས་བཟོ་དགོས་རེད་མ་གཏོགས། ང་རང་ཚོ་ཏོག་ཙམ་ཞིག་རྒྱལ་བ་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ནས་བཟོ་བཞག་པ་དེ་འདི་ལ་རྡོ་གཞུས་ཐོ་བ་གཞུས་བྱས་ཕར་གཏོར་བཞག་པ་ཡིན་ན་གཞུག་མ་ང་ཚོ་ཡང་བསྐྱར་བཟོ་ཐུབ་མ་རེད་ད། ཁག་པོ་ཞེ་དྲག་རེད། ད་རྒྱལ་བ་རིན་པོ་ཆེ་ནང་བཞིན་གཅིག་དབུ་ཁྲིད་ཅིག་མེད་པ་ཡིན་ན་དཔེ་ཁག་པོ་རེད། ད་སྐུ་མདུན་གྱིས་མར་གནང་བཞག་པ་དེ་ང་ཚོ་བདག་པོ་ཡག་པོ་རྒྱག་རེད། ད་གིན་ངས་ཁང་པ་བདག་པོ་རྒྱག་ལབ་པ་ནང་བཞིན་བྱས་ནས། སྐུ་མདུན་གྱིས་གསོལ་རས་གནང་བཞག་རྒྱུ་དེ་ང་ཚོ་ཁང་པ་བདག་པོ་རྒྱག་པ་ནང་བཞིན་བྱས་ནས་སྐྱོན་འདྲ་ཤོར་གི་འདུག་ན་བཟོ་བཅོས་རྒྱག་གི་རྒྱག་གི་བྱས་རྩིས་བཏང་གི་བཏང་གི་བྱས་ནས། ད་ཡག་པོ་བྱས་ནས་འགྲོ་ཐུབ་དགོས་ཀྱི་རེད། འདི་འགྲོ་ཐུབ་ཡས་ལ་ད་མི་མང་གིས་བདམས་པའི་འགོ་ཁྲིད་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སྲིད་སྐྱོང་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྲིད་སྐྱོང་གི་རོགས་པ་བཀའ་བློན་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཟེར་ན་ཁྲིམས་བཟོ་མཁན་གཙོ་བོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། དེང་སང་རྙོག་དྲ་ཅིག་བྱུང་བ་ཡིན་ན་ཁྲིམས་ཁང་ལ་འགྲོ་དགོས་རེད། ཁྲིམས་ཁང་ལ་འགྲོ་བ་ཡིན་ན་ཁྲིམས་འདི་འགལ་ཤག་འགལ་མི་འདུག་ཟེར་ན་ཐག་གཅོད་ཀྱི་རེད་མ་གཏོགས་ཅིག་གིས་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་10་འདི་འགལ་ཤག་འགལ་མི་འདུག་ཟེར་ན་ཐག་གཅོད་ཀྱི་མ་རེད་བ། དེ་ཡིན་དུས་ཁྲིམས་ཁོ་རང་ཡག་པོ་བཟོ་མ་ཐུབ་ན་དྲང་པོ་ཡོང་ཡ་ཡོད་མ་རེད། ཨ་ནི་ཁྲིམས་བཟོ་མཁན་དེ་ཁྲིམས་བཟོ་ཡ་གི་ཀླད་པ་ཅིག་དགོས་རེད་མ་གཏོགས་ཁ་བདེ་པོ་ཡོད་པ་གཅིག་པོ་ཕན་གྱི་མ་རེད། འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་ཐུབ་མཁན་ཅིག་དགོས་རེད། ཁྲིམས་བཟོ་ལབ་ཡ་དེ་མ་འོངས་པ་དཀའ་ངལ་ག་རེ་འཕྲད་སྲིད་ཀྱི་རེད། དེ་ད་ལྟ་ནས་སྔོན་འགོག་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དམངས་གཙོའི་ཀ་བ་གསུམ་ཚགས་ཚུད་པོ་དགོས་ཡ་དང་རང་དབང་ཅན་གྱི་སྡེ་ཚན་གསུམ་ཚགས་ཚུད་པོ་དགོས་ཡ་ཟེར་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་དུས། འཛིན་སྐྱོང་བཀའ་ཤག་གི་ངོས་ནས་བཅའ་ཁྲིམས་ནང་ལ་འགན་བསྐུར་བ་གཞི་བཟུང་བྱས་ནས་ད་ལྟ་བར་དུ་ལྷག་བསམ་རྣམ་དག་གིས་གང་ཐུབ་ཐུབ་ཞུ་དགོས་ཡ་དེ་ཞུས་ཡོད། གྲོས་ཚོགས་ལ་འགན་འཁུར་ཡ་ཚོས་འཁྱེར་ཡོད། མི་མང་ནང་ལོགས་ལ་རྒྱུགས་བྱས་ལས་ཀ་བྱེད་དགོས་ཡ་བྱས་ཡོད། རྒྱལ་སྤྱིའི་ནང་ལོགས་ལ་སྙོབ་དགོས་ཡ་ཚོས་སྙོབ་ཡོད། ད་ཡིན་ནའི་ད་དུང་ཚང་མ་འདང་གི་ཡོད་པས་ཟེར་ན་ཁག་པོ་ཞེ་དྲག་རེད། རྒྱལ་སྤྱིའི་ནང་ལོགས་ལ་ད་དུང་མང་ཞིག་འགྲོ་དགོས་འདུག་མང་ཙམ་འགྲོ་བ་ཡིན་ན་ཨ་ནི་གཞུང་གི་མི་ཚོ་མཉམ་དུ་ངོ་ཤེས་པ་ཆགས་ཀྱི་འདུག་ཨ་ནི་གྲོགས་པོ་འདུ་ཤེས་འདྲ་བོ་དེ་འདྲ་ཡོང་གི་འདུག་ཨ་ནི་ནང་ཚོགས་སྐད་ཆ་ཡོང་གི་འདུག་ནང་གཏམ་ཡོང་གི་འདུག་ཐེངས་མ་གཅིག་འགྲོ་བ་ཡིན་ན་ཕན་གྱི་མི་འདུག་ཞེ་དྲག་ཁོ་ལ་མཇུག་སྐྱོང་ཡ་མེད་ན། འོ་ད་དེ་འདྲའི་ལས་ཀ་མང་པོ་བྱས་ཡོད་རེད། ཨ་ནི་ད་ལྟ་བར་དུ་ད་དེ་འདྲའི་ཅིག་ཞུས་ཡོད་ས་རེད། ད་མི་མང་ཚོ་ལ་ཡ། ད་བརྡ་ལན་ཚོ་ནས་རེད། འགན་འཁྱེར་ཡ་ཡིན་ནའི་རེད། ལན་རྒྱག་ཡ་ཡིན་ནའི་རེད། རྩིས་རྒྱག་ཡ་ཡིན་ནའི་རེད། སྡོམ་བཟོ་རུ་དེ་དེ་རེད་འགྲོ་བཞིན། ང་ཚོ་དུས་ཚོད་ཡོད་པ་ཡིན་ན་རྣམ་པ་ཚོ་དྲི་བ་བཏང་གནང་བ་ཡིན་ན་དེ་དང་དཔག་པའི་གི་རྣམ་པ་ཚོ་མཁྱེན་ཡ་འདོད་པ་ཡོད་པ་ད་ལྟ་ངས་བཤད་མེད་པ་དེ་འདྲས་ཡོད་པ་ཡིན་ན་ཞུ་ཆོག་པ་བྱེད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་ལ།